ད་ཐོག་མ། རྣམ་པ་ལྷན་རྒྱས་ཚང་མ་ལ་ཡ། སྐུ་ཁམས་བཟང་བའི་གི་འཚམས་འདྲི་ཞུ་ཡ་དང་ཆབས་ཅིག་ཏུ། ཨ་ནི་དེ་རིང་འདི་བླ་མ་50་པའི་ད་དཔྱིད་ཆོས་དེ་མར་མུ་མཐུད་ཞུ་ཡ་ཐུག་ཟིན་པ་རེད། འོ་ད་དེ་འདྲ་ཡིན་དུས་ཙང་ད་དེ་སྐབས་སུ་བབ་པ་དེ་ང་ཚོའི་ག་པར་ཐུག་ཡོད་རེད་ཟེར་ན། ཁ་བྱང་ས་དེ་སྐབས་སུ་བབ་པ་དེ། ད་གུས་པ་ཇི་ལྟར་སྒྲུབ་པ་ཟེར་ཡ་དེ་ལ་ཐུག་ཡོད་པ་རེད་པ། གུས་པ་ཇི་ལྟར་སྒྲུབ་པ་ཟེར་ཡ་དེ་ལ་ནང་གསེས་དབྱེ་བ་བརྒྱད་ཡོད་པ་བྱས། དེའི་ནང་ལོགས་ནས་སྔ་མ་གསུམ་པོ་དེ་ཞུས་ཟིན་པ་བྱས། ད་དེ་རིང་དེ་ཞུ་ཡ་དེ། བླ་མའི་རྫས་དང་འཁོར་ལ་ཇི་ལྟར་བྱ་བ་ཟེར་ཡ་དེ་ནི་མར་ཞུ་ཡ་ཐུག་ཟིན་པ་རེད། ད་བླ་མའི་རྫས་དང་འཁོར་ལ་ཇི་ལྟར་བྱ་བ་དེ་ཞུ་ཡོང་དུས་ཙང་ནས་ད་དེ་ལ་ཡང་། ཚིགས་བཅད་སྒྲུབ་དེ་ག་རེ་ཟེར་ན། བླ་མའི་རྫས་ནི་གསོག་བྱེད་ཅིང་། དེ་ཡི་བདུག་པའང་བླ་མ་བཞིན། བླ་མའི་འཁོར་ནི་མཉེས་བཞིན་དུ། མཉམ་པར་བཞག་པས་རྟག་ཏུ་བསམ་ཟེར་ཡ་དེ་ཡིན་པ་རེད། ད་དེ་གི་ལེགས་སྦྱར་སྐད་དང་དེ་གི་དེ། དེ་འདྲ་རེད་འདུག་བ། ད་རྒྱ་འགྲེལ་གྱི་དགོངས་པ་ལྟ་བུ་བྱས་ནས་མར་བཤད་པ་ཡིན་ན། བླ་མ་ཟེར་ཡ་དེ་གོང་དུ་བཤད་ཟིན་པ་བྱས་རེད་བ། ད་མ་གཞི་འདི་མར་གཟིགས་བཞག་ན་འགྲིག་མེད་འགྲོ། ཨ་ལགས་སོ། ད་བླ་མ་ནི་གོང་དུ་བཤད་ཟིན་པ་བྱས་རེད་བ། བླ་མའི་རྫས་ནི་གསོག་བྱེད་ཅིང་ཟེར་ཡ། རྫས་ཟེར་ཡ་དེ་ག་པར་གོ་དགོས་ཡོད་རེད་ཟེར་ན། ཨ་ནི་ནོར་ལ་གོ་དགོས། བླ་མའི་རྒྱུ་ནོར། བླ་མའི་བདག་ཏུ་བཟུང་བའི་རྒྱུ་ནོར་ཟེར་མ་རེད་པས། བླ་མའི་སྐུ་རྒྱུ་ཕྱག་རྫས་དེ་ཚོ་ལ་གོ་དགོས་ཡོད་རེད། ད་དེ་ལ་ཡང་དབྱེ་བ་ཕྱེ་བ་ཡིན་ན་ནང་གི་ནོར་དང་ཕྱིའི་ནོར་རྣམ་པ་གཉིས་སུ་ཡོད་རེད། ནང་གི་ནོར་ཟེར་ཡ་དེ་ཨ་ནི་གསེར་དང་དངུལ་ལ་སོགས་པ་དེ་ཚོ་ནང་ནོར་རེད། ཨ་ནི་ཞིང་དང་ཁྱིམ་ལ་སོགས་པ་དེ་ཚོ་ཕྱིའི་ནོར་རེད། ད་ཕལ་ཆེར་འགུལ་སྐྱོད་རྒྱག་ཡ་ཡོད་པ་དང་འགུལ་སྐྱོད་རྒྱག་ཡ་མེད་པ་རེད་ཅིག་དེ་འདྲ་རེད་ཅིག་བསམ་བློ་བཏང་དགོས་མེད་འགྲོ། ཅིག་གསེར་དང་དངུལ་ལ་སོགས་པ་ལག་པས་འཁྱེར་ནས་འགྲོ་ཡ་ཡོད་པ་དེ་ཚོ་ཨ་ནི་ནང་ནོར་བྱས། ཞིང་དང་ཁྱིམ་ལ་སོགས་པ་ཨ་ནི་ལག་པས་འཁྱེར་ནས་འགྲོ་ཡ་མེད་པ་དེ་ཚོ་ཨ་ནི་ཕྱིའི་ནོར་བྱས། ད་དེ་ཚོ་ཨ་ནི་གསོག་ནང་བཞིན་བརྩི་དགོས་རེད་ཟེར། གསོག་ཟེར་ཡ་དེ་སྲོག་གི་དབང་པོ་ལ་གོ་ཡ་ཡིན་པ་བྱས། བྱེད་ཅིང་ཟེར་ཡ་དེ་ད་སྲོག་དགྲ་བོ་བརྩི་དགོས་རེད་ཟེར་ཡ་དེ་བྱས། ད་དེ་ཡི་བདུག་པའང་བླ་མ་བཞིན་ཟེར་དང་། ད་དེ་ལ་ཡ་ད་ལྟ་རྒྱ་འགྲེལ་ནང་ལོགས་ལ་ཡ་བླ་མའི་བདུག་པའང་བླ་མ་བཞིན་ཟེར་ཡ་ཅིག་ཡོང་བསྡད་འདུག་བ། ད་བླ་མ་བཞིན་ཟེར་ཡ་དེ་བླ་མ་ནང་བཞིན་བྱེད་དགོས་རེད། བླ་མའི་བདུག་པ་ཟེར་ཡ་དེ་ག་པར་གོ་ཡོད་རེད་ཟེར་ན། བླ་མའི་གི་སྙིང་དུ་སྡུག་པའམ། ཡང་ན། ད་ལྟ་རྒྱ་འགྲེལ་ནང་ལོགས་ལ་ཡང་སྡུག་མ་ཟེར་ཡ་ཅིག་བྲིས་འདུག་ས་ད་བཏགས་སྡུ་ག་སྡུག་མ། དེ་ག་རེ་ཟེར་ན་བླ་མའི་གི་ཐུགས་དགྱེས་པའི་བཙུན་མོ། ད་མདོར་ན་བླ་མའི་གི་གསང་ཡུམ། ད་རྣལ་འབྱོར་པ་རྣམས་ལ་ཡང་ད་ཁོ་གསང་ཡུམ་འདི་འདྲ་ཡོང་བསྡད་ཡོད་རེད་པ། བླ་མའི་གི་གསང་ཡུམ་དེ་ལ་གོ་དགོས་ཡོད་རེད། ཡང་ན་ཅིག་བླ་མའི་གི་ད་སྲས་དེ་ཚོ་ལ་གོ་ན་ཡང་འགྲིག་གི་ཡོད་པའི་སྐད་ཆ་དེ་འདྲ་ཅིག་འདུག་ད་དེ་ནས། དེ་འཁོར་ནི་མཉེས་བཞིན་དུ་ཟེར་ཡ་དེ་ལ་ཡ་ཨ་ནི་རྒྱ་འགྲེལ་གྱི་ནང་ལོགས་ལ་དེ་ཡི་འཇིག་རྟེན་ཡང་མཉེས་བཞིན་དུ་ཟེར་ཡ་ཅིག་དེ་འདྲ་ཅིག་ཚིག་ཅིག་ཡོང་བསྡད་འདུག་བ། ད་མདོར་ན་དེ་ཡི་དོན་དག་རབ་ཏུ་གཅིག་པ་ཡིན་པ་འདྲ། བླ་མའི་གི་འཁོར། བླ་མའི་གི་ཅིག་ཞབས་ཕྱི་ཞུ་མཁན། བླ་མའི་ཉེ་འཁོར་དུ་ཡོད་པ་ཟེར་མ་རེད། བླ་མ་ལ་ཡ་ཐུགས་ཐག་ཉེ་པོ་ཡོད་པ། འོ་ད་དེ་ཚོ་ལ། བླ་མའི་འཁོར་ནི་མཉེས་བཞིན་དུ། ད་དེ་ཚོ་ཡང་རང་གི་པའི་གཉེན་ནང་བཞིན་བྱས་ནས། རང་ཉིད་ཀྱི་དེ་ནི་པའི་གཉེན་བརྩེ་བ་ནང་བཞིན་བྱས་ནས་འདུག་པ། ལྟ་སྟངས་རུ་འདི་འདྲ་བྱེད་དགོས་རེད། མཉམ་པར་བཞག་པའི་ཟེར་ཡ་དེ་གི། ད་ལྟ་མཉམ་པར་བཞག་པ་ཟེར་ཚིག་འདུག་ག་ མཉམ་པར་བཞག་པ་ཟེར་དེ། མཉམ་པར་བཞག་པ་ཟེར་དེ་ག་རེ་ཟེར་ན། རྣམ་པར་གཡེང་བ་མེད་པའི་སྒོ་ནས། རྣམ་གཡེང་མེད་པའི་སྒོ་ནས། ཨ་ནི་གཡེང་བ་མེད་པའི་སྒོ་ནས། ཨ་ནི་རྟག་ཏུ་ལྟ་ཞིང་གསན་པར་བྱེད་དགོས་རེད། དེ་འདྲ་ཡིན་དུས་ཙང་ད་གོང་དུ་ཞུས་པ་ནང་བཞིན་བླ་མའི་གི་སྐུ་རྒྱུ་ཕྱག་རྗེས་དེ་ཚོ་ཡིན་ན་ཡང་རང་གི་སྲོག་བཞིན་དུ་བའི་དུས་རྟག་ཏུ་སྲོག་བཞིན་དུ་བའི་སྲོག་ལྟ་བུ་ཡིན་པ་ད་གཅེས་པར་འཛིན་དགོས་རེད། ད་ནང་བཞིན་བླ་མའི་གི་སྙིང་དུ་སྡུག་པ། བླ་མའི་གི་ཐུགས་དགྱེས་པའི་གི་ད་གང་ཟག་དེ་ཚོ་ལ་ཡང་ནི་སོ་སོའི་གི་ག་རེ་ཞུ་རེད། དེ་ནང་བཞིན་བྱས་ནས་ཨ་ནི་ག་རེ་ཞུ་རེད། ད་གུས་ཞབས་ཞུ་དགོས་རེད་ཟེར་གྱི་རེད། ད་མདོར་ན་དོན་དག་རྡོག་རྡོག་རུ་དེ་ད་རྒྱ་འགྲེལ་དགོངས་པ་རུ་བྱས་པ་ཡིན་ན། ཨ་ནི་སློབ་མ་རྟག་ཏུ་མཉམ་པར་བཞག་བཞིན་པ། མཉམ་པར་བཞག་པ་ཟེར་དེ་ང་རང་མཉམ་བཞག་དང་རྗེས་ཐོབ་ཀྱི་མཉམ་བཞག་དེ་གོ་བ་ལེན་ན་འགྲིག་གི་ཡོད་ས་མ་རེད། ད་གཙོ་བོ་དེ་རྣམ་པར་གཡེང་བ་མེད་པའི་སྒོ་ནས། རྣམ་གཡེང་མེད་པའི་སྒོ་ནས། ད་གཡེང་བ་མེད་པའི་སྒོ་ནས་རེད་པ། ད་ལྷོད་ཡངས་མ་ཤོར་བའི་སྒོ་ནས་ཇི་ལྟར་རང་གི་སྲོག་སྲུང་བ་དེ་བཞིན་དུ། སྲོག་ལ་ཡང་སྲུང་སྐྱོབ་བྱེད་པ་ནང་བཞིན་བླ་མའི་སྐུ་རྒྱུ་ཕྱག་རྫས་དེ་སྲུང་སྐྱོབ་བྱེད་དགོས་རེད། ད་ནང་བཞིན་བླ་མ་ལ་བཀུར་སྟི་བྱས་པ་ནང་བཞིན་བླ་མའི་གི་བཙུན་མོའམ་བླ་མའི་གི་གསང་ཡུམ་ལ་ཡང་དེ་ནང་བཞིན་བྱེད་དགོས་རེད། ཨ་ནི་ཇི་ལྟར་རང་གི་གཉེན་ལ་ཡང་གཉེན་མགུ་བར་བྱེད་པ། རང་གི་གཉེན་ཉེ་བ་དེ་ཚོ་ལ་ཡང་སེམས་མགུ་བར་བྱེད་ཡ་དང་དེ་ཚོའི་གི་ཁ་གསོ་ངོས་ལེན་ག་འདྲས་བྱེད་ཀྱི་ཡོད་པ་དེ་ནང་བཞིན་བྱས་ནས་བླ་མའི་གི་འཁོར་དེ་ཚོ་ལ་ཡང་ཨ་ནི་སེམས་མགུ་བ་དེ་རྟག་པར་བྱེད་དགོས་རེད་གསུང་ཡ་ཅིག་དོན་དག་རུ་དེ་འདྲ་ཞིག་རེད་ཤག་ད་དེ་ལ་ཡང་ཅིག་ཁ་སྐོང་གི་ཚུལ་དུ་ལུང་རུ་ཁ་ཤས་དྲངས་པ་ཡིན་ན། ད་དེ་ལ་ཡང་ད་ལྟ་བླ་མའི་གི་རྫསའམ་བླ་མའི་གི་སྐུ་རྒྱུ་ཕྱག་རྫས་དེ་ཚོ་རང་གི་སྲོག་ནང་བཞིན་སྲུང་དགོས་རེད་ཟེར་ཡ་དེ་ལ་ཡང་མི་བསྐྱོད་རྡོ་རྗེ་གི་ཁྲི་གདུང་རྒྱལ་མཚན་ནང་ལོགས་ལ་ཡང་གསུང་འདི་འདྲ་བྱུང་བསྡད་འདུག་བ། ཁྱད་པར་དུ་ཨ་ནི་རྒྱུད་སྡེའི་ནང་ལོགས་ནས་ཁོང་གི་ཁྲི་གདུང་རྒྱལ་མཚན་ནང་ག་རེ་ཟེར། ལྷག་པར་དུ་རྒྱུད་སྡེའི་ནང་ལོགས་ལ་ཡང་ཨ་ནི་བླ་མའི་གི་ནོར་དེ་ཨ་ནི་རང་གི་སྲོག་ནང་བཞིན་རྩ་བར་བྱས་པའམ་ཡང་ན་སྲོག་ནང་བཞིན་པའི་གཅེས་པར་བཟུང་དགོས་རེད་གསུངས་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་བླ་མའི་གི་སྐུ་རྒྱུ་ཕྱག་རྫས་དེ་ཨ་ནི་བླ་མ་ཁོ་རང་གི་ཨ་ནི་སུའི་ཆེད་དུ་དམིགས་པ་ཟེར་མ་རེད་པས། སྐུ་རྒྱུ་ཕྱག་རྫས་དེ་ག་བ་ག་བ་བེད་སྤྱོད་གཏང་དགོས་ཡོད་པ་དེ་བླ་མ་ཁོ་རང་གི་ཐུགས་དགོངས་པ་ནང་བཞིན་བྱས་བྱས་བེད་སྤྱོད་གཏོང་བ་མ་གཏོགས་པའི་གི་ཨ་ནི་སོ་སོའི་གི་བློས་བཅད་ནས། འོ་ད་བླ་མའི་གི་གང་མ་གསུངས་པ་བྱས་ཡིན་ན་ཡང་དེ་ལ་སོ་སོའི་གི་ཕར་བློས་བཅད་བྱས་ནས། ད་འདི་འདྲས་རེད་འདི་འདྲས་མ་རེད་བྱས་བྱས་པའི་སོ་སོའི་ཐག་བཅད་བྱས་ནས། ཟེར་རྒྱུ་དེ་དགེ་བའི་ཕྱོགས་ལ་བཏང་གི་ཡོད་ཟེར། ཟེར་རྒྱུ་དེ་དེ་འདྲས་བྱས་ཡིན་ན་ཡང་ཨ་ནི་དེ་བེད་སྤྱོད་ལོག་པ་བཏང་བཞག་པ་ཡིན་ན་ཨ་ནི་སྡིག་པ་ཤིན་ཏུ་ཆེན་པོ་རེད། དེ་འདྲས་ཡིན་དུས་ཙང་ནས་ཨ་ནི་བླ་མའི་གི་མཛད་སྤྱོད་གཞན་དག་ཐམས་ཅད་ལ་ཡང་དེ་དང་འདྲ་བ་ཅིག་བལྟ་དགོས་རེད་གསུངས་འདུག་བ། འོ་ད་དེ་ནང་བཞིན་བྱས་བྱས་ན་བླ་མའི་གི་ད་སྐུ་རྒྱུ་ཕྱག་རྫས་དེ་ཚོ་བླ་མའི་གི་ད་ཐུགས་དགོངས་པ་ལ་ག་རེ་ཡོད་པ་དེ་ནང་བཞིན་ཕར་བེད་སྤྱོད་དེ། བླ་མའི་གི་ཐུགས་བཞེད་ག་རེ་ཡོད་པ་དེ་ནང་བཞིན་ཕར་བེད་སྤྱོད་བཏང་ཡ་མ་གཏོགས་པའི་དེ་ལས་ལོག་པ་ཅིག་ཨ་ནི་སོ་སོས་པའི་ཐག་བཅད་ཅིང་འདི་འདྲས་རེད་འདི་འདྲས་མ་རེད་བྱས་བྱས་སོ་སོའི་གི་ཨ་ནི་ད་བླ་མའི་གི་བཀའ་མེད་པ་ལ་ཡ་ཅིག་སོ་སོའི་གི་ངོས་ནས་ཕར་བློས་བཅད་བྱས་ནས། ད་འདི་འདྲས་ཡིན་གྱི་རེད་ཞེས་བྱས་ཧམ་པ་ཚ་པོའི་སྒོ་ནས་འདི་འདྲས་བྱས་བྱས་ཐག་གཅོད་བྱས་ནས་ཕྱིན་པ་ཡིན་ན་འགྲིག་གི་མ་རེད་གསུངས་ཡོད་པ་རེད། ད་ད་གིན་གོང་དུ་བླ་མའི་གི་ད་སྐུ་རྒྱུ་ཕྱག་རྫས་དང་ཅིག་བླ་མའི་གི་གསང་ཡུམ་དང་ད་ནང་བཞིན་གྱི་ཅིག་འཁོར་ལ་སོགས་པ་འོ་ད་དེ་ཚོ་ལ་ཡ་གུས་ཞབས་བྱེད་སྟངས་དེ་ཚོ་ད་སྔོན་གྱི་བླ་མ་གོང་མ་རྣམས་ཀྱི་རྣམ་ཐར་ནང་ལོགས་ནས་མང་པོ་ཡོང་བསྡད་ཀྱི་ཡོད་རེད་པ། དཔེར་ན་རྗེ་བཙུན་མི་ལ་རས་པའི་གི་རྗེ་ལྷོ་བྲག་པ་ཆེན་པོ། རྗེ་མར་པ་ལྷོ་བྲག་པ་ཆེན་པོ་ལ་ཡ་ཨ་ནི་གུས་ཞབས་ཞུས་པ་ནང་བཞིན་ཨ་ནི་ཁོང་གི་ཡུམ་བདག་མེད་མ་དང་། ད་ནི་སྲས་དར་མ་མདོ་སྡེ་ལ་ཡང་བླ་མའི་འདུ་ཤེས་མ་གཏོགས་པའི་དེ་ག་ཙམ་ཅིག་མི་ཕལ་པའམ་དེ་ག་ཙམ་ཅིག་ག་རེ་མི་ཞིག་ཡིན་བསམ་པའི་གི་དེ་འདྲའི་གི་འདུ་ཤེས་མེད་པ་དེ་འདྲའི་གི་རྣམ་ཐར་ཡོང་བསྡད་འདུག་བ། ད་ནང་བཞིན་གྱི་དཔེར་ན་ཡུམ་བདག་མེད་མའི་གི་ལ་ཞབས་ཕྱི་མང་པོ་ཞུས་པའི་གི་ལོ་རྒྱུས་ཡོད་རེད་བ། དེ་ང་རང་རྗེ་བཙུན་མི་ལ་རས་པས་ཡུམ་བདག་མེད་མའི་ཞབས་ཕྱི་ཞུས་བྱས་ཕལ་ཆེར་ད་ག་རེ་ཟ། འོ་མ་བཞོ་བའི་སྐབས་ལ་ཡ་ཨ་ནི་ཕ་གིའི་ཙོག་ཙོག་བྱས་བྱས་བཞུགས་དགོས་དུས་ཙང་ན་སྐུ་ལས་ཡོད་པ་ཡིན་ཙང་ཁོང་འོག་ལ་བསྡད་བྱས་ཁོང་ཞབས་སྟེགས་ཀྱི་ཚུལ་དུ་བྱས་བྱས་ཁོང་བསྡད། ཨ་ནི་དེའི་སྒང་ལ་ཡ་ཨ་ནི་ཡུམ་བདག་མེད་མ་བཞུགས་བྱས་ཨ་ནི་འོ་མ་བཞོས་པའི་ལོ་རྒྱུས་དེ་འདྲ་ཡོད་རེད་པ། འོ་ད་རེད་བྱས་བྱས་ག་ད་རྗེ་མར་པ་ལྷོ་བྲག་པ་ཆེན་པོ་ལ་ད་ཡིན་ད་ཡིན་ ད་ཁོང་གི་ཡུམ་བདག་མེད་མ་དང་། ཨ་ནི་སྲས་དར་མ་མདོ་སྡེ་ལ་སོགས་པ་ལ་ཡང་བླ་མའི་འདུ་ཤེས་མ་གཏོགས་མེད་པ་དེ་འདྲས་ཀྱི་རྣམ་ཐར་ཡོད་རེད། དེ་ནས་གྲུབ་ཆེན་གླིང་རས་པ་ཐོག་མར་ཕག་མོ་གྲུ་ལ་ཕེབས་པའི་སྐབས་ལ་ཡང་། དེབ་ཐེར་སྔོན་པོ་དང་བྱས་པ་ཡིན་ན་ཨ་ནི་དེ་དུས་ས་ནས་གླིང་རས་པ་དགུང་ལོ་38་ཡིན་པའི་སྐད་ཆ་ཡོད་རེད། དེ་ཡང་དུས་ཚོད་འགྲུབ་པ་འདི་ཨ་ནི་དགུན་ཁའི་གི་ཚེས་18་ཕལ་ཆེར་ཉི་མ་ལྡོག་པའི་དུས་ཚོད་ཅིག་ལ་ཡང་ཨ་ནི་ཕག་མོ་གྲུ་ལ་ཡང་ཕེབས་པ་ཡིན་ས་རེད། དེ་དུས་ས་ནས་ཨ་ནི་ཁོ་རང་གྲུབ་ཆེན་གླིང་རས་པ་ཁོ་རང་དཔེ་དད་པ་ཚད་མེད་པ་ཅིག་སྐྱེས་བྱས། བླ་མ་ལ་ད་དཔེ་དད་པ་སྐྱེས་དང་སྐྱེས། ཕག་མོ་གྲུ་གི་དཔེ་ཤིང་དང་བྱ་དེ་ཚོ་ཡིན་ན་ཡང་ཕལ་ཆེར་དེ་ཅིག་ཕག་མོ་གྲུ་པའི་གི་སྤྲུལ་པ་མེད་འགྲོ་བསམ་བསམ། དེ་འདྲས་ཀྱི་དཔེ་དད་པའི་གི་ཉམས་འུར་ཟེར་ནའང་འདྲ་འདུག་ཡང་ན་ཅིག་དེ་འདྲས་ཀྱི་དཔེ་དད་པ་ཤུགས་ཆེན་པོ། དད་པ་ཚད་མེད་པ་དེ་འདྲས་ཅིག་བྱུང་སོང་གསུངས་འདུག་བ། ད་ནང་བཞིན་གྱི་འབྲི་གུང་འཇིག་རྟེན་གསུམ་མགོན་ཕག་མོ་གྲུ་ལ་ཡང་ཐོག་མར་བྱོན་པའི་སྐབས་ལ་ཡང་། ཐོག་མར་དུ་ཨ་ནི་དགེ་འདུན་པ་ཁ་ཤས་ཀྱི་སྤྱོད་ལམ་ཡག་པོ་མེད་པ་ཡིན་དུས་ཙང་དེ་ལ་ཡང་ཏོག་ཙམ་ཐུགས་མ་མཉེས་པ་བྱས། ལྷག་པར་དུ་དགེ་བཤེས་བསམ་ཡས་པ་ཟེར་ཡ་ཅིག་གིས། ཞོ་གཅིག་ཡ་ཨ་ནི། ཞོ་གཅིག་ཕར་སྤྲད་པ་ཡིན་ན། ཨ་ནི། ཚུར་ཅིག་ནས་ཐེབས་ཆག་དེ་འདྲ་བྲེ་ལྔ་སྤྲད་ཡ་རུ། དེ་འདྲས་ཀྱི་པའི་ག་རེ་ཞུ་རེད། སྤྱོད་པ་ངན་པ་བསམ་པ་རེད། ཏོག་ཙམ་ཅིག་བསམ་པ་ངན་པ་བསམ་པ་རེད། དེ་འདྲས་བྱེད་ཀྱི་འདུག་དེ་འདྲས་ཡིན་དུས་དགེ་བཤེས་བསམ་ཡས་པ་ཟེར་ཡ་ད་ཏོག་ཙམ་ཡང་དགེ་བཤེས་དྲག་ག་འདྲ་པོ་ཅིག་སློབ་མ་དྲག་ག་འདྲ་པོ་ཅིག་ཡིན་པ་འདྲ་སྐབས་དེ་དུས་ཙ་ནས། ད་དེ་འདྲ་ཡིན་དུས་ཙ་ན་སློབ་མ་དྲག་ག་སློབ་མ་རྒན་པ་དེ་ཚོ་ལ་འདི་འདྲས་ཡོང་གི་ཡོད་པ་ཡིན་ན་ད་སློབ་མ་གཞན་དག་དེ་ཚོ་ལ་ད་ཞེ་དྲག་ཡོད་ཀྱི་མ་རེད་བསམ་བསམ་རུང་དེ་འདྲས་ཀྱི་ད་ཐོག་མར་ཐོབ་པ་ཁོང་ལ་ཡག་ཏུ་ཏོག་ཙམ་ཅིག་དགེ་འདུན་པ་སྤྱི་ལ་ཡང་མ་དད་པ་བྱུང་སོང་། ཡིན་ན་ཡང་དེ་ནས་འབྲི་གུང་འཇིག་རྟེན་གསུམ་མགོན་ཁོང་དབང་པོ་རྣོན་པོ་ཡིན་དུས་ཙ་ན་ལམ་སང་ཁོ་རང་རྣམ་རྟོག་ངན་པ་དེ་འདྲ་ཤར་ཡོང་དུས་ལམ་སང་དེ་བར་ཆད་ཡིན་པ་ཤེས་ནས་སོང་བར་བར་ཆད་ཡིན་པ་ལམ་སང་ཨ་ནི། ད་ཧ་གོ་དོན་རྟོགས་ནས་ཨ་ནི་རབ་ཏུ་བྱུང་བ་ཐམས་ཅད་ལ་ཡང་རེ་རེ་ལས་པའི་ཕྱག་གསུམ་རེ་གསུམ་རེ་འཚལ། ཨ་ནི་དགེ་འདུན་པ་སྤྱི་ལ་ཡང་ཡན་ལག་བདུན་པ་ཚར་པའི་ག་ཚོད་ཐུབ་ཐུབ་ཅི་འགྲུབ་ཚར་མང་པོ་ཅིག་ག་ཚོད་ཐུབ་ཐུབ་འདོན་པ་མཛད་ནས་ཨ་ནི། དེ་འདྲའི་གནང་དུས་ཙང་ནས། དང་པོ་དུ་བ་ད་མི་ཚོས་ཀྱི་ད་ཁོང་ད་ག་ཚུལ་འཆོས་བྱེད་ཀྱི་འདུག་པས་དད་པ་ཞེ་པོ་ཅིག་ཡོད་ཡོད་མདོག་མདོག་བྱ་ཅིག་འདུག་ཟེར་རོ། དེ་འདྲའི་གི་སྐད་ཆ་བྱུང་བ་རེད། ད་ཕྱིས་སུ་ཡང་དངོས་གནས་དྲང་གནས་དད་པ་ཅན་ཟེར་རོ། དེ་འདྲའི་གི་ད་མིའི་ལབ་ཡག་དེ་འདྲ་བྱུང་བ་རེད། དང་པོ་དུ་བ་ད་ཁོ་ཅིག་ཚུལ་འཆོས་བྱས་ཁོ་ཅིག་སུ་གཅིག་གིས་མ་བྱས་པ་ཅིག་ཁོས་བྱས་བསྡད་འདུག་ཁོ་ཅིག་འཁྲབ་བསྡད་ཀྱི་འདུག་བསམ་བསམ་རུང་དེ་འདྲའི་བཤད་མཁན་དེ་འདྲ་བྱུང་ཡིན་པ་འདྲ། ཡིན་ནའི་ཕྱིས་སུ་དངོས་གནས་དྲང་གནས་ད་ཁོང་དད་པ་རང་ཡིན་པ་དེ་མི་ཚོས་ཧ་གོ་བྱས། ཨ་ནི་དད་པ་ཅན་ཟེར་ཡག་དེ་འདྲ་བྱུང་བ་རེད། དེ་འདྲ་ཡིན་དུས་ཙང་ནས། འབྲི་གུང་འཇིག་རྟེན་གསུམ་མགོན་ག་རེ་གསུངས་ཡོད་རེད་ཟེར་ན། དང་པོ་ཚུལ་འཆོས་ཀྱིས་མ་བཅོས་ན། ཨ་ནི། ཕྱིས་སུ་ཨ་ནི་དད་གུས་ངོ་མ་དེ་སྐྱེ་ཡག་དཀའ་ལས་ཁག་པོ་འདུག་ད་མདོར་ན་དང་པོ་བཅོས་མའི་གི་མོས་གུས་འདྲ་པོ་ཅིག་མོས་གུས་བཅོས་མ་འདྲ་པོ་ཅིག་མ་བྱས་པ་ཡིན་ན་ཨ་ནི། མོས་གུས་བཅོས་མ་མ་ཡིན་པ་སྐྱེ་ཡག་དེ་དཀའ་ལས་ཁག་པོ་འདུག་གསུངས་བྱས། དེ་འདྲ་གསུངས་པའི་ལོ་རྒྱུས་ཡོད་རེད། འོ་ད་དེ་ཚོ་ད་ལྟ་ཤོ་ལོ་ཀ་26་པ་དང་འབྲེལ་བའི་སྐོར་དེ་འདྲ་ཞིག་རེད། ད་གཤམ་ལ་ཡང་མུ་མཐུད་ནས་ཞུ་ཡ་ཡིན་ད། མུ་མཐུད་ནས་ཞུ་ཡ་ལ་ཡ་ད། ངས་ལས་ས་བཅད་དེ་ཞུས་བྱས་ན་ཡག་མེད་འགྲོ། ད་ས་བཅད་དེ་ག་པར་ཐུག་ཡོད་རེད་ཟེར་ན། ད་ད་གིན་མགོ་ལ་ཡ། རྗེ་ཙོང་ཁ་པ་ཆེན་པོའི་གི་ས་བཅད་གཞི་བཞག་བྱས་པ་ཡིན་ན། གུས་པ་ཇི་ལྟར་སྒྲུབ་པ་ཟེར་ཡ་དེ་ལ། ནང་གསེས་དབྱེ་བ་བརྒྱད་བྱས། དེའི་ནང་ད་དང་པོ་བཞི་དེ་ཞུས་ཟིན་པ་བྱས། ད་ལྟ་ལྔ་པ་དེ་འཕྲལ་གྱི་ཀུན་སྤྱོད་དག་པར་བྱ་བ་ཟེར་ཡ་དེ་ལ་ཐུག་ཡོད་པ་ཡིན་པ་རེད། ད་འཕྲལ་གྱི་ཀུན་སྤྱོད་དག་པར་བྱ་ཡ་དེ་ལ་ཡང་ཨ་ནི་ནང་གསེས་ཀྱི་དབྱེ་བ་གསུམ། ནང་གསེས་ཀྱི་དབྱེ་བ་གསུམ་ཙམ་ཡོང་གི་འདུག་བ། དེ་ལ་ཡང་ཨ་ནི་ མི་རིགས་པའི་ཀུན་སྤྱོད་དགག་པ། རིགས་པའི་ཀུན་སྤྱོད་བསྟན་པ། མི་རིགས་པའི་སྤྱོད་ལམ་དགོས་ཚུལ་གཞན་བསྟན་པ། ད་དེ་འདྲ་ཡོང་གི་ཡོད་རེད། དེའི་ནང་ནས་དང་པོ་མི་རིགས་པའི་ཀུན་སྤྱོད་དགག་པ་དེ་ལ་ཡང་། ནང་གསེས་དབྱེ་བ་གཉིས། མཐོང་བའི་ཉེ་འཁོར་གྱི་བསླབ་བྱ་དང་ཐོས་པའི་ཉེ་འཁོར་གྱི་བསླབ་བྱ་ཅེས། ད་ནང་གསེས་དབྱེ་བ་གཉིས་ཡོང་གི་འདུག་བ། ད་མདོར་ན་མཐོང་བའི་ཉེ་འཁོར་ཟེར་ཡ་དེ་བླ་མའི་གི་ཕར་གཟིགས་ས་ལ་ཡ། ང་ཚོའི་གི་ད་གཟབ་གཟབ་བྱེད་དགོས། དེ་འདྲའི་གི་ད་ག་རེ་ཞུ་བའི་ཀུན་སྤྱོད་རུ་ག་རེ་ཡོད་པ། དོ་སྣང་བྱེད་དགོས་ཀུན་སྤྱོད་ག་རེ་ཡོད་པ། ཡང་བླ་མའི་གི་སྤྱན་གྱིས་མ་གཟིགས་པ་ཡིན་ན་ཡང་ཨ་ནི་བླ་མའི་གི་སྙན་གྱི་གོ་ས་ཟེར་བ་རེད། དེ་སྤྱན་གྱིས་མ་གཟིགས་པ་ས་གཅིག་པོ་མ་རེད། ད་བླ་མའི་གི་སྙན་གྱི་གོ་ས་ལ་ཡང་ཨ་ནི་ཡང་ང་ཚོས་གཟབ་གཟབ་བྱེད་དགོས་ཡ་དོ་སྣང་བྱེད་དགོས་ཡ་གི་དེ་འདྲའི་གི་ད་ཀུན་སྤྱོད་ག་རེ་ཡིན་པ་ད་དེ་གསུང་གི་ཡོད་པ་ཡིན་པ་རེད། ད་དེ་ད་ལྟ་མདོ་སྡེ་རྒྱན་གྱི་ཚིག་ཁ་སང་གོང་དུ་ཞུས་པ་ནང་བཞིན་ད་མདོ་སྡེ་རྒྱན་དང་བླ་མ་50་པ་དེ་སྦྱར་ནས་ཞུས་ཡོང་དུས་ཙང་ནས་ད་མདོ་སྡེ་རྒྱན་གྱི་ཚིག་ད་ལྟ་བཀུར་སྟི་རྙེད་པ་དག་དང་རིམ་གྲོ་དང་། སྒྲུབ་པའི་སྒོ་ནས་བཤེས་གཉེན་བསྟེན་པར་བྱ་ཟེར་དེ་དང་ཕར་སྦྱར་ནས་ཞུས་པ་ཡིན་ན། ཨ་ནི་ད་ལྟ་བཀུར་སྟིའི་རིམ་པ་དེ་གསུངས་པའི་ཁ་ཐུག་རུ་དེ་འདྲ་ཅིག་ལ་ཡང་ཐུག་ཡོད་པ་ཡིན་པ་རེད། ད་གཤམ་ལ་ཡང་བླ་མ་ལ་ཡང་ཅིག་ད་གུས་ཞབས་ཞུ་སྟངས་བཀུར་སྟི་ཞུ་སྟངས་ཟེར་དུས་ཙང་དུ་གཙོ་བོ་ཅིག་ཕྱག་དང་ཅིག་ཞེ་ས་བཀུར་སྟི། ད་མདོར་ན་གུས་ཞབས་ཞུ་སྟངས་དེ་དང་འབྲེལ་བའི་གི་ཤོ་ལོ་ཀ་ཆགས་བསྡད་ཡོད་རེད། ཤོ་ལོ་ཀ་མང་པོ་ཅིག་ཡོང་བསྡད་ཡོད་རེད། དེ་མང་ཆེ་དེ་ད་གང་ལྟར་བླ་མ་ལ་གུས་ཞབས་ཞུ་སྟངས་དང་འབྲེལ་བའི་གི་ཤོ་ལོ་ཀ་རྐྱང་རྐྱང་ཆགས་བསྡད་ཡོད་རེད། ད་དེ་ཚོ་ལ་ཡང་ཅིག་ཚིག་འགྲེལ་རྒྱག་ཡ་ལས་སླ་པོ་རེད་ཤག་འོ་འདི་འདྲ་འདི་འདྲ་རེད་ཟེར་བ་ཚིག་འགྲེལ་རྒྱག་ཡ་དེ་ད་ལས་སླ་པོ་རེད། ཡིན་ན་ཡང་ལག་ལེན་དངོས་ལ་ཐུག་པ་ཡིན་ན་ཨ་ན་ཕྱོགས་གཅིག་ནས་ཡང་ཁོ་ལག་ལེན་བསྟར་ཡ་ལ་དཀའ་ངལ་ཅིག་ཡོད་རེད་ལ། ད་ག་ནང་བཞིན་གྱི་ལག་ལེན་བསྟར་ཐུབ་པ་ཡིན་བསྟར་ཐུབ་དགོས་ཡ་དང་བསྟར་ཐུབ་པ་ཡིན་ན་ཨ་ནི་དཔེ་མི་སྲིད་པའི་ཅིག་ཡག་པོ་ཅིག་དང་ད་གལ་ཆེན་པོ་ཅིག་དེ་འདྲ་ཆགས་བསྡད་ཡོད་པ་ཅིག་གནས་སྟངས་ཅིག་དེ་འདྲ་ཞིག་རེད་ཤག་ལྷག་པར་དུ་ཅིག་བླ་མའི་སྐུ་མདུན་ལ་ཡ་ཡང་ཡང་ཁོ་བླ་མའི་སྐུ་མདུན་ལ་ཡ་ཡང་སེ་བཅར་མཁན་དེ་འདྲ་ཡོད་རེད་པ། ད་ནམ་རྒྱུན་ང་ཚོས་ཅིག་བླ་མའི་སྐུ་མདུན་ལ་བཅར་གོ་སྐབས་མང་པོ་ཡོད་བསྡད་མཁན་དེ་འདྲ་ཅིག་གི་གང་ཟག་ཅིག་གི་ངོས་ནས་བཤད་པ་ཡིན་ན་ཨ་ནི་འདིའི་ཀུན་སྤྱོད་དེ་ཚོ་ང་ཚོས་ཀྱི་ཐུགས་ལ་བཞག་དགོས་ཡ་དང་ཨ་ནི་དེ་ཚོ་ཕར་ལག་ལེན་བསྟར་དགོས་ཡ་དེ་གལ་ཆེན་པོ་རེད་ཤག་ལྷག་པར་དུ་བླ་མའི་གི་ཞབས་ཕྱི་ཞུ་མཁན་དེ་ཚོའི་གི་ཡང་མ་བཤད་ཀ་མེད་པ་འདྲ་པོ་ཅིག་དེ་འདྲ་ཅིག་རེད་འདུག་བསམ་བསམ་འདྲ་ཞིག་འདུག་ད་དེ་ཚོའི་ནང་ལོགས་ལ་ཡང་གུས་བཀུར་ཞུ་ཚུལ་དང་འབྲེལ་བ། གུས་ཞབས་ཞུ་སྟངས་དང་འབྲེལ་བ་ད་དེ་འདྲ་མི་ཉུང་བ་ཅིག་ཡོང་བསྡད་ཡོད་རེད། ཐད་ཀར་བལྟས་པ་ཡིན་ན་ད་ཅིག་ལུས་ངག་གི་གུས་བཀུར་ཞུ་སྟངས་ཙམ་རེད་འདུག་བསམ་བསམ་འདྲ་པོ་ཅིག་རེད་པ། ལུས་ངག་གི་ལུས་ཀྱི་སྒོ་ནས་ད་གུས་ཞབས་ཞུ་སྟངས། ངག་གི་སྒོ་ནས་ཅིག་ཞེ་ས་ཞུ་སྟངས་ལ་སོགས་པ་དེ་འདྲའི་སྐོར་གཅིག་པོ་རེད་འདུག་བསམ་བསམ་འདྲ་ཅིག་ཡོད་རེད་དེ། དོན་དུ་ད་སློབ་མ་གཅིག་ལ་མཚོན་པ་ཡིན་པ་ཡིན་ན་འཇིག་རྟེན་འདིའི་ཐོག་ལ་ཡང་ཅིག་བཀའ་དྲིན་ཆེ་ཤོས། ཨ་ནི་སོ་སོའི་ངོས་ནས་གུས་བཀུར་ཞུ་ས་ཆེ་ཤོས། ད་གུས་པ་ཞུ་དགོས་ས་ངོ་མ་འདྲ་པོ་དེ་ག་རེ་ཆགས་བསྡད་ཡོད་ཟེར་ན་རང་གི་བླ་མ་རྡོ་རྗེ་སློབ་དཔོན་ཆགས་བསྡད་ཡོད་རེད། རྒྱུ་མཚན་དེ་ལ་བརྟེན་བྱས་ནས་ཨ་ནི་བླ་མ་ད་རྡོ་རྗེ་སློབ་དཔོན་ཟེར་ན་འདྲ་འདུག་བླ་མ་རྡོ་རྗེ་འཆང་ཟེར་ན་འདྲ་འདུག་ད་སོ་སོའི་གི་བླ་མ་དེ་ལ་ཡ་ཡ་རབས་བཟང་སྤྱོད་དང་མཐུན་པའི་གི་གུས་བཀུར་ཞུ་ཚུལ་ག་འདྲ་ཡིན་པ་དེ་བླ་མ་50་པའི་གཞུང་འདིའི་ནང་ལོགས་ལ་ཡ་ད་ག་ལ་གང་འཚམ་འདྲ་པོ་ཅིག་གསལ་པོ་གསུངས་ཡོད་པ་ཡིན་པ་རེད། ད་དེ་ཚོ་ང་ཚོས་ཡག་པོ་ཅིག་ཧ་གོ་ཡིན་པ་ཡིན་ན། ཨ་ནི་སོ་སོ་རང་ཉིད་ཀྱི་བླ་མ་ཙམ་མ་ཡིན་པ། ནམ་རྒྱུན་གྱི་སྐྱེས་བུ་དམ་པ་དེ་འདྲ་མཇལ་བ་ཡིན་ན་ཡང་ན་དེ་ཚོ་ལ་ཡག་ཅིག་གུས་བཀུར་ཞུ་སྟངས་ག་འདྲ་བྱེད་དགོས་ཡོད་མེད་དེ་ཨ་ནི་ག་ལ་ཡག་པོ་ཅིག་མཁྱེན་རྟོགས་ཡོང་ཡ་ལ་ཡང་ཕན་ཐོགས་ཡོད་རེད་བསམ་དྲན་འདུག་ད་ལྷག་པར་དུ་དེང་སང་ད་ང་ཚོ་སྔོན་མ་དང་མ་འདྲ་བྱས་བྱས་འཛམ་གླིང་ཤར་ནུབ་ད་ནང་བཞིན་གྱི་ཅིག་མི་རིགས་ཕན་ཚུན་བར་ལ་ཡང་འབྲེལ་བ་མང་པོ་ཅིག་ཡོང་བསྡད་ཡོད་རེད། ད་དེང་སང་མི་རིགས་གཅིག་གམ་ཡང་ན་མི་གཅིག་ལ་ཡང་རིག་གནས་ཀྱི་ཆུ་ཚད་ག་ཚད་ཡོད་མེད་ཟེར་ཡག་དེ་གཙོ་བོ་དེ་མི་དེ་གི་ཀུན་སྤྱོད་ལ་ཡང་ལྟ་དགོས་རེད་ཅེས་བྱས་དེ་འདྲ་བཤད་ཀྱི་འདུག་བ། ད་ནང་བཞིན་གྱི་རྒྱལ་ཁབ་ཅིག་ལ་མཚོན་པ་ཡིན་ན། ཤེས་ཡོན་གྱི་ཆུ་ཚད། རྒྱལ་ཁབ་དེ་ལ་ཡང་ཤེས་ཡོན་གྱི་ཆུ་ཚད་མཐོན་པོ་ག་འདྲ་ཡོད་མེད། ད་ནང་བཞིན་རྒྱལ་ཁབ་དེ་ལ་ལོ་རྒྱུས་རིང་ཐུང་ག་འདྲ་ཡོད་མེད། ད་ནང་བཞིན་རྒྱལ་ཁབ་དེ་ལ་ཡང་ཨ་ནི་ཅིག་ ཆབ་དཔལ་རིག་གསུམ་གྱི་དཔལ་ཡོན་དར་རྒྱས་ཆེན་པོ་ག་འདྲ་ཡོད་མེད། དེ་གཙོ་བོ་རྒྱལ་ཁབ་དེ་གི་མི་དེ་ཚོ་ལ་ཡ་ཨ་ནི་ཡ་རབས་བཟང་སྤྱོད་ཀྱི་རྣམ་པ་ག་འདྲ་ཞིག་ཡོད་མེད་དང་། ད་ག་ནང་བཞིན་གུས་ཞབས་ཞུ་སྟངས་ག་འདྲ་ཡོད་མེད་དེ་ལ་ཡ་གཙོ་བོ་ལྟ་གི་འདུག་ག། ད་བོད་གངས་ཅན་ལྗོངས་ལ་མཚོན་པ་ཡིན་ན་ཡང་གནའ་སྔ་མོའི་གི་བོད་ཀྱི་གཏམ་དཔེ་ལ་ཡ་ལྟ་བ་ལྷ་དང་མཉམ་ཡང་སྤྱོད་པ་མི་དང་བསྟུན་དགོས་ཟེར་ཡ་ཅིག་གི་སྐད་ཆ་ཞིག་ཡོད་རེད་པ། འོ་ད་དེ་དེ་འདྲ་ཡིན་དུས་ཙང་ནས་གནའ་སྔ་མོ་ནས་བཟུང་སྟེ་ང་ཚོའི་གི་མེས་པོ་དམ་པ་ཚོ་གི་བཟང་སྤྱོད་དང་འབྲེལ་བའི་གི་རིག་གནས་སྐོར་ལ་ཡང་ད་ཐུགས་སྣང་ཆེན་པོ་གནང་ཡོད་པ། གལ་ཆེན་པོ་བརྩིས་ཡོད་པ་དེ་ཕལ་ཆེར་གསལ་པོ་རེད་བསམ་དྲན་གྱི་འདུག། དཔེར་ན། བོད་ཀྱི་ཞལ་ཟས་ཀྱི་མིང་ཚིག་ཅིག་ཡོད་རེད་པ། ད་ཞལ་ཟས་ནང་ལ་ད་ཞལ་ཟས་ཀྱི་མིང་ཚིག་མང་པོ་ཞིག་ཡོད་རེད་པ། དེ་མིང་ཚིག་འདི་ཚོ་འཛམ་བུ་གླིང་གི་ཞལ་ཟས་ཀྱི་མིང་ཚིག་ཕུན་སུམ་ཚོགས་ཤོས་ཅིག་གི་གྲས་རེད་ཟེར་ལབ་ཡིན་ན་ཕལ་ཆེར་འགྲིག་གི་ཡོད་པས། ད་འགྲིག་གི་ཡོད་པའི་གི་ད་འགྲིག་གི་ཡོད་པ་ད་ཕལ་ཆེར་མཁས་པ་མང་པོ་ཅིག་གསུངས་འདུག་ག། ལྷག་པར་དུ་ཨ་ནི་བོད་ཀྱི་ཞེ་ས་གཅིག་པུ་ལ་ཡང་ཞེ་སའི་ཚིག་མཛོད་བྱས་བྱས་ཞེ་ས་གཅིག་པུ་བས་ཆེད་སྒྲིག་བྱས་བཞག་པའི་དེ་འདྲས་ཀྱི་བས་ཚིག་མཛོད་བཟོ་ཡག་གི་དེ་འདྲས་ཀྱི་ད་གང་ལྟར་ག་རེ་ཞུ་རེད། མིང་ཚིག་ཕུན་སུམ་ཚོགས་པ་ཡོད་བསྡད་པ་དེ་འདྲ་ཅིག་རེད། དེ་གིས་ག་རེ་མཚོན་ཐུབ་ཡོད་རེད་ཟེར་ན། ང་ཚོའི་གི་མེས་པོ་དམ་པ་ཚོས་ཀྱི་ཨ་ནི་ཡ་རབས་མ་རབས་སྤྱོད་པས་འབྱེད། ཡ་རབས་ཕྱག་དང་ཞེ་ས་མཁས། མ་རབས་གཉིད་དང་གྲོད་པ་ཆེ། ཅེས་གསུང་སྲོལ་ཡོད་པ་ནང་བཞིན་ཡ་རབས་མ་རབས་ཀྱི་མཚམས་འབྱེད་ཡག་དེ་གཙོ་བོ་ཨ་ནི་ལུས་ངག་གི་ཀུན་སྤྱོད་དེ་ལ་ཡང་རག་ལས་ཀྱི་ཡོད་རེད། མི་འདི་ཡ་རབས་ཡིན་མིན། མི་ཕ་གི་མ་རབས་རེད་འདུག་ཟེར་ཡག་དེ་ད་ཡ་རབས་མ་རབས་ཀྱི་བར་མཚམས་འབྱེད་ཡག་འདྲ་པོ་དེ་ད། སྤྱོད་པ་ཡག་པོ་ཡོད་མཁན་དེ་ཡ་རབས་རེད། སྤྱོད་པ་སྡུག་ཅག་ཡོད་དེ་མ་རབས་རེད་ཟེར་ཡག་ཅིག་གང་ལྟར་སྤྱོད་པའི་ཐོག་ནས་དབྱེ་བ་འབྱེད་དགོས་པ་རེད། དེ་འདྲ་ཡིན་དུས་ཙང་ནས་གང་ལྟར་མེས་པོ་དམ་པ་ཚོས་ཀྱི་ཡ་རབས་བཟང་སྤྱོད་ལ་ཡང་ཐུགས་སྣང་ཆེན་པོ་གནང་ཡོད་པ་དེ་གསལ་པོ་ཞིག་ཆགས་བསྡད་ཡོད་རེད། བྱས་ཙང་ང་རང་ཚོ་ཚང་མས་ཀྱི་ད་གང་ལྟར་བོད་ཀྱི་ཅིག་ཆོས་དང་རིག་གཞུང་ལ་ཡང་དོ་སྣང་ཡོད་མཁན་རེད་པ། ད་ཚང་མས་ཀྱི་ད་དེ་ལ་ཡང་དོ་སྣང་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་ནང་པ་སངས་རྒྱས་པའི་ལུགས་ལ་ཡིན་ན་ཡང་། བསླབ་པ་གསུམ་གྱི་གཞི་མ་ལྟ་བུ་དེ་ཨ་ནི་ཚུལ་ཁྲིམས་ཀྱི་བསླབ་པ་རིན་པོ་ཆེ་དེ་ཆགས་བསྡད་ཡོད་རེད་བྱས་བྱས་ཁོ་ལན་གཅིག་མིན་པ་གསུངས་ཡོད་རེད་པ། ད་ཚུལ་ཁྲིམས་ཀྱི་བསླབ་པ་དེ་ཡང་གཙོ་བོ་ལུས་ངག་གི་ཀུན་སྤྱོད་དང་འབྲེལ་བ་ཤུགས་ཆེན་པོ་ཆགས་བསྡད་ཀྱི་འདུག་པ། ད་དེའི་ནང་ནས་དཔེར་ན་འདུལ་བའི་ནང་ལ་ཡང་ལྟུང་བའི་གི་གྲངས་མང་ཤོས་དེ་ག་རེ་ཆགས་བསྡད་ཡོད་ཟེར་ན་ཉེས་བྱས་ཀྱི་སྡེ་ཚན་དེ་ཆགས་བསྡད་ཡོད་རེད། ཉེས་བྱས་ཀྱི་སྡེ་ཚན་དེ་ལ་ཡང་ལྟུང་བ་112་སུ་འདུག་པ། འདུག་པ། ལྟུང་བ་མང་ཤོས་དེ། ལྟུང་བའི་གྲངས་ཀ་མང་ཤོས་དེ་ཉེས་བྱས་ཀྱི་སྡེ་ཚན་དེ་རེད། ད་དེའི་ནང་ལོགས་ལ་དཔེར་ན་གོས་གྱོན་ཚུལ་དང་འབྲེལ་བ་10་ཙམ་ཞིག་ཡོང་བསྡད་ཡོད་རེད། ཨ་ནི་ཕར་ཚུར་འགྲོ་སྟངས་དང་འབྲེལ་བ་20་ཙམ་བྱས། འདུག་སྟངས་དང་འབྲེལ་བ་དགུ་ཙམ་བྱས། ཨ་ནི་ཟས་བསོད་སྙོམས་བྱས་ནས་སློང་མོ་བརྒྱབ་ནས་ཕེབས་དགོས་ཀྱི་ཡོད་པ་ཡིན་དུས་ཟས་སློང་ཚུལ་དང་འབྲེལ་བ་བརྒྱད་ཙམ་བྱས། ཨ་ནི་ཟས་ཟ་སྟངས་དང་འབྲེལ་བ་21་བྱས། ཨ་ནི་ལྷུང་བཟེད་དེ་བདག་པོ་རྒྱག་ཚུལ་དང་འབྲེལ་བ་14་ཙམ་བྱས། ད་ག་ནང་བཞིན་ཨ་ནི་གཞན་ལ་ཡང་ཆོས་བཤད་པའི་སྐབས་ལ་ཡང་ཆོས་བཤད་སྟངས་བཤད་ལུགས་དང་འབྲེལ་བ་ཡོད་པ་26་ཙམ་ཡོད་རེད། དེ་ལ་སོགས་པ་ད་གང་ལྟར་དེ་ག་དེ་ཚང་མ་ལོ་ཉེས་བྱས་112་ཡོད་པ་དེ་ག་དེ་ཚང་མ་ལོ་གཙོ་བོ་ད་ལུས་ངག་གི་ཀུན་སྤྱོད་ཤ་སྟག་ཆགས་བསྡད་ཡོད་རེད། དེ་འདྲའི་མཚམས་མཚམས་ཡང་ང་ཚོ་ཅིག་ག་རེ་ཞུ་རེད་ཅིག་སྤྱིར་ནང་པ་ཡང་སྒོས་སུ་ཡང་ང་ཚོ་བོད་བརྒྱུད་ནང་བསྟན་ནང་ལོགས་ལ་ཡང་ད་ལྟ་བ་དང་རྟོགས་པ་ཟེར་ཡ་དེ་སྐོར་མང་པོ་ཅིག་ཡོང་བསྡད་ཡོད་རེད་པ། ལྟ་བ་སུ་མཐོ། རྟོགས་པ་སུ་ཆེ་ཟེར་ཡ་དེ་སྐད་ཆ་ཅིག་ཡོང་བསྡད་ཡོད་རེད་པ། ཡིན་ན་ཡང་ད་ལྟ་བ་སུ་མཐོ་དང་རྟོགས་པ་ཅིག་སུ་ཆེ་ཟེར་ཡ་སྐད་ཆ་དེ་གཅིག་པུ་བཤད་བསྡད་པ་ཡིན་ན་ཡང་མཚམས་མཚམས་ཅིག་དད་པ་མོས་གུས་ཀྱི་སྐད་ཆ་འདྲ་པོ་ཅིག་ཆགས་འགྲོ་བྱེད་ཀྱི་འདུག་པ། ཁོ་ལྟ་བ་དང་རྟོགས་པ་ཟེར་ཡ་དེ་མིག་གིས་མཐོང་ཡ་གང་ཡང་ཡོད་མ་རེད་པ། ད་དེ་འདྲ་ཡོད་རེད་ལབ་དུས་ཙང་ད་ཡོད་པའི་གཞི་བཞག་རུ་བྱས་བྱས་ཕར་དད་པ་ཡིད་ཆེས་བྱེད་ཡ་ཅིག་མ་གཏོགས་ཅིག་གིས་ད་ལམ་སང་ལམ་སང་ལྟ་བ་དང་རྟོགས་པ་མཐོ་ལོས་ག་འདྲ་ཡོད་པ་ཆེ་ཆུང་ག་འདྲ་ཡོད་པ་ཟེར་ཡ་དེ་ང་ཚོས་ལམ་སང་ཚོད་དཔག་ཐུབ་ཡ་དཀའ་ལས་ཁག་པོ་རེད་པ། དེ་ལས་མིའི་མིག་གིས་དངོས་སུ་མཐོང་ཐུབ་ཡ་ཡོད་བསྡད་པའི་གི་ཡ་རབས་བཟང་སྤྱོད་ཟེར་ཡ་དེ་ཡང་ཁོ་གལ་ཆེན་པོ་ཆགས་བསྡད་འདུག་པ། ད་ག་ནང་བཞིན་བྱང་ཆུབ་སེམས་དཔའི་སྡེ་སྣོད་ཀྱི་ནང་ལོགས་ལ་ཡིན་ན་ཡང་ད་ཉེས་བྱས། ཉེས་བྱས་ཀྱི་སྐབས་ལ་དགེ་བ་ཆོས་སྡུད་དང་འགལ་བ་34། སེམས་ཅན་དོན་བྱེད་དང་འགལ་བ་12་ལ་སོགས་པ་ད་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། ད་དེའི་དེ་ང་ཚོས་ཡག་པོ་ཧ་གོ་བ་ཡིན་པ་ན་ཨ་ནི་སེམས་ཅན་གྱི་དོན་བྱེད་ཚུལ་དང་སེམས་ཅན་ལ་གནོད་པ་མི་བྱེད་ཚུལ་དེ་དང་འབྲེལ་བ་ཡོད་པའི་གི་ཅིག་གནད་འགག་མང་པོ་ཅིག་ང་ཚོས་མཁྱེན་ཐུབ་ཡག་རབ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གསང་སྔགས་ཀྱི་སྐབས་ལ་ཡང་སྤྱིར་བཏང་ད་སྡོམ་པ་དང་དམ་ཚིག་མང་པོ་ཅིག་ཡོད་རེད་དེ། དེའི་རྩ་བ་ལྟ་བུ་དེ་ཨ་ནི་དམ་པའི་ཆོས་མི་སྤོང་ཡ། བླ་མ་ལ་ཡང་ཅིག་དད་པ་ཡིད་ཆེས་བྱེད་ཡ། སེམས་ཅན་ལ་ཡང་སྙིང་རྗེ་སྒོམ་ཡ་ལ་སོགས་པ་དེ་ཆགས་བསྡད་ཀྱི་ཡོད་རེད། ད་དེའི་ནང་ནས་བླ་མ་དང་འབྲེལ་བ་ཡོད་པའི་གི་ལུས་ངག་གི་སྤྱོད་ལམ་དེ་གི་དེ་ཚང་མ་ལོག་ད་མང་ཆེ་ཅིག་བླ་མ་50་པའི་གཞུང་འདིའི་ནང་ལོགས་ལ་བའི་ཕྱོགས་གཅིག་ལ་ཡང་རུག་རུག་བཟོས་ཅིག་བསྟན་ཡོད་པ་ཡིན་དུས་ཙང་ནས། འདི་ཚོ་ང་ཚོའི་གི་ད་ཞིབ་ཅིང་ཕྲ་བ་འདྲ་པོ་ཅིག་ཡག་པོ་ཅིག་ཧ་གོ་ཐུབ་པ་ཡིན་མིན་ན། ཨ་ནི་གསང་སྔགས་དང་འབྲེལ་བའི་གི་ད་བཟང་སྤྱོད་ག་རེ་ཡོད་པ་དེ་ཚོ་ཡིན་ན་ཡང་ང་ཚོས་ག་ལ་གང་འཚམ་འདྲ་པོ་ཅིག་མཁྱེན་རྟོགས་ཐུབ་ཡག་ཅིག་ཡིན་དུས་ཙང་ད་དེ་གལ་ཆེན་པོ་ཆགས་བསྡད་འདུག་བ། ད་བླ་མ་50་པའི་གཞུང་ནང་ནས་ཅིག་གསུངས་བཞག་པའི་གི་ད་བཟང་སྤྱོད་འདི་དེ་བཟང་སྤྱོད་ཟེར་མ་རེད་ད། གསང་སྔགས་ཀྱི་གཞུང་ནས་བཤད་པའི་གི་བཟང་སྤྱོད་འདི་གི་དེ་སྤྱོད་ལམ་འདི་གི་དེ་ང་ཚོས་ནམ་རྒྱུན་དོ་སྣང་མ་སྤྲད་པ་རེད་མ་གཏོགས་དོ་སྣང་ཅིག་སྤྲད་ཡོད་པ་ཡིན་ན། ད་ང་རང་ཚོས་ཀྱི་ཞལ་མཇལ་མྱོང་ཡོད་པ་བསམ་པར་མཇལ་མྱོང་ཡོད་པ། ད་ལྟ་ཞལ་མ་བཞུགས་པ། ཡང་ད་ལྟ་ཞལ་བཞུགས་བསྡད་པ། ད་དེ་འདྲ་གི་བླ་རྒན་མང་པོ་ཅིག་ཡོད་རེད་པ། ཁོང་རྣམ་པ་ཚོས་ཀྱི་ཨ་ནི་ནམ་རྒྱུན་ག་དུས་ཡིན་རྟག་པར་རེ་ཞིག་དེ་ཕྱག་ལེན་ད་མཛད་དང་མཛད་བཞིན་པ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་ང་ཚོས་དོ་སྣང་ཞེ་དྲག་སྤྲད་ཀྱི་མེད་པ་ཡིན་དུས་ཙང་ནས་དེ། ཕ་གིའི་ཕྱག་ལེན་གནང་བསྡད་ཡ་དེ་དང་ཨ་ནི་ད་ལྟ་བླ་མ་50་པའི་གཞུང་ནས་གསུངས་པ་དེ་གཉིས་བར་དུ་ལ་ཡ་འབྲེལ་བ་ག་རེ་ཡོད་པ་དེ་ཡག་པོ་ཅིག་ང་ཚོས་འབྲེལ་བ་དེ་མཐུད་ཤེས་ཀྱི་མི་འདུག་བ། ད་ནང་བཞིན་ནམ་རྒྱུན་དོ་སྣང་ཞེ་དྲག་མ་བྱས་དེ་འདྲ་ཡིན་དུས་ཙང་ནས་ང་ཚོས་ཞེ་དྲག་རང་ཅིག་འདི་དང་འདིའོ་ཞེས་ངོ་འཕྲོད་ཐུབ་ཡོད་མ་རེད་མ་གཏོགས་དངོས་གནས་བྱས་པ་ཡིན་ན་ང་ཚོས་ཀྱི་ད་བླ་རྒན་ཟེར་མ་རེད་པས་ཅིག་བླ་མ་རྒན་རབས་མང་པོ་ཅིག་གིས་དེ་ཕྱག་ལེན་མཛད་དང་མཛད་བཞིན་པ་ཆགས་བསྡད་ཡོད་རེད། ད་ནང་བཞིན་བོད་དང་ཧི་མ་ལ་ཡའི་གི་རི་རྒྱུད་ཀྱི་ཕ་མ་རྒན་རབས་མང་པོ་ཅིག་གིས་ཡང་སོ་སོའི་གི་ཉིན་རེའི་གི་མི་ཚེའི་ནང་ལོགས་ལ་ཡང་ད་ལྟ་བླ་མ་50་པའི་གཞུང་ནས་གསུངས་པ་ནང་བཞིན་གྱི་ད་སྤྱོད་ལམ་མང་པོ་ཅིག་ལག་ལེན་བསྟར་གྱི་ཡོད་པ་དེ་ད་ང་ཚོས་ཐུགས་སྣང་གནང་པ་ཡིན་ན་མཁྱེན་ཐུབ་ཀྱི་རེད་བསམ་དྲན་འདུག་ད་ག་ནང་བཞིན་དཔེར་ན་ད་སྔོན་གྱི་ལོ་རྒྱུས་ལ་དཔེར་མཚོན་པ་ཡིན་ན་ཡང་། ད་ལྟ་ཀརྨ་བཀའ་བརྒྱུད་ཀྱི་ལོ་རྒྱུས་ཀྱི་ཐོག་ལ་ཡང་གུ་ཡི་གུང་པ་རིན་ཆེན་དཔལ་ཟེར་ཡག་ཅིག་ད་དེ་འདྲ་ཅིག་བྱུང་ཡོད་པ་རེད། ད་གུ་ཡི་གུང་པ་རིན་ཆེན་དཔལ་ཟེར་ཡག་དེ་ག་འདྲ་ཅིག་རེད་ཞུས་པ་ཡིན་ན། ད་ལྟ་ཆོས་འབྱུང་མཁས་པའི་དགའ་སྟོན་གྱི་ནང་ལོགས་ལ་ཡང་ཨ་ནི་གུ་ཡི་གུང་པ་རིན་ཆེན་དཔལ་ཟེར་ཡག་དེ་ད་རང་བྱུང་རྡོ་རྗེ་གི་སློབ་མ་རེད་འདུག་བ། ཀརྨ་པ་སུམ་པ་རང་བྱུང་རྡོ་རྗེའི་སློབ་མ། དེ་ཡང་སུམ་པ་རང་བྱུང་རྡོ་རྗེ་སྟོད་ལུང་གི་མདའ་ལ་ཡང་ད་སྟོད་ལུང་གི་མཚུར་ཕུ་འདི་སྟོད་ལུང་གི་ཕུ་ལ་ཡོད་རེད་པ། ད་སྟོད་ལུང་གི་མདའ་ལ་ཡང་མ། ནས་ཐང་ཟེར་ཡག་དེ་ལ་ཡང་ཨ་ནི་སྒར་ཕབ་བྱས་བཞུགས་བསྡད་པའི་སྐབས་ལ་ཡང་། སྤུ་གུ་ཆུང་ཆུང་འདི་འདྲས་སྤུ་གུ་ད་ཆུང་ཆུང་འདི་འདྲས་མང་པོ་ཅིག་ལྕུ་བ་འཐུས་བྱས་རེད་པ། སེམས་ཅན་གྱི་ལྕུ་བ། ལྕུ་བ་འཐུ་ནས་ཨ་ནི་རྩེད་མོ་རྩེ་བསྡད་ཀྱི་ཡོད་རེད། རྩེད་མོ་རྩེ་བསྡད་པའི་སྐབས་དེ་ལ་ཡང་ཨ་ནི་སྒར་གྱི་ཨ་ནི་ཁྱི་གཟིམ་ཁྱི་ཅིག་ཤོར་བྱས། གཟིམ་ཁྱི་ཅིག་བི་གའི་བཏགས་ཞུས་ཟེར་བ། ཐག་པ་བཏགས་ནས་བཞག་ཡོད་དུས་ཙང་ན་ཁོ་ཤོར་བྱས་ཨ་ནི། ཁོ་ཚོ་སྤུ་གུ་དེ་ཚོ་རྩེད་མོ་རྩེ་བསྡད་ས་དེ་ལ་ཤོར་ཕྱིན་ཡིན་པ་འདྲ་ད། ཤོར་འགྲོ་དུས་ཙང་ན་ཨ་ནི་སྤུ་གུ་གཞན་དག་དེ་ཚོ་ད་བྲོས་སའི་ཁུངས་མེད་པ་བྱས་བྱས་ག་འགྲོ་འདི་འགྲོ་མེད་པ་བྱས་བྱས་བསྡད་ཡོད་རེད། ད་དེའི་ནང་ནས་དེ་བྱིས་པ་གཅིག་གིས་ཁོ་བྱིས་པ་གཅིག་དེ་གྲུང་པོ་ཞེ་པོ་ཅིག་ཟེར་བ། ཨ་ནི་དེ་གིས་མེ་ཤིང་འཐུ་ཡག་གི་སྣོད་སེར་པོ་ཟེར་ཅིག་ཡོད་རེད་པ། ནམ་རྒྱུན་འབའ་དང་དེ་འདྲའི་སྨྱུག་མ་གི་བར་བསླས་བཞག་རྒྱུ་གི་སེར་པོ་ཟེར་ཅིག་ཡོད་རེད། མེ་ཤིང་བླུགས་ས་དང་ཅོ་བ་དེ་འདྲ་འཐུ་ས་གི་སྣོད་ཅིག་ཡོད་རེད། དེ་མར་ཁ་སྦུབ། ཨ་ནི་དེའི་འོག་ལ་ཁོ་རང་འཛུལ་ནས་བསྡད་དེ་རེད། ད་དེ་ནང་ཁོ་རང་གིས་འཛུལ་ནས་བསྡད། ཨ་ནི་ཐག་པ་ནང་ལོགས་ལ་ཡར་འཐེན་ཡོད་དུས་ཙང་ནས་ཨ་ནི་ཁྱི་དེ་གིས་ད་ལྟ་སེར་པོ་དེ་ལ་སྐོར་ར་རྒྱབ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 ་སྐོར་ར་ག་ཚོད་རྒྱབ་བསྡད་ན་གང་ལྟར་ཁོ་ནང་ལ་འཛུལ་ཐུབ་ཀྱི་མ་རེད་པ། སོ་ནས་རྒྱབ་ཐུབ་ཀྱི་མ་རེད་པ། དེ་ནས་ནི་ཁྱི་ཐབས་ཤེས་མེད་པ་བྱས་བྱས་ལོག་སོང་རེད། འོ་ད་མི་ཚང་མས་འོ་ད་སྤུ་གུ་གྲུང་པོ་ཞེ་པོ་ཞིག་འདུག་ག་བྱས་བྱས་མི་ཚང་མ་ཅིག་ཧ་ལས་དགོས་ཡ་ཅིག་ཡ་མཚན་སྐྱེ་དགོས་ཡ་རེད་པ། དེ་འདྲ་བྱུང་བ་རེད། ད་དེ་རང་བྱུང་རྡོ་རྗེ་གིས་གཟིགས་བྱས་འོ་ད་སྤུ་གུ་ཕ་གི་དངོས་གནས་རྣམ་རིག་གྲུང་པོ་གཞན་དང་མི་འདྲ་བ་ཞིག་འདུག་དགོངས་བྱས་ནས་ཨ་ནི་སྤུ་གུ་དེའི་ཕ་མ་ག་རེ་རེད་རྩད་གཅོད་བཏང་གནང་། ཨ་ནི་ཕ་མ་དེ་ལ་ཡ་གི་སྤུ་གུ་དེ་ཀྱང་ཁྱེད་རང་ཚོས་ང་ལ་ཡ་སྤྲད་ན་འགྲིག་གི་རེད་པས། རབ་ཏུ་བྱུང་རྗེས་ང་ལ་ཡ་ཕུལ་ན་འགྲིག་གི་རེད་པས་གསུངས་དུས་ཙང་ནས་ཨ་ནི་སྤུ་གུའི་ཕ་མ་གཉིས་ཀྱིས་ད་ཕུལ་འདུག་བ། ཕུལ་ཡོང་དུས་ཙང་ད་ལུགས་གཉིས་ཀ་ལ་ཆོས་དང་སྲིད་གང་ཅིའི་ཐོག་ནས་ཡིན་ན་མཁྱེན་པ་རྒྱས་པོ་ཞེ་པོ་བྱུང་བྱས། ཨ་ནི་ཀརྨ་པ་སྐུ་ཕྲེང་ན་རིམ་གསུམ་གྱི་གུ་ཡི་གུང་པ་མཛད་པ་ཡིན། ད་ གུའི་དགོན་པ་ཟེར་ཡ་ད་དེང་སང་འདྲ་པོ་ཅིག་ཡིན་ན་ད་ཕྱག་མཛོད་རེད། ཕྱག་མཛོད་བཟོ་འདྲ་ཅིག་ཕྱག་མཛོད་ལས་ཏོག་ཙམ་ད་གང་ལྟར་གོ་གནས་ཡོད་དེ། གུའི་དགོན་པ་ཟེར་ཡ་དེ་གོ་གནས་ཅིག་རེད་འདུག་ག་ཕྱག་མཛོད་བཟོ་འདྲ་ཅིག་རེད། ཀརྨ་པ་སྐུ་ཕྲེང་ན་རིམ་གསུམ་གྱིས་ཕྱག་མཛོད་མཛད། ཀརྨ་པ་སྐུ་ཕྲེང་གསུམ་པ་རང་བྱུང་རྡོ་རྗེ་མེད་འགྲོ། ཨ་ནི་བཞི་པ་རོལ་པའི་རྡོ་རྗེ། ལྔ་པ་དེ་བཞིན་གཤེགས་པ། འདི་འདྲས་ཆགས་མེད་འགྲོ། གང་ལྟར་ཕྱག་མཛོད་མཛད་བྱས་ནས་ཨ་ནི་ཁོང་པའི་ཆོས་སྲིད་གཉིས་ཀའི་ཐོག་ལ་མཁྱེན་རྒྱ་ཞེ་པོ་ཅིག་ཡོད་པ་ཡིན་དུས་རྒྱ་ཧོར་གྱི་ཅིག་རྒྱལ་སྲས་དེ་ཚོ་དང་ཨ་ནི་མི་ཆེན་པོ་དེ་ཚོ་དང་བོད་ཀྱི་དཔོན་པོ་ཆེན་པོ་དང་ཁྲི་དཔོན་དང་ད་བོད་ཀྱི་ཨ་ནི་སྲིད་དོན་ལས་ཀ་ཡོད་བསྡད་པའི་གི་མི་ཆེན་དཔོན་ཆེན་ཚང་མ་ལོག་གི་དེ་ཞེ་པོ་ཅིག་གི་རྩ་ཆེན་པོ་བརྩི་ཡོད་རེད། མི་འདི་ལ་ད་ག་རེ་ཟེར་ཀླད་པ་ཡོད་རེད་ཟེར་ཡ་ཅིག་ཡོད་རེད་ད། ཆོས་དང་སྲིད་གང་གི་ཐོག་ནས་པའི་ཀླད་པ་ཡོད་རེད་ཟེར་ཡ་འདྲ་བྱས་བྱས་རྩ་ཆེན་པོ་ཞིག་བརྩི་ཡོད་རེད། ཁོང་གི་མཚན་ལ་ཡང་སློབ་དཔོན་ཆེན་པོ་མ་གཏོགས་ཅིག་གཞན་དག་གི་མཚན་རྩ་ནས་འབོད་ཀྱི་མ་རེད་ཟེར་ཏེ་ཞེ་པོ་ཅིག་གིས་ད་གུས་ཞབས་བྱེད་ཀྱི་ཡོད་རེད། ཨ་ནི་ཀརྨ་པའི་བསྟན་པ་ལ་ཡང་སློབ་མའི་བྱ་བ་བྱས་པ་བསམ་པར་ཀརྨ་པའི་བསྟན་པ་ལ་ཡང་པའི་ད་ཞབས་ཕྱི་ཞུ་ཐུབ་མཁན་འདི་ལས་པའི་ལྷག་པ་མ་བྱུང་ཟེར་བྱས་བྱས་ད་དེ་འདྲས་གསུངས་འདུག་བ། དེ་ཆོས་འབྱུང་མཁས་པའི་དགའ་སྟོན་ནང་ལ་གསུངས་བཞག་པ་དེ་རེད། ལྷོ་རོང་ཆོས་འབྱུང་ནང་ལོགས་ལ་གུའི་དགོན་པ་རིན་ཆེན་དཔལ་ལ་ཡ། ག་འདྲས་ཆེ་བརྗོད་གནང་ཡོད་རེད་ཟེར་ན། ཨ་ནི། གུའི་དགོན་པ་རིན་ཆེན་དཔལ་དེ་ཕྱིས་སུ་རང་བྱུང་རྡོ་རྗེ་ཉེ་གནས་མཛད་ནས། ཨ་ནི། བཤེས་གཉེན་བསྟེན་ཚུལ་དེ་བླ་མ་50་པ་ནས་ཇི་ལྟར་གསུངས་པ་ནང་བཞིན་པའི་ཕྱག་ལེན་ལ་བསྟར་ནས་གང་ལྟར་བླ་མ་50་པ་ནས་བཤད་པ་དེ་ག་དེ་ཚང་མ་ལོག་གི་ད་ཅིག་སློབ་མའི་ཁྱད་ཆོས་ཟེར་ན་འདྲ་འདུག་སློབ་མའི་བྱེད་སྟངས་བྱེད་ལུགས་འདི་ག་དེ་ཚང་མ་ལོག་ཨ་ནི་གུའི་དགོན་པ་རིན་ཆེན་དཔལ་དེ་ལ་ཚང་ཡོད། ཨ་ནི་ཕྱིས་སུ་ཆོས་རྗེ་དེ་བཞིན་གཤེགས་པ་ཡང་ཨ་ནི་ཁོང་གིས་ད་ག་རེ་གསོ་སྐྱོང་གནང་བྱས་ནས་ཨ་ནི་དགུང་ལོ་ཆེན་པོ་ད་ག་ལ་གང་འཚམ་ཅིག་མ་ཕེབས་བར་དུ་ཨ་ནི་གུའི་དགོན་པ་རིན་ཆེན་དཔལ་སྐྱེད་སྲིང་གནང་བ་ཡིན་དེ་འདྲ་གསུངས་འདུག་བ། འོ་ད་དེ་འདྲ་ཡིན་དུས་ཙང་ནས་ད་ལྟ་བླ་མ་50་པ་ཡི་ནང་ནས་གསུངས་བཞག་པ་གི་ད་སྤྱོད་ལམ་དེ་ཚོ་ཚང་མ་ལོ་སློབ་མ་མཚན་ལྡན་ཅིག་ཡིན་པ་ཡིན་ན་དེ་ཅིག་ལག་ལེན་བསྟར་ཐུབ་ཡག་ཅིག་དང་རེད་བ། ད་ནང་བཞིན་ལག་ལེན་བསྟར་དགོས་པ་ཅིག་རེད་མ་གཏོགས་ཅིག་གི་ཡང་མཚམས་མཚམས་ཅིག་བླ་མ་50་པའི་ནང་ན་གསུངས་བཞག་པའི་གི་ད་སྤྱོད་ལམ་འདི་གི་དེ་ཅིག་འདི་དང་འདིའོ་བྱས་བྱས་ཅིག་གོ་བ་ལེན་ཐུབ་པ་ཙམ་ཞིག་གིས་འགྲིག་ཐུབ་ཡག་ཅིག་ཡོད་འགྲིག་གི་ཡོད་རེད་པས་ཟེར་ན་དེ་འགྲིག་གི་ཡོད་མ་རེད། གོ་བ་ལེན་ཐུབ་པ་ཙམ་གྱིས་འགྲིག་གི་ཡོད་མ་རེད། ཨ་ནི་དོན་རྟོགས་པ་ཙམ་གྱིས་འགྲིག་གི་ཡོད་མ་རེད། ད་ནང་བཞིན་གྱི་ཨ་ནི་འདི་ཚོ་ལྟ་གྲུབ་ཀྱི་རྣམ་གཞག་ཙམ་ཞིག་ཆགས་ཀྱི་ཡོད་མ་རེད་པ། ལྟ་གྲུབ་ཀྱི་རྣམ་གཞག་ཟེར་ཡ་ད་གོ་བ་ཡག་པོ་ཅིག་རག་ཐུབ་པ་ཡིན་ན་ཨ་ནི་དེ་འགྲིག་གི་ཡོད་རེད་པ། ཡིན་ན་ཡང་ད་འདི་སྤྱོད་ལམ་ཚང་མ་ལ་ལག་ལེན་བསྟར་དགོས་ཡ་ཅིག་རེད་པ། སོ་སོའི་གི་ཉིན་རེའི་མི་ཚེའི་ནང་ལོགས་ལ་ཡ་དངོས་སུ་བྱེད་ཐུབ་པ་བྱེད་ཡ་རུ་ཅིག་དེ་འདྲའི་རྐྱང་རྐྱང་ཆགས་བསྡད་ཡོད་རེད་མ་གཏོགས་ཡང་དེ་ག་ཀླད་པའི་ནང་ལོགས་བཞག་བཞག་ཅིག་མ་རེད་པ། དེ་སྙིང་ལ་ཡ་བཅངས་བྱས་ཨ་ནི་དེ་དངོས་སུ་ལུས་ངག་གི་རྣམ་འགྱུར་གྱི་ཐོག་ལ་ཡ་ཐོན་ཐུབ་པ་བྱེད་དགོས་ཡ་ཅིག་གལ་ཆེན་པོ་ཆགས་བསྡད་ཡོད་རེད་པ། ལགས་སོ། ད་དེ་ནས་འོ་གཤམ་ལ་ཡ་ད་ལྟ་རྩ་ཚིག་དེ་མར་ཞུ་གི་ཡིན་ད། རྩ་ཚིག་དེ་ལ་ཡ་ད་མཐོང་བའི་ཉེ་འཁོར་གྱི་བསླབ་བྱ་དེ་རེད་པ། མཐོང་བའི་ཉེ་འཁོར་གྱི་བསླབ་བྱ་དེ་ལ་ད་ཤོ་ལོ་ཀ་ཁ་ཤས་ཤིག་ཡོད་རེད། དེའི་ནང་དང་པོ་དེ། མལ་སྟན་འདུག་དང་སྔོན་འགྲོ་དང་། གཙུག་ཏོར་དག་ཏུ་དཔྱངས་པ་དང་། སྟན་ལ་རྐང་འཇོག་སྐེད་པར་ནི། ལག་ཞགས་བསྙེ་བར་མི་བྱའོ་གསུངས་ཡོད་པ་རེད། ད་དེ་དང་པོ་ངས་ནི་རྒྱ་འགྲེལ་གྱི་དགོངས་པ་གཞི་བཞག་བྱས་བྱས་ད་ལྟ་བསྟན་འགྱུར་གྱི་ཁྲོད་ལ་ཡོད་པའི་བླ་མ་50་པའི། བླ་མའི་བསྙེན་བཀུར་གྱི་བཀའ་དྲིན་བྱས་བྱས་བླ་མ་50་པའི་འགྲེལ་པ་གཞི་བཞག་བྱས་ནས་ཞུས་པ་ཡིན་ན། ད་མལ་སྟན་ཟེར་ཡ་དེ་མལ། མལ་སྟན་ཟེར་ཡ་དེ་དེ་རེད་ད། མལ་སྟན་ཟེར་ཡ་དེ་འདུག་ས་དེ་ཟེར་བ་རེད་པ། ད་ཁོ་སྤྱིར་བཏང་གི་སྟན་ཟེར་ཡ་དེ་གདན་ལ་གོ་བ་རེད་པ། མལ་སྟན་ཟེར་ཡ་དེ་ནམ་རྒྱུན་ཉལ་ས་རེད་པ། དེ་འདྲ་ཅིག་ལ་མཚམས་མཚམས་གོ་འདུག་ཨ། ཉལ་སར་གོ་འདུག་ཨ། གཙོ་བོ་ཉལ་ནས་དེ། ད་ངོ་མ་མི་མང་ཆེ་ཅིག་ཉལ་ས་ཟེར་ན་འདུག་ས་ཟེར་ན་གཅིག་མ་གཏོགས་གཅིག་གིས་ཉལ་ས་ཟེར་ཡ་ཁ་ཁ་གཅིག་ཡང་འདུག་ས་ཟེར་ཡ་ཁ་ཁ་གཅིག་ཞེ་དྲག་ཡོད་མ་རེད་པ། བྱས་ཙང་མལ་སྟན་ཟེར་ཡ་དེ་ཁོ་ཉལ་ནས་འདུག་ས་ཟེར་ཡ་རུ་ཅིག་ཆགས་བསྡད་ཡོད་རེད། དེ་ནས་འདུག་ཟེར་ཡ་དེ་ཨ་ནི་མལ་སྟན། ཉལ་སྟན། ཉལ་སྟན་ཟེར་ན་འགྲིག་གི་འདུག་མལ་སྟན་ཟེར་ན་ད་ཉལ་སྟན་ཟེར་བ་རེད། ཉལ་སྟན་གྱི་སྟེང་དུ་གནས་པ་ཡིན་དུས་ཙང་ནས་དེ་ལ་འདུག་པ་ཡིན། དེ་ནས་སྔོན་འགྲོ་ཟེར་ཡ་དེ། སྔོན་ཟེར་ཡ་དེ་མདུན་ལ་འགྲོ་བ། ད་བླ་མའི་གི་མདུན་དུ་འགྲོ་བའམ་སྔོན་དུ་འགྲོ་བ་ཟེར་ཡ་དེ་གོ་དགོས་རེད་པ། གཙུག་ཏོར་ཟེར་ཡ་དེ་ད་མགོ་ལ་ཡ་ཅིག་འདི་གཙུག་ཏོར་འདི་ཡི་གེ་འདི་ནོར་འདུག་བ། ག་བ་ཙ་ཞིག་གཙུག་ག་གཙུག་རེད། གང་ལྟར་བྱས་ནས། ངས་བཟོས་བཞག་པ་དེ་ཤོག་ཨ། དེ་བཟོས་ཡོད། གཙུག་ཏོར་ཟེར་ཡ་དེ་མགོ་ལ་ཡག་པའི་དར་གྱི་རས་ཀྱི་འདུག་སེ་མགོ་དཀྲིས་བརྒྱབ་ཡིན་ན་ད་པན་ཇབ་ཀྱི་སོར་ཆེ་པན་ཇབ་དེ་ཚོའི་གི་མགོ་ལ་ཡག་ཅིག་རས་རེ་དཀྲི་གི་ཡོད་པ། འོ་ད་དེ་འདྲས་ལ་གཙུག་ཏོར་ཟེར་གྱི་ཡོད་རེད། ག་ད་དེའི་སོར་གྱི་མགོ་ལ་ཡག་ད་ཅིག་སྐོར་ཅོད་པན་གོན་ཡག་དེ་འདྲས་ཆགས་བསྡད་ཡོད་རེད། ད་དེ་ནས་དཔྱངས་པ་ཟེར་ཡ་དེ་ཨ་ནི་ད་དར་བླ་གོས་ཀྱི་རྣམ་པའི་བླ་གོས་ཀྱི་སོར་གྱི་མ་དར་མ་འཕྱང་འཕྱང་བྱས་བྱས་རེད་པ། དར་མ་དཔྱངས་ནས་འཕྱང་པའི་རྣམ་པའི་དར་དཔྱངས་བྱས་ནས་བཅིངས་པའམ་འདུ་བ། དཔལ་གྱི་དར་དཔྱངས་ཟེར་ཡ་ཅིག་སྐྱེས་པ་སྔ་མོ་རྒྱ་གར་ཅིག་བཅིངས་ཡ་ཡོད་ས་རེད། ཅིག་དཔེར་ན་དེང་སང་དེ་འདྲ་བྱེད་ཀྱི་འདུག་བ། རྒྱ་གར་བ་ཅིག་སྐུ་མགྲོན་དེ་འདྲ་ཡིན་དུས་ཙང་ནས་དེ་ལ་ཡ་ཅིག་ཞྭ་མོ་འདྲ་མི་འདྲ་དེ་འདྲ་དང་ཅིག་མགོ་ལ་དཀྲི་ཡ་འདྲ་མི་འདྲ་དེ་འདྲ་གཡོག་ཡོང་གི་འདུག་བ། འོ་དེའི་སོར་ཅིག་གཡོག་ཡ་མེད་འགྲོ། གང་ལྟར་བྱས་ནས་དེ་འདྲས་པའི་དར་དཔྱངས་ཀྱི་སོར་དེ་འདྲ་གོན། མགོ་ལ་རས་དཀྲིས་རེ་དེ་འདྲ་གོན་བྱས་ཨ་ནི་སྟན་སྒང་ལ་བསྡད་ན་འགྲིག་གི་མེད། མི་བྱ། མི་བྱ་ཟེར་དེ་རེད། དེ་ནས་སྟན་ལ་རྐང་པ་འཇོག་པ་ཟེར་ཏེ། སྟན་ལ་རྐང་པ་ཟེར་དེ་ག་རེ་ཟེར་ཟེར་ན་གདན་གྱི་སྒང་ལ་ཡང་རྐང་པ་བཞག་དེ་ལ་གོ་བ་རེད། ད་དེ་ནས་མི་བྱ་སྟན་ལ་རྐང་། སྐེད་པ་ལག་ཟེར་དེ། སྐེད་པར་ལག་ཟེར་དེ་ག་རེ་ཟེར་ན་སྐེད་པ་ཟེར་དུས་ཙང་ནས་མཚང་ར་ལ་ཡང་སོ་སོའི་མཚང་ར་ཟེར་ཡོད་རེད་པ། དེ་མཚང་ར་ལ་ཡང་སྐེད་པ་བཞག་སྐེད་ལག་ཟེར་དེ་ལ་ད་གོ་བ་ལེན་སྟངས་ཁ་ཤས་ཤིག་ཡོད་རེད། གཅིག་དེ་ཨ་ནི་སོ་སོའི་མཚང་ར་ལ་ཡང་ཨ་ནི་ལག་པ་བཞག་དེ་ལ་སྐེད་ལག་ལབ་ཀྱི་ཡོད་རེད། ཡང་མིན་ན་སོ་སོའི་གི་རྩིབ་མའི་གི་ལོགས་ལ་ཡང་རྩིབ་མའི་གི་ཟུར་རྩིབ་ལོགས་ལ་ཡང་ཨ་ནི་ལག་པ་དང་དཔུང་པ་བཞག་པ་ཡིན། ད་དཔུང་པ་བཞག་སྟེ་འདི་འདྲས་བྱས་ན་འགྲིག་གི་འདུག་ད་གཙོ་བོ་དེ་ལག་པ་བཞག་སྟེ། དེ་ལ་ཡང་སྐེད་ལག་ལབ་ཀྱི་ཡོད་རེད། ལག་པ་སྐེད་པ་བྱས་ནས་འདུག་སེ་བསྡད་ཡ་དེ། ཡང་ན་ལག་པ་རྒྱབ་ལོགས་ལ་ཡང་བཞག་ནས་རེད་པ། སྐེད་པའི་ལག་པ་རྒྱབ་ལག་བཅིངས་ཟེར་ཅིག་ཡོད་རེད་པ། ལག་པ་རྒྱབ་ལོགས་ལ་ཡང་སྐེད་པའི་རྒྱབ་ལོགས་ལ་འདུག་སེ་བྱས་བྱས་རྒྱབ་ལག་བཅིངས་ནས་བསྡད་ཡ་ཅིག་ཡོད་རེད་པ། དེ་ལ་སྐེད་ལག་ལབ་ན་འགྲིག་གི་རེད། ད་སྐེད་ལག་ཟེར་ཡ་དེ་ལ་དོན་དག་མི་འདྲ་ཁ་ཤས་ཤིག་འདུག་ད་གང་ལྟར་སྐེད་པ་ལ་འདུག་སེ་བྱས་བྱས་སྐེད་གཟེར་བརྒྱབ་བསྡད་པ་ཡིན་ན་འདྲ། ཡང་ན་ལག་པ་རྒྱབ་ལག་བྱས་བསྡད་པ་ཡིན་ན་འདྲ། གང་ལྟར་དེ་ཚོ་ཚང་མ་ལོག་ལ་ཡ་སྐེད་ལག་ཟེར་དུས་ཙང་དེ་ཚོ་ཚང་མ་དེའི་ནང་དུ་འགྲོ་གི་ཡོད་རེད། དེ་འདྲ་གསུངས་ཡིན་པ་རེད། ད་དེ་ཚིག་འགྲེལ་བཟོ་བྱས། ད་དེ་གི་དོན་དག་རྡོག་རྡོག་རེད་པ། དེ་རྗེ་ཙོང་ཁ་པའི་གི་འགྲེལ་པའི་ནང་ལོགས་ལ་ད་ཁོ་དོན་དག་རྡོག་རྡོག་ཅིག་གསུངས་ཡོད་རེད། དེ་ག་རེ་ཟེར་ན། མལ་སྟན་ལ་འདུག་པ་བླ་མའི་མདུན་དུ་མི་བྱའོ། ད་གང་ལྟར་བླ་མའི་མདུན་ལ་ཡང་བླ་མའི་གི་གཟིགས་ས་ལ་བྱེད་རྒྱུ་ཡོད་མ་རེད་ཟེར་དེ་ག་རེ་ཟེར་ན། བླ་མའི་གི་མདུན་ལ་ཡ་ཨ་ནི་པའི་གདན་སྒང་ལ་ཡ་བསྡད་བསྡད་ན་འགྲིག་གི་མ་རེད་ཟེར་ཅིག་ད་དེ་ནས་འགྲོ་བའི་སྐབས་ལ་ཡ་བླ་མ་སྔོན་དུ་བླ་མའི་གི་སྔུན་ལ་ཡ་འགྲོ་ཡ་ཡོད་མ་རེད། བླ་མ་སྔོན་ཕེབས་དགོས་རེད་མ་གཏོགས་སོ་སོ་བླ་མའི་མདུན་ལ་འགྲོ་ཡ་ཡོད་མ་རེད། ད་གཙུག་ཏོར་དང་གཙུག་ཏོར་བཅིངས་པ་ཟེར་ཡ་དེ་བླ་མའི་མདུན་དུ། ད་གང་ལྟར་དེ་ཚོ་ཚང་མ་ལ་བླ་མའི་གི་མདུན་ལ་ཟེར་ཡ་དེ་གི་ཚིག་དེ་སྦྱར་དགོས་རེད། གང་ལྟར་བླ་མའི་མདུན་ལ་ཡང་གཙུག་ཏོར་བཅིངས་ནས་འགྲོ་ཡ་མེད། ད་ག་ནང་བཞིན་གྱི་གདན་ལ་བསྡད་པའི་སྐབས་ལ་ཡང་བླ་མ་སྔོན་ལ་ཡང་གདན་སྟེང་དུ། གདན་ལ་བསྡད་པའི་སྐབས་བླ་མ་མ་བཞུགས་གོང་ནས་སོ་སོ་བསྡད་བསྡད་ཡ་དེ་འགྲིག་མ་རེད། ད་ག་ནང་བཞིན་གྱི་བླ་མ་ས་འདྲེ་བོ་ལ་གནས་པ་གསུངས་པ་རེད་པས། ད་བླ་མ་ས་རྗེན་པའི་སྒང་ལ་བཞུགས། ཨ་ནི་སོ་སོ་གདན་སྒང་ལ་བསྡད་བསྡད་ན་འགྲིག་མ་རེད། ད་ག་ནང་བཞིན་གྱི་ཨ་ནི་སྐེད་པ་ལ་ཡང་ལག་པ་བཞག་ནས་ད་སྐེད་གཟེར་བྱས་ནས་སྐེད་པ་ལ་ལག་པ་གཉིས་བཞག་བྱས་གྲུ་མོ་སྙུག་སྙུག་བྱས་ནས་བསྡད་ན་བླ་མའི་དྲུང་བསྡད་ན་འགྲིག་གི་མ་རེད་གསུངས་ཡོད་པ་རེད། ད་གང་ལྟར་དོན་དག་རྡོག་རྡོག་དེ་གོ་བ་རེད། དེ་ཁོ་ལས་སླ་པོ་ཞིག་རེད་འདུག་ག་ག་རེ་ཟེར་ན། ག་རེ་ཟེར་བ་ད། བླ་མ་ཕེབས་ཡོང་བའི་སྐབས་ལ་ཡ་ད་མལ་སྟན་ཟེར་ཡ་དེ་ཅིག་དམིགས་བསལ་ཅིག་གོ་ཡ་མེད་འགྲོ། སྤྱིར་བཏང་གི་གདན་སྒང་བསྡད་ཆོག་མ་རེད་ཟེར་ཡ་ཅིག་སྐད་ཆ་ཞིག་ཡིན་ས་མ་རེད། བླ་མའི་གི་གཟིགས་ས་ལ་ཡ་གདན་སྒང་བསྡད་ཆོག་མ་རེད་ཟེར་ཡ་སྐད་ཆ་དེ་ཡིན་ས་མ་རེད། ཅིག་ཉལ་གདན་སྒང་བསྡད་ཆོག་མ་རེད་ཟེར་ཡ་ཅིག་ཉལ་བྱས་བསྡད་ཆོག་མ་རེད་ཟེར་ཡ་དེ་འདྲ་ཅིག་མེད་འགྲོ། ཨ་ནི་ད་ག་ནང་བཞིན་འགྲོ་བའི་སྐབས་ལ་ཡ་བླ་མ་མདུན་ལ་ཕེབས་རེད་བ། སོ་སོ་དེའི་རྒྱབ་ལོགས་ལ་ཕྱིན་བྱས་དེ་འདྲ་འགྲོ་དགོས་འདུག་བ། དེང་སང་དེ་རྒྱལ་ཁབ་དེ་ཚོའི་དཔོན་པོ་དེ་ཚོས་ལ་ཡ་གུས་ཞབས་བྱས་ཡོང་དུས་ཙང་ཡང་ཁོ་ སྐུ་མགྲོན་དེ་སྔོན་ལ་ཕེབས་བཅུག་ཨ་ནི་དེའི་རྒྱབ་ལོགས་ལ་ཡང་ཡོང་དགོས་ཀྱི་འདུག་བ། མ་གཏོགས་ཡང་ཅིག་སོ་སོ་ཞེ་པོ་ཅིག་ཡིན་མདོག་མདོག་ཅིག་མདུན་དེ་པའི་སྐད་རྒྱབ་པའི་རྫིག་རྫིག་བྱས་འགྲོ་ཡ་དེ་ཡང་གུས་ཞབས་མེད་པ་རེད། བླ་མ་སྔོན་ལ་ཕེབས་བཅུག་འདིའི་རྒྱབ་ལོགས་དེ་སོ་སོ་འགྲོ་དགོས་རེད། ད་ནང་བཞིན་གྱི་བླ་མའི་མདུན་ལ་ཡ་ཅིག་ག་རེ་ཞུ་རེད། ད་ཁོ་ཡང་དམིགས་བསལ་གྱི་ཅིག་ང་རང་ཚོའི་ཞྭ་མོ་དེ་འདྲ་གོན་ཡ་ཡོད་རེད་པ། ཅིག་སྒོམ་ཞྭ་དང་ཞྭ་ཁྲ་ཟེར་ཡ་རེད་པ། ཡང་ཁོ་དམིགས་བསལ་དགོས་པ་དགོས་ཆེད་བྱས་ཡང་ཆོས་སྒར་དེ་འདྲ་ཚུགས་པའི་སྐབས་དེ་འདྲ་བྱས་པའི་སྐབས་ལ་ད་ཁོ་ཞྭ་མོ་གོན་ཡ་ཡོད་རེད་པ། དེ་མ་ཡིན་པ་ད་དེ་འདྲའི་གི་ཅིག་མགོ་ལ་ཡང་འདྲ་མི་འདྲ་གོན་བྱས་དེ་འདྲ་བྱས་པ་ཡིན་ན་གུས་ཞབས་མེད་པ་རེད། ཨ་ནི་བླ་མ་བཞུགས་གདན་སྒང་ལ་མ་བཞུགས་གོང་ལ་ཡང་བླ་མ་མ་བཞུགས་གོང་ནས་སོ་སོ་བསྡད་ཡག་ཆོག་རོ། འོ་ད་དེ་ཁོ་གུས་ཞབས་མེད་པ་རེད། སྐུ་མ་ད་དེ་ནམ་རྒྱུན་ང་ཚོ་ལུགས་སྲོལ་ཡོད་རེད་པ། ཨ་ནི་ད་ནང་བཞིན་བླ་མ་ས་རྗེན་པའི་སྒང་བཞུགས། ཨ་ནི་སོ་སོ་གདན་སྒང་བསྡད་པ་ཡིན་ན་ཨ་ནི་དེ་གུས་ཞབས་མེད་པ་ཆགས་འགྲོ་གི་རེད། ཨ་ནི་བླ་མ་ཡི་གེ་ཡོད་པ་བྱས་ཨ་ནི་དེའི་མདུན་དེ་ལ་སོ་སོ་བེད་ཅིག་ལག་པ་སྐེ་སེ་བྱས་བསྡད་ཡག་རོ། ལག་པ་རྒྱབ་ལ་བཅར་བསྡད་ཡག་རོ་ཞོར་བ་ད་དེ་ཁོ་གུས་ཞབས་མེད་པར་ཅིག་ང་རྒྱལ་ཆེན་པོ་རུ་ཅིག་ཡོད་པའི་རྣམ་པ་རུ་ཅིག་ཐོན་འགྲོ་གི་ཡོད་ཙང་འོ་ད་འདི་ཚོ་བྱེད་ཡག་ཡོད་མ་རེད་གསུངས་ཡིན་པ་རེད། ལགས་སོ། ད་དེ་རིང་མ་མུ་མཐུད་ཞུ་ཡ་ཡིན་ད། ད་མུ་མཐུད་ནས་ད་མཐོང་བའི་ཉེས་འགོག་གི་བསླབ་བྱ་ད་ཤོ་ལོ་ཀ་གཉིས་པ་དེ་རེད། བླ་མ་དག་ནི་ལངས་པ་ན། ཉལ་དང་འདུག་པར་མི་བྱའོ། རྟག་ཏུ་དེ་ཡི་བྱ་བ་ལ། གདངས་སྐད་ཕུན་སུམ་ཚོགས་པར་བྱ་གསུངས་ཡོད་པ་རེད། ད་དེ་རྒྱ་འགྲེལ་གྱི་དགོངས་པ་སྔོན་ལ་རྒྱ་འགྲེལ་གྱི་དགོངས་པ་བྱས་པ་ཡིན་ན། ཉལ་ཟེར་ཡ་ད་སྔས་ནས་བསྡད་ཡ་ཤོར་བ། སྔས་ནས་བསྡད་བསྡད་ཤོར་བ་འོ་དེ་བྱེད་རྒྱུ་ཡོད་མ་རེད། བླ་མའི་རྩར་དེ་བྱེད་ཡ་ཡོད་མ་རེད། ཉལ་བའམ་ན་གཉིད་ནས་བསྡད་ཡ་ཡོད་མ་རེད། དེ་ནས་འདུག་པར་མི་བྱ་ཟེར་ཡ་དེ་གི་ད་བསྡད་ཡ་དེ་འདྲ་བྱས་ནས་འདུག་པར་མི་བྱ་ཟེར་ཡ་དེ་སྡོད་པར་མི་བྱ་ཟེར་ཡ་དེ་གནས་པར་མི་བྱ་ཟེར་ཡ་དེ་དོན་དག་རེད་འདུག་བ། དེ་ནས་ལངས་པ་ན་ཟེར་ཡ་དེ་བླ་མ་ཡར་བཞེངས་ནས་བཞུགས་བསྡད་པའི་སྐབས་ལ་ཡ། བླ་མ་ཡར་གྱེན་དུ་བསྒྲེངས་ནས་བཞེངས་ནས་བཞུགས་བསྡད་པའི་སྐབས་ལ་ཟེར་ཡ་རུ་ཅིག་རེད་ཤག་བླ་མ། དེ་ནས། ད་མཁས་གདངས་ཟེར་ཡ་དེ་མཁས་པ་ནི་ངེས་པ་ཡིན། ད་རྟག་ཏུ་ཟེར་ཡ་དེ་དུས་ཐམས་ཅད་དུ་བླ་མའི་བྱ་བ་ཐམས་ཅད་ལ་ཡ་བ་དགའ་ཞིང་སྤྲོ་བཞིན་དུ་སོ་སོའི་ནུས་པ་དང་བསྟུན་པའི་སྒོ་ནས་དང་བ་ཕུན་སུམ་ཚོགས་པར་བྱེད་དགོས་རེད་ཟེར་ཡ་དེ། ལ་ཐོག་ཏུ་གདངས་ང་གདངས་ཟེར་ཡ་དེ། ད་དེ་རྗེས་ལ་ངས་འགྲེལ་བཤད་ཞུ་གི་ཡིན། ད་ངས་འདི་འདུག་སེ་བྱས། ད་རྗེ་ཙོང་ཁ་པ་ཆེན་པོའི་འགྲེལ་པའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། བླ་མ་རྗེ་ཙོང་ཁ་པ་ཆེན་པོའི་འགྲེལ་པའི་ནང་ལོགས་ལ་དེ་ལྟ་ཆག་ལོའི་འགྱུར་ཅིག་ཡོད་རེད་པ། ད་ལྟ་བླ་མ་50་པ་ཆག་འགྱུར་ཅིག་ཡོད་ཟེར་བ། ཡིན་ན་དེ་དེང་སང་མཇལ་ཡ་ཡོད་མ་རེད། ཡིན་ན་རྗེ་ཙོང་ཁ་པ་ཆེན་པོས་གཟིགས་འདུག་བ། དེའི་ནང་ལོགས་ལ་ག་རེ་གསུངས་འདུག་ཟེར་ན། བླ་མ་དག་ནི་བཞུགས་ཤིང་ན། ཉལ་དང་འདུག་པར་མི་བྱའོ་ཞེས་བྱས་དུ་བསྒྱུར་ཡོད་རེད། ད་དེ་ག་རེ་གོ་གི་ཡོད་རེད་ཟེར་ན། བླ་མ་བཞེངས་པའི་ཚེ་ལ་ཡང་སློབ་མ་ཉལ་ནས་བསྡད་ཡ་ཡོད་མ་རེད། ཨ་ནི། བླ་མ་བཞུགས་པའི་ཚེ་ན་ཉལ་ནས་འདུག་ཡ་དང་། ཨ་ནི་བཞུགས་པའི་ཚེ་ན་ཉལ་ནས་འདུག་ཡ་དེ་འདྲ་བྱེད་ཀྱི་ཡོད་མ་རེད། ཨ་ནི་དུས་རྟག་ཏུ་བླ་མ་དེའི་བསྙེན་བཀུར་གྱི་བྱ་བ་ལ། གདངས་མཁས། གདངས་མཁས་ཟེར་ཡ་དེ། གདངས་པ་ཡང་བ། དེ་དག་སྒྲུབ་པ་ལ་མཁས་པ་ཕུན་སུམ་ཚོགས་པ་བྱེད་དགོས་རེད། གདངས་པ་ཡང་བ་ཟེར་ཡ་དེ། ག་རེ་ལབ་དགོས་རེད་ད་དེ། ཅིག་སོག་པོ་ཅིག་མི་ཁ་ཤས་དེ་འདྲས་ཅིག་འདུག་བ། ཅིག་ལམ་སང་པའི་བླ་མ་རེ་ཅིག་དེ་འདྲས་ཐུག་དགོས་ཡ་རབ་བྱུང་སོང་ལམ་སང་པའི་ལངས་ཆོག་ཆོག་རབ་ཅིག་དང་འགྲོ་ཆོག་ཆོག་རབ་ཅིག་པའི་གདངས་པ་ཡང་བ་ཟེར་ཡ་འདི་ཞིག་རེད་འདུག་བ། ལངས་ཆོག་ཆོག་འགྲོ་ཆོག་ཆོག་བྱེད་ཡ་ཅིག་ཡོད་རེད་བ། འོ་ད་དེ་བྱེད་དགོས་རེད། མ་གཏོགས་དཔེ་དེ་བླ་མ་ག་འདྲའི་ཕེབས་ན་མ་ཕེབས་ན་ཁོ་འགུལ་སྐྱོད་རྩ་ནས་མ་བརྒྱབ་ཅིག་ཕ་གིར་དཔེ་ཅིག་རོགས་འདྲ་བྱས་ཅིག་ཉལ་བསྡད་ན་འགྲིག་གི་མ་རེད། ཁོ་བླ་མ་དེ་དགོས་ཡ་རེ་བྱུང་ལམ་སང་ཅིག་མི་དེ་ཁོ་ཅིག་ག་རེ་ཞུ་མིག་རྣོན་པོ་ཞིག་དགོས་ཀྱི་འདུག་བ། མིག་རྣོན་པོ་ཞིག་དཔེར་ན་ཅིག་འདུག་ཅིག་ཕྱག་འདྲ་ཟས་པ་ཡིན་ན་ལམ་སང་དེ་ཅིག་ཕྱག་ཕུལ་དགོས་ཡོད་པ་དེ་ཚོ་ཧ་གོ་ཡ་རེད། མི་ཁ་ཤས་དེ་ཧ་གོ་གི་འདུག་བ། ཅིག་བླ་མས་ཕྱག་རེ་ཟས་ཡོང་ན་ཅིག་ལམ་སང་དེ་ག་རེ་དགོས་ཀྱི་ཡོད་པ་དེ་ཧ་གོ་གི་འདུག་བ། ད་མི་ཁ་ཤས་ལ་ད་དངོས་གནས་ལུག་ལ་རྡོ་གཞུས་བྱས་པ་ན་གང་གང་དགོས་ཀྱི་བཟོ་གི་ཡོད་མ་རེད་ད། དཔེར་ཅིག་བླ་མས་མར་གསུངས་པ་ཡིན་ན་ཡང་ད་ཅིག་ཁྱི་ཞོ་ལ་ཡིན་ན་ག་རེ་ཡིན་ག་རེ་མིན་གོ་ས་ག་རེ་གསུངས་སོང་གོ་ཟེར་ཡ་རུ་བྱོར་བ། དེ་འདྲས་བྱས་ཅིག་པས་གོ་ཡ་ཚོར་ཡ་མེད་མཁན་དེ་འདྲའི་མི་ཁ་ཤས་མི་དེ་འདྲས་ཡོད་རེད་བ། གདངས་མཁས་ཕུན་སུམ་ཚོགས་པ་ཟེར་ཡ་དེ་ག་འདྲ་འགྱུར་བ་ཡངས་པ་མི་དེ་སྐོར་ག་རེ་ཡིན་ན་ཅིག་འགྲོ་ཆོག་ཆོག་སྡོད་ཆོག་ཆོག་རུ་བྱོར་བ་འོ་དེ་དགོས་པ་རེད། དེ་དགོས་རེད་གསུངས་རེད། གང་ལྟར་ཉལ་བར་མི་བྱ་ཟེར་ཡ་འདི་གས་དེ་དེར་མཚོན་གྱི་ཡོད་པ་འདྲ། ག་རེ་ཟེར་ཅིག་ཕ་གིར་ཅིག་རོགས་འདྲ་བྱས་པའི་ཞེ་དྲག་འགུལ་སྐྱོད་རྒྱག་ཡ་མེད་དེ་ངས་སྔས་ནས་བསྡད་བསྡད་མཁན་དེ་འབྱོར་བ། འོ་དེ་བྱེད་ཡ་ཡོད་མ་རེད་ཟེར་ད། འགྲོ་ཆོག་ཆོག་སྡོད་ཆོག་ཆོག་ཅིག་ག་རེ་ག་དུས་ཡིན་ན་བཏང་ཆོག་ཆོག་འདྲ་པོ་ཅིག་དགོས་རེད། ད་རྒྱ་འགྲེལ་གཞི་བཞག་བྱས་པ་ཡིན་ན་འདི་ཡན་ཆད་ཀྱི་ལུས་ཀྱི་སྡོམ་པ་བསྟན་པ་ཡིན། རྒྱ་འགྲེལ་ནང་ལོགས་ལ་ལུས་ཀྱི་སྡོམ་པ་བསྟན་པ་གཅིག་དང་ངག་གི་སྡོམ་པ་བསྟན་པ་གཅིག་དང་ལུས་ངག་གཉིས་ཀའི་སྡོམ་པ་བསྟན་པ་གཅིག་རྣམ་པ་གསུམ་གསུངས་འདུག་བ། འདི་ཡན་ཆད་ཀྱི་ཨ་ནི་ལུས་ཀྱི་སྡོམ་པ་བསྟན་པ་ཡིན་གསུངས་ཤག་རྒྱ་འགྲེལ་གཞི་བཞག་བྱས་པ་ཡིན་ན། ལགས་སོ། ད་དེ་ནས་མར་བྱས་དུས་ཙ་ནས། ཤོ་ལོ་ཀ་གསུམ་པ་འདིར་དང་། མཐོང་བའི་ཉེ་འཁོར་གྱི་བསླབ་བྱ། མཐོང་བའི་ཉེ་འཁོར་གྱི་བསླབ་བྱ་དེ་ད་དེ་རྗེ་ཙོང་ཁ་པའི་ཆེན་པོའི་གི་ད་ས་བཅད་གཞི་བཞག་བྱས་པ་ཡིན་ན། ཨ་ནི་མཐོང་བའི་ཉེ་འཁོར་གྱི་བསླབ་བྱ་ཟེར་ཡ་དེ་ཆགས་བསྡད་ཡོད་རེད་བ། དེའི་གི་ཤོ་ལོ་ཀ་གསུམ་པ་དེ་ཆགས་བསྡད་ཡོད་རེད་ད། མཆིལ་མ་ལ་སོགས་འདོར་བ་དང་། སྟན་ལ་རྐང་མགྱོགས་རྐྱོང་བ་ནས། ཕྱག་དང་རྩོད་པ་སྨྲ་བ་དང་། བླ་མའི་མདུན་དུ་མི་བྱའོ། ད་དེ་རྒྱ་འགྲེལ་གྱི་དགོངས་པ་དེ་ག་རེ་འདུག་ཟེར་ན། མཆིལ་མ་ལ་སོགས་པའི་གི་ཨ་ནི་ངག་གི་སྡོམ་པ་དང་སྦྱར་ཡིན། ད་མཆིལ་མ་ལ་སོགས་པ་ད་གཙོ་བོ་ཁ་དང་དེ་འདྲའི་དང་འབྲེལ་བ་ཡོད་པ་ཡིན་ཙང་དེ་ངག་གི་ཁོངས་སུ་བསྡུས་བཞག་མེད་འགྲོ། བྱས་ནས་ཨ་ནི་མཆིལ་མ་ལ་སོགས་པ་ཟེར་ཡ་དེ་གི་སོགས་སྒྲའི་གི་ཁོངས་སུ་ག་རེ་འདུས་ཡོད་རེད་ཟེར་ན། དཔེར་ན་ལུད་པ་བླུག་ཡ་དང་དེ་འདྲས་མང་པོ་ཡོད་རེད་བ། དཔེར་ན་ཅིག་སྣབས་ལུད་དང་སྣབས་ཀྱི་ད་ག་རེ་ཞུ་བ་ཅིག་དྲི་མ་ཡིན་ནའང་འདྲ། ད་ག་ནང་བཞིན་གྱི་ཨ་ནི་ཁ་ཡི་ལུད་པ་བླུག་ཡ་ཡིན་ནའང་འདྲ། སོ་དང་ལྕེའི་དྲི་མ་ལ་སོགས་པ་དེ་ཚོ་ཚང་མ་དེའི་ནང་འདུ་གི་ཡོད། ད་མདོར་ན་དེ་ཚོ་ཚང་མ་ལོ་དོན་དག་མེད་ས་ལ་ཡང་གཡུག་ཡ་མེད། ང་ཚོ་བོད་ལ་ཡང་བསྐལ་པ་སྔ་མོ་ད་མ་གཞི་ཕྱོགས་གཅིག་ནས་ད་ཁོ་ཁོ་རང་བོད་དེ་ས་ཆ་གཙང་མ་རུ་བྱས་རེད་བ། ད་ནང་བཞིན་ཁོ་ས་ཆ་རྒྱ་ཆེན་པོ་རུ་བྱས། མི་ཡི་ཞེ་དྲག་མེད་པ་བྱས། དེ་འདྲ་བྱེད་དུས་ཙ་ན་ཨ་ནི་སྣབས་དང་དེ་ཚོ་དེ་ག་རེ་སྣབས་དང་ད་ནང་བཞིན་གྱི་དེ་ནས་པའི་ལུད་པ་དང་དེ་ཚོ་གང་བྱུང་མང་བྱུང་གཏོར་ཡག་རེད། དེ་ལུགས་སྲོལ་ཅིག་ཡོད་རེད་དེ། ད་དེ་དེང་སང་གི་ད་སྤྱི་ཚོགས་ནང་ལ་དེ་ལེན་པོ་ཟེར་མཁན་མི་འདུག་བ། སྣབས་དེ་ཚོ་ཅི་ད་ག་སྔོན་མ་དེ་རྒན་པ་དེ་ཚོ་ཞིབ་བྱས་ཡག་རེད་པ། ཨེ་འདྲ་བྱས་རེད་པ། འདི་གཡུག་བཞག་རེད་པ། སྣབས་ལུད་བྱས་ནས་ད་ག་རང་ཕར་གཡུག་བཞག་རེད། ད་དེ་བོད་ལ་ད་ཕྱོགས་གཅིག་ནས་ས་ཆ་རྒྱ་ཆེན་པོ་རེད། མི་མང་པོ་ཞེ་དྲག་ཡོད་མ་རེད། ཁོ་འདུག་སེ་བྱས་བྱས་ཕར་གཡུག་བཞག་ན་གཅིག་བྱས་ན་ད་ཁོ་ཞེ་དྲག་སྐྱོན་ཡོད་ཀྱི་མ་རེད་པ། ད་ཡིན་ནའི་དེང་སང་སྤྱི་ཚོགས་ནང་ལ་དེ་ཡག་པོ་ཟེར་མཁན་མི་འདུག་བ། གྲོང་ཁྱེར་ནང་ལ་དེ་འདྲ་བྱས་ཏེ་ཡག་པོ་ཟེར་མཁན་མི་འདུག་བ། དེ་བཙོག་པོ་ཞེ་པོ་ཅིག་མཐོང་འདུག་བ། སྣབས་གང་བྱུང་མང་བྱུང་བླུགས་བཞག་ལུད་པ་དེ་ཚོ་གང་བྱུང་མང་གང་བྱུང་མང་བྱུང་གཏོར་བཞག་དེ་འདྲ་ལུགས་སྲོལ་ཅིག་ཡོད་རེད། དེ་ཡག་པོ་ཟེར་མཁན་མི་འདུག་བ། དེ་རེད། དེ་གང་བྱུང་མང་བྱུང་གཡུག་ཡ་མེད། ལྷག་པར་དུ་བླ་མའི་གི་མདུན་དུ་བཞུགས་སའི་ཁྲི་དུ་གཡུག་ཡ་མེད། ད་དེ་ནས་རྐང་མགྱོགས་རྐྱོང་ཟེར་དེ་ད་རྐྱོང་དེ་ས་སྐྱོང་མ་རེད། ར་ཀ་ལ་ཀ་དེ་རྐྱང་ན་རྐྱོང་ང་རྐྱོང་རེད། འདི་བཟོ་བཅོས་རྒྱག་དགོས་མེད་འགྲོ། ད་དེ་ག་རེ་ཟེར་བ་རེད་ཟེར་ན། ད་རྐང་པ་བརྐྱངས་བསྡད་ཞོར་ཡང་ཁ་ཤས་ཀྱིས་གདན་སྒང་རྐང་པ་བརྐྱངས་ཅིག་བསྡད་ཡ་ཅིག་ཨོ་དེ་འདྲས་ཅིག་བག་མེད་པའི་རྣམ་པ་འདྲ་ཅིག་ཆགས་འགྲོ་གི་མེད་འགྲོ། འདི་བྱས་ཡོད་མ་རེད། རྐང་མགྱོགས་རྐྱོང་རྐང་པ་བཞག་ཅིག་རྐང་པ་བརྐྱངས་བསྡད་ཞོར་དེ་རེད། རྐང་མགྱོགས་རྐྱོང་སྟན་ལ། ཕྱག་དང་རྩོད་པར་སྨྲ་བ། ཕྱག་དང་རྩོད་པར་སྨྲ་བ་ཟེར་ཏེ། ཅུང་ཟད་འཕྱག་པ། ད་འཕྱག་པ་ཟེར་ཏེ་ནམ་རྒྱུན་ང་ཚོས་ནམ་རྒྱུན་འཕྱག་པ་ཟེར་ཏེ་ནམ་རྒྱུན་འཆམ་འཆམ་འགྲོ་ཟེར་ཏེ་གཅིག་བྱས་ན་འཕྱག་པ་ཟེར་ཏེ་ཆག་ཆག་བྱས་ནས་འགྲོ་བ། ཆག་ཆག་བྱས་ནས་འགྲོ་བ་ཟེར་ཆོག་རོ། ཕར་ཚུར་ཁོ་རང་དོན་དག་དམིགས་བསལ་མེད་པ་ཅིག་ཕར་ཚུར་ཅིག་ཕར་འགྲོ་ཚུར་འགྲོ་བྱས་ཆོག་རོ། དེ་ལ་ཡང་འཕྱག་པ་འདྲ་ཅིག་ཟེར་འདུག་བ། དེ་འདྲ་ཅིག་གོ་ཡ་མེད་འགྲོ། དེ་ནས་རྩོད་པ་སྨྲ་བ་ཟེར་ཏེ། རྩོད་པ་སྨྲ་བ་ཟེར་ཏེ་མི་མཐུན་པ་སྨྲ་བ། རྩོད་པ་སྨྲ་བ་ཟེར་ཏེ་རྩོད་པ་རྒྱག་པ་ལ་ཟེར་གྱི་ཡོད་མ་རེད། ང་ཚོས་ཆོས་ཀྱི་རྩོད་པ་བྱེད་ཡ་དེ་ལ་ཟེར་གྱི་ཡོད་མ་རེད། ད་རྩོད་པ་སྨྲ་བ་ཟེར་ཏེ་མི་མཐུན་པའི་གི་དེ་ཅིག་ད་ཅིག་མི་མཐུན་པ་དེ་འདྲའི་གི་སྐད་ཆ་དེ་འདྲའི་ཚིག་དེ་འདྲ་བཤད་ཡ་ཡོད་རེད་པ། འོ་ད་དེ་ཚོ་གོ་གི་ཡོད་རེད། དེ་ཚོ་ཨ་ནི་བླ་མའི་སྐུ་མདུན་བྱེད་རྒྱུ་མེད། ལགས་སོ། ད་དེ་རྗེ་ཙོང་ཁ་པ་ཆེན་པོའི་འགྲེལ་པ་གཞི་བཞག་བྱས་པ་ཡིན་ན། ད་དེའི་ནང་ག་རེ་གསུངས་རེད་ཟེར་ན། ད་མཆིལ་མ་ལ་སོགས་པའི་སོགས་སྒྲས་གང་བསྡུས་པ་ཡིན་ན་སྣབས་དང་ལུད་པ་ལ་སོགས་པ་འདོར་བ་དེ་ཚོ་བྱེད་རྒྱུ་ཡོད་མ་རེད། ཨ་ནི་གདན་ལ་འཁོད་པའི་སྐབས་ལ་རྐང་པ་བརྐྱངས་ནས་བསྡད་ཡ་རེད་པ་དང་། ད་ག་ནང་བཞིན་གྱི་ཨ་ནི་ཕན་ཚུན་དུ་འཕྱ་བ་ཟེར་ཡ་དེ། ད་དོན་དག་མེད་ས་ལ་ཕར་ཚུར་ཕར་འགྲོ་ཚུར་འགྲོ་བྱས་བསྡད་ཡ་ཅིག་ཡོད་རེད་པ། འོ་དེ་ཟེར་བ་རེད། རྩོད་པ་མེད་པ་ཟེར་ཡ་དེ་ཁ་དོམ་རྒྱག་པ། བླ་མའི་སྐུ་མདུན་ལ་ཡ་ད་ཅིག་རྩོད་པ་རྒྱག་ཡ་རེད་པ། ཁ་རྩོད་རྒྱག་ཡ་དེ་འདྲ་ཡོད་རེད་པ། ཁ་རྩོད་རྒྱག་ཡ་དེ་འདྲ་དེ་ཚོ་བྱེད་རྒྱུ་མེད། བླ་མའི་སྐུ་མདུན་ལ་དེ་ཚོ་བྱེད་ཀྱི་ཡོད་མ་རེད། དེ་བྱས་པ་ཡིན་ན་ཨ་ནི་ག་རེ་ཟེར་དགོས་རེད། ད་གུས་ཞབས་མེད་པ་ཆགས་འགྲོ་གི་རེད། ད་ཁོ་གསལ་པོ་རེད་འདུག་བ། ད་ག་འདི་ཕྱི་ཁ་ལུད་སྣ་ལུད་འདི་ཚོ་ཨ་ནི་བླ་མའི་སྐུ་མདུན་ལ་གཡུག་ཡ་ཡོད་མ་རེད། ཨ་ནི་བླ་མའི་སྐུ་མདུན་བསྡད་པའི་སྐབས་ལ་ཡང་གདན་སྒང་བསྡད་པའི་སྐབས་རྐང་པ་བརྐྱངས་བསྡད་ཡ་ཅིག་ཡོད་རེད་པ། དེ་ཁོ་རང་གུས་ཞབས་མེད་པ་འདྲ་པོ་ཅིག་བག་མེད་པ་འདྲ་པོ་ཆགས་འགྲོ་གི་རེད་པ། དེ་བསྡད་ཡ་ཡོད་མ་རེད། ཨ་ནི་ཕན་ཚུན་དུ་ཆགས་པ་དོན་དག་མེད་ས་བླ་མའི་སྐུ་མདུན་ལ་ཕར་འགྲོ་ཚུར་འགྲོ་བྱས་བསྡད་ཡ་ཅིག་ཡོད་རེད་པ། འོ་ད་དེ་ཡག་པོ་ཡོད་མ་རེད། ཨ་ནི་དེ་ཅིག་མི་མཐུན་པའི་སྐད་ཆ་ཅིག་ག་རེ་ཅིག་ཁ་དོམ་རྒྱག་པ་ཁ་རྩོད་རྒྱག་འོ་དེ་ཚོ་དེ་འདྲ་བྱེད་ཀྱི་ཡོད་མ་རེད་གསུངས་ཡིན་པ་རེད། ལགས་སོ། ད་དེ་ནས་མུ་མཐུད་ནས་ཞུ་ཡིན་ད། ད་དེ་ཤོ་ལོ་ཀ་བཞི་པ་དེ་མ་རེད་པས། མཐོང་བའི་ངེས་འགོག་གི་བསླབ་བྱ་ཤོ་ལོ་ཀ་བཞི་པ་དེ་རེད་པ། ད་ཤོ་ལོ་ཀ་བཞི་པ་དེའི་ནང་ལོགས་ལ་ཡང་གཅིག་ཡོད་རེད། ཤོ་ལོ་ཀ་བཞི་པ་དེ་ང་ཚོའི་གི་དུམ་བུ་གཉིས་ལ་བཏང་དགོས་ཡ་རེད་ཞུ་ཡོད་རེད། ག་རེ་ཟེར་ན། རྗེ་ཙོང་ཁ་པ་ཆེན་པོའི་ས་བཅད་ལ་བྱས་པ་ཡིན་ན། ཡན་ལག་བརྙས་དང་གར་དག་དང་། གླུ་དང་རོལ་མོ་མི་བྱ་ཞིང་ཟེར་ཡ་དེ་གི་དེ་ཡན་ཆོད་ཀྱིས་ཨ་ནི་མཐོང་བའི་ངེས་འགོག་གི་བསླབ་བྱ་བསྟན་པ་ཡིན། གཏམ་གྱི་སྦྱོར་བ་མང་པོ་ནི་ཐོས་པའི་ཉེ་འཁོར་དུ་མི་བྱ་ཟེར་ཡ་དེ་གི་མན་ཆོད་ཀྱིས་ཨ་ནི་ཐོས་པའི་ཉེ་འཁོར་གྱི་བསླབ་བྱ་བསྟན་པ་ཡིན་གསུངས། ཡིན་ན་ད་འདིའི་ནང་ལ་འདི་དབྱེ་བ་རེ་དེ་ཕྱེ་བ་ཡིན་ན་ཡང་ཁོ་དེ་ཅིག་ཤོ་ལོ་ཀ་དེ་དུམ་བུ་དུམ་བུ་བཏང་དགོས་ཡ་རེ་ཞིག་འདུག་ག། དེ་བོད་ཡིག་གཅིག་པོ་ཡིན་ན་འགྲིག་གི་འདུག། ད་ཡང་རྒྱ་ཡིག་དང་དེ་སཾ་སྐྲྀཏ་དང་དེ་ཨིན་ཇི་དང་ཚང་མ་ལ་དུམ་བུ་བཏང་དགོས་དུས་ཙང་དཀའ་ལས་རེ་ཞིག་འདུག་ག། བྱས་ཙང་ངས་འདི་མཉམ་དུ་བཞག་པ་ཡིན། མ་གཏོགས་ཅིག་རྗེ་ཙོང་ཁ་པ་ཆེན་པོའི་ས་བཅད་གཞི་བཞག་བྱས་པ་ཡིན་ན། ཤོ་ལོ་ཀ་གཅིག་དེ་དུམ་བུ་གཉིས་ལ་བཏང་ཅིག་ཚིག་རྐང་དང་པོ་དེ་གཉིས་ཨ་ནི་མཐོང་བའི་ཉེ་འཁོར་གྱི་བསླབ་བྱ་བྱས། ཚིག་རྐང་ཕྱི་མ་གཉིས་པོ་དེ་ཨ་ནི་ཐོས་པའི་ཉེ་འཁོར་གྱི་བསླབ་བྱ་ཡིན་གསུངས་ཤག། ད་དེ་གཞི་བཞག་བྱས་ནས་ཞུས་པ་ཡིན་ན། ཡན་ལག་བརྙས་དང་གར་དག་དང་ཟེར་ཡ་དེ་གི། ད་དེ་ག་རེ་བྱས་ན། ད་ཡན་ལག་བརྙས་པ་ཟེར་ཡ་དེ་ཕན་ཚུན་འཕྲད་པ་ལ་ལུས་ངག་གི་སྡོམ་པ། ད་དེ་ཡང་གོ་བ་དེ་ཅིག་ཡང་རྒྱ་གཞུང་རྒྱ་འགྲེལ་ནང་གོ་བ་དེ་ཅིག་ཁྱད་མཚར་ཞིག་འདུག། ངས་100%་ཅིག་ཡག་པོ་ཅིག་མགོ་ཚོས་མ་སོང་། གང་ལྟར་བྱས་ནས་ཨ་ནི་དེ་བསྔགས་པ་བརྗོད་ཡ་ཟེར་མ་རེད་པས། དེ་ག་རེ་ཟེར། ཡན་ལག་ཟེར་ཡ་དེ་ལ་ཡང་གོ་བ་རྒྱག་སྟངས་གཉིས་ཡོད་པ་འདྲ། གཅིག་དེ་ལ་ཕན་ཚུན་ཟེར་ཡ། ཕན་ཚུན་མི་གཅིག་ཕན་ཚུན་གཅིག་གིས་གཅིག་ལ། ཨ་ནི་གཅིག་གིས་ད་ག་ནང་བཞིན་གྱི་བརྙས་པ་ཟེར་ཡ་དེ་ག་རེ། སམ་ག་ཡ། སམ་ག་ཡ་ན་མ་ཟེར་ཡ་དེ་གི་བསྔགས་པ་བརྗོད་པ་ལ་གོ་གི་ཡོད་པ་འདྲ། ཨ་ནི་ད་ག་ནང་བཞིན་གྱི་ཨ་ནོ་ཡ་ནམ་ན་ཡམ་ཟེར་ཡ་དེ་གི་ཨ་ནི་ཕན་ཚུན་གཅིག་གིས་གཅིག་ལ་ཟེར་ཡ་རུ་ཅིག། དེ་འདྲ་ཡིན་དུས་ཙང་ནས་བསྔགས་པ་བརྗོད་པའམ། ཅིག་ཕན་ཚུན་གཅིག་གིས་གཅིག་ལ་བརྩེ་བ་བྱས་པ་རུ་ཅིག་དེ་འདྲ་རེ་ཅིག་གོ་མེད་འགྲོ། དེ་འདྲ་རེ་ཅིག་ཡིན་པ་འདྲ། ད་དེ་ནས་གླུ་ཟེར་ཡ་དེ་ཁོ་ལས་སླ་པོ་རེད། གླུ་བཏང་ཡ་ཅིག་ཡོད་རེད་པ། གླུ་དང་བླངས་ནས་གླུ་དབྱངས་ལེན་ཡ། དེ་ནས་རོལ་མོ་ཟེར་ཡ་དེ་ཨ་ནི་པི་ཝང་དང་རོལ་མོ་བརྡུང་ཡ། གར་ཟེར་ཡ་དེ་ཨ་ནི་ཅིག་སྒེག་པ་དང་འཇིགས་སུ་རུང་བ་ལ་སོགས་པ་དེ་འདྲས་ཀྱི་པའི་ཅིག་གར་གྱི་ཉམས་དགུ་དང་ལྡན་པའི་སྒོ་ནས་ཨ་ནི་དེ་འདྲས་ཀྱི་པའི་གར། ད་མདོར་ན་གར་འཁྲབ་པ། བྲོ་འཁྲབ་པ་ལ་སོགས་པ་ད་དེ་ཚོ་ཆགས་བསྡད་ཡོད་རེད། ད་དེ་གི་དགོངས་པ་དེ་རྗེ་ཙོང་ཁ་པ་ཆེན་པོའི་འགྲེལ་པ་གཞི་བཞག་བྱས་པ་ཡིན་ན། ཨ་ནི་ག་རེ་གསུངས་ཡོད་ཟེར་ན། དེ་ནང་ནས་ཡན་ལག་བརྙས་པ་ཟེར་ཡ་དེ་ཨ་ནི་ལག་པ་ལ་སོགས་པ་བརྙས་པ་དང་། ཨ་ནི་ད་ག་ནང་བཞིན་གར་དང་གླུ་བཏང་ཡ་དང་། ཨ་ནི་རོལ་མོ་བརྡུང་ཡ་ལ་སོགས་པ་དེ་འདྲ་བྱེད་ཡ་ཡོད་མ་རེད། ད་ཡང་དམིགས་བསལ་དཔེར་ན་ཅིག་ཚོགས་འཁོར་བཏང་པའི་སྐབས་ལ་ཡང་། ཚོགས་འཁོར་གྱི་སྐབས་ལ་ཅིག་གླུ་ལེན་དགོས་ཡ་འདྲ་པོ་དང་། ད་ག་ནང་བཞིན་གྱི་ཅིག་རོལ་མོ་བརྡུང་དགོས་ཡ་འདྲ་པོ་དང་དེ་འདྲ་ཡོད་རེད་པ། འོ་ད་དེ་ཚོ་དམིགས་བསལ་ཡིན། མ་གཏོགས་ཅིག་བླ་མའི་གནང་བ་མེད་པ་རེད་པ། བླ་མའི་གི་གནང་བ་མེད་པ། བླ་མའི་གི་བཀའ་མེད་པ་ལ་ཡ་ད་ག་ཟེ་ཅིག་བླ་མའི་སྐུ་མདུན་ལ་ཡ་ཅིག་དེ་འདྲའི་འདྲ་མི་འདྲ་ཅིག་ག་རེ་ཟེར་ཅིག་གླུ་དང་གར་ལ་སོགས་པ་རོལ་མོ་ལ་སོགས་པ་བཏང་ཡ་དེ་དགོས་པ་དམིགས་བསལ་མེད་པ་བྱས། བླ་མའི་གནང་བ་མེད་པ་བྱས། དེ་འདྲ་ཡིན་པ་ཡིན་ན་ ཨ་འདི་འདྲ་བྱས་ན་འགྲིག་གི་མ་རེད་གསུངས་ཡོད་པ་རེད། ལགས་སོ། ད་དེ་ནས་གཏམ་གྱི་སྦྱོར་བ་མང་པོ་ན་ཐོས་པའི་ཉེ་འཁོར་དུ་མི་བྱ་ཟེར་ཏེ། ད་དེ་གི་དེ་ནས་མར་རྗེ་ཙོང་ཁ་པ་ཆེན་པོའི་གི་ད་ལྟ་ད་གིན་དེ་དུམ་བུ་གཉིས་ལ་བཏང་པའི་དབང་དུ་བཏང་པ་ཡིན་ན། དུམ་བུ་གཉིས་ལ་བཏང་པའི་དབང་དུ་བཏང་པ་ཡིན་ན་དེ་ཚིག་རྐང་གཉིས་པ་དེ། ཨ་ནི་གཏམ་གྱི་སྦྱོར་བ་མང་པོ་རྣམས་ཚིག་རྐང་ཐ་མ་གཉིས་པོ་དེ་གཏམ་གྱི་སྦྱོར་བ་མང་པོ་ཐོས་པའི་ཉེ་འཁོར་དུ་བྱེད་ཡ་ཡོད་མ་རེད་ཟེར་དེ་རེད་པ། གཏམ་གྱི་སྦྱོར་བ་ཟེར་ཡ་དེ་ཨ་ནི་ད་ལྟ་རྒྱ་འགྲེལ་གཞི་བཞག་བྱས་པ་ཡིན་ན་གཏམ་གྱི་སྦྱོར་བ་ཟེར་ཡ་དེ་སྡེ་རིས་ཀྱི་གཏམ། སྡེ་རིས་ཀྱི་གཏམ་ཟེར་ཡ་དེ་ཕལ་ཆེར་དེ་འདྲ་རེ་ཅིག་མེད་འགྲོ། ད་ཅིག་ཕྱོགས་ཞེན་གྱི་སྐད་ཆ་འདྲ་ཅིག་ཡོད་རེད་པ། ད་དཔེར་ན་དེང་སང་བོད་པའི་ནང་ལོགས་ཅིག་ད་ལྟ་ཆོལ་ཁ་གསུམ་གྱི་སྐད་ཆ་ཅིག་ཡོད་རེད་པ། དེའི་བཟོ་འདྲ་བྱས་བྱས། ཁམས་པས་འདི་འདྲས་ལབ་ཀྱི་འདུག་ཁམས་པས་འདི་འདྲས་ལབ་ཀྱི་འདུག་ཨ་མདོས་འདི་འདྲས་ལབ་ཀྱི་འདུག་དབུས་གཙང་གིས་འདི་འདྲས་ལབ་ཀྱི་འདུག་ཟེར་ཡ་ཅིག་སྐད་ཆ་ཅིག་ཡོད་རེད་པ། ད་དེ་འདྲས་ཀྱི་བཟོ་འདྲ་དེ་འདྲས་ཆགས་སྡང་གི་གཏམ། ཕྱོགས་རིས་ཆགས་སྡང་གི་གཏམ། སྡེ་རིས་ཀྱི་གཏམ། ད་ནང་བཞིན་གྱི་ད་ཅིག་ཆོས་བརྒྱུད་ལ་ཞེན་ཁོག་ཡོད་མཁན་རེ་ཅིག་ཡིན་ན་ད་ཅིག་བཀའ་བརྒྱུད་ཀྱིས་འདི་འདྲས་ལབ་ཀྱི་འདུག་དགེ་ལུགས་ཀྱིས་འདི་འདྲས་ལབ་ཀྱི་འདུག་ས་སྐྱས་འདི་འདྲས་ལབ་ཀྱི་འདུག་ཅིག་ཁོ་དེ་ད་ནང་བཞིན་གྱི་རྙིང་མས་འདི་འདྲས་བྱེད་ཀྱི་འདུག་ཟེར་མཁན་བཟོ་འདྲ་ཅིག་དེ་འདྲས་བཤད་དེ་འདི་ཚོ་བླ་མའི་སྐུ་མདུན་བྱེད་ཡ་ཡོད་མ་རེད། བླ་མའི་གི་གསན་ས་ལ་ཐོས་པའི་ཉེ་འཁོར་ཟེར་ཡ་དེ་བླ་མའི་གི་གསན་ས་ལ་ཡང་དེ་འདྲ་བྱེད་ཡ་ཡོད་མ་རེད། ལགས་སོ། ད་དེ་ནས་རྗེ་ཙོང་ཁ་པ་ཆེན་པོའི་འགྲེལ་པ་དང་བྱས་པ་ཡིན་ན་གཏམ་གྱི་སྦྱོར་བ་མང་པོ་ཟེར་ཡ་དེ་བྲེ་མོའི་གཏམ་བྱེད་ཡ་ཡོད་མ་རེད། དོན་དག་མེད་པའི་སྐད་ཆ་འདྲ་མི་འདྲ་བཤད་བསྡད་ཡ་ཡོད་རེད་པ། བྲེ་མོའི་གཏམ་འམ་ཅིག་འཇིག་རྟེན་པའི་གཏམ་ཅིག་ད་ཅིག་ཆོ་མེད་པ་འདྲ་པོ་དང་ཅིག་དོན་དག་མེད་པ་འདྲ་པོ་དང་ཅིག་དེ་འདྲས་པའི་གོ་ཚད་ཐོས་ཚད་ཐམས་ཅད་བཤད་བསྡད་ཡ་ཡོད་རེད་པ། འོ་ད་བྱེད་ཡ་ཡོད་མ་རེད། དེ་གསུངས་ཡིན་པ་རེད། ད་དེ་ནས་རྗེ་ཙོང་ཁ་པ་ཆེན་པོའི་གི་ས་བཅད་གཞི་བཞག་བྱས་པ་ཡིན་ན་ཨ་ནི་རིགས་པའི་ཀུན་སྤྱོད་བསྟན་པ་ཟེར་དེ་ལ་ཐུག་ཡོད་པ་རེད། རིགས་པའི་ཀུན་སྤྱོད་བསྟན་པ་ཟེར་དེ་ག་རེ་ཟེར་དགོས་རེད་ཟེར་ན། ཨ་ནི་ད་ད་གིན་དེ་བྱེད་མ་ཆོག་པ་དེ་ཚོའི་སྐོར་དེ་བཤད་བསྡད་ཡོད་རེད་པ། ད་དེ་བྱེད་ཆོག་པའི་སྐོར་དེ་བཤད་བསྡད་ཡོད་རེད། ད་བྱེད་ཆོག་པའི་སྐོར་དེ། བྱེད་འོས་པའམ་བྱེད་ཆོག་པའི་སྐོར་དེ། དེ་ག་རེ་ཟེར་ན་ཨ་ནི་བཏུད་དེ་སྟན་ལས་ལྡང་བ་དང་། གུས་པ་ཡིས་ནི་འདུག་པར་བྱ། ཚིག་ཆུང་འཇིགས་བྱེད་ལམ་དུ་ནི། བསྒོ་བ་ཐོབ་ན་འདུན་འགྲོ་བྱ། ད་དེའི་དོན་དག་དེ་རྒྱ་འགྲེལ་གྱི་དགོངས་པ་བྱས་ནས་མར་ཞུས་པ་ཡིན་ན། བཏུད་དེ་ཟེར་ཡ་དེ་གི་ག་རེ་ཟེར་ན་ཕྱག་བྱས་ནས་ཟེར་བ་རེད། ཕྱག་བྱས་ནས། ཨ་ནི་སྟན་ལས་ལྡང་བ་ཟེར་དུས་ཙང་ནས་ཨ་ནི་གདན་ལས་ཡར་ལངས་པ་ལ་གོ་དགོས་རེད་པ། འདུག་པར་བྱ། སྟན་ནས་ལངས་ཏེ་འདུག་པར་བྱ། དེ་ནས་མཚན་ཆུ་འཇིགས་བྱེད་ཟེར་ཡ་ཅིག་ཡོད་རེད་པ། མཚན་ཟེར་ཡ་དེ་གི་ད་མཚན་ནག་མོ་ལ་བྱེད། ཆུ་ཟེར་ཡ་དེ་གི་ག་རེ་ཟེར་དགོས་རེད་ཟེར་ན་ཨ་ནི་ཆུ་དེ་ཆུ་བོ། ཆུ་བོ་འཇིགས་པ་དང་བཅས་པ། འཇིགས་པ་དང་བཅས་པ། དཔེར་ན་ལམ་ཁ་དཔེར་ན་ཞེད་སྣང་ཚ་པོ་རེད་པ། ལམ་ཁ་དེ་ཡང་ཏོག་ཙམ་ཅིག་དེ་འདྲའི་གི་ག་རེ་ཞུ་བ་རེད། ད་ཉེན་ཁ་ཡོད་པ་དེ་འདྲའི་གི་ལམ་ཁ་ཡིན་པ་ཡིན་ན། ཨ་ནི་བསྒོ་བ་ཐོབ་ན་འདུན་འགྲོ་བྱ། བླ་མ་ལ་ཡང་གསོལ་བ་བཏབ་བྱས་ད། དཔེར་ན་མཚན་ནག་མོ་ལ་ཡང་ཁོ་རང་ལམ་ཁ་དེ་གསལ་པོ་མཐོང་གི་མེད་པ་ཞིག་ད་ནང་བཞིན་ཏོག་ཙམ་ཅིག་ཆུ་ལ་སོགས་པ་ཡོད་པ་དེ་འདྲའི་གི་ཉེན་ཁ་ཚ་པོ་ཡོད་སའི་ས་ཆ་དེ་འདྲ་ལ་ཡིན་པ་ཡིན་ན། ནམ་རྒྱུན་ཡིན་ན་བླ་མའི་མདུན་ལ་སློབ་མ་དེ་འགྲོ་ཆོག་གི་ཡོད་མ་རེད། ཡིན་ནའི་དེ་འདྲའི་གི་དགོས་པ་དམིགས་བསལ་བྱུང་པ་ཡིན་ན་ཨ་ནི་བླ་མ་ལ་བས་ཞུས་བྱས་ནས་ཨ་ནི་སོ་སོ་མདུན་ལ་འགྲོ་ན་འགྲིག་གི་རེད་ཟེར་ཅིག་དེ་རེད། དེ་རྗེ་ཙོང་ཁ་པ་ཆེན་པོའི་གི་འགྲེལ་པ་གཞི་བཞག་བྱས་པ་ཡིན་ན་འདི་ག་རེ་ཟེར་ཟེར་ན། བཏུད་དེ་ཟེར་དེ་ག་རེ་ཟེར་ན། ད་སོ་སོ་གདན་ནས་ཡར་ལངས་པའི་སྐབས་ལ་ཡིན་ན་རེད། མར་བསྡད་པའི་སྐབས་ལ་ཡིན་ན་རེད། དེ་དུས་ཙང་ནས་ཨ་ནི་གུས་པའི་གི་སྤྱོད་ལམ་གྱི་ཐོག་ནས་ད་གུས་པ་དང་བཅས་ནས་མར་བསྡད་ཡག་དང་ཨ་ནི་ཡར་ལངས་ཡག་དང་དེ་འདྲ་བྱེད་དགོས་རེད། ད་ནང་བཞིན་གྱི་མཚན་ནག་མོ་དང་ད་ནང་བཞིན་གྱི་ཆུ་བརྒལ་ཡག་ལ་སོགས་པ་དེ་འདྲས་ཀྱི་ཉེན་ཁ་དང་འཇིགས་པ་ཡོད་པའི་གི་ལམ་ཁ་ལ་ཡ་ཨ་ནི་ད་བླ་མ་ལ་ཡ་བའི་དགོངས་པ་ཞུས་བྱས་ཨ་ནི་སོ་སོ་སྔོན་ལ་ཡ་ཅིག་དཔེར་ན་མཚན་ནག་མོ་ལམ་ཁ་གསལ་པོ་མེད་པ་ཡིན་ན་སྔོན་ལ་ཡ་བརྟག་དཔྱད་བྱེད་གར་འགྲོ་ཡག་དང་ད་ནང་བཞིན་ཆུ་ལ་སོགས་པ་དེ་འདྲས་ཀྱི་ཡང་འཇིགས་པ་ཡོད་པའི་གི་ལམ་ཁ་ཡིན་པ་ཡིན་ན་སྔོན་ལ་ཡ་སོ་སོའི་གི་ཆུ་དེ་རབ། ད་ངོ་མ་བོད་ལ་ཡིན་ན་ཆུ་གི་རབ་ཟེར་ཡག་ལྟ་ཡག་ཡོད་རེད་པ། ད་དེ་དེང་སང་ཆུ་གི་རབས་ཟེར་ན་མི་མང་ཆེ་གོ་གི་མ་རེད་པ། འོ་ད་དེ་འདྲ་བྱས་བྱས་གང་ལྟར་སྔོན་བརྟག་དཔྱད་བྱས་ནས་འགྲོ་དགོས་ཡ་རབས་དེ་འདྲ་བྱུང་བ་ཡིན་ན་ཨ་ནི་བླ་མ་ལ་ཡང་གནང་བ་ཞུས་བྱས་འགྲོ་དགོས་རེད། འགྲོ་བ་ཡིན་པ་ཡིན་ན་ཨ་ནི་ཉེས་པ་ཡོད་མ་རེད་གསུངས་ཡིན་པ་རེད། ད་དེ་ནས་ཡང་མུ་མཐུད་ནས་ཞུ་ཡ་ཡིན་ད། ད་གསུམ་པ་མི་རིགས་པའི་སྤྱོད་ལམ་བཀག་པ་གཞན་བསྟན་པ་ཟེར་དེ་རེད། ད་ད་གིན་གོང་དུ་ད་བྱས་མི་ཆོག་པའམ་བྱས་མི་རུང་བའི་སྤྱོད་ལམ་མང་པོ་གསུངས་པ་རེད། ད་དུང་ད་དེའི་ནང་ལ་མ་འདུས་པའི་གི་ཡང་མི་རིགས་པའི་སྤྱོད་ལམ་གཞན་དག་ག་རེ་ག་རེ་ཡོད་པ་དེ་ཚོ་བསྟན་གྱི་ཡིན་གསུངས་ཡོད་པ་རེད། དེ་ཡང་སློབ་དཔོན་གྱིས་མཐོང་མདུན་དུ་ནི། བློ་དང་ལྡན་པས་ལུས་བཅུ་དང་། ཀ་བ་ལ་སོགས་བསྟེན་མི་བྱ། སོར་མོའི་ཚིགས་ནི་བགྲང་མི་བྱ་ཟེར་དེ་རེད། ད་དེ་ག་རེ་ཟེར་བ་རེད་ཟེར་ན། ད་བློ་དང་ལྡན་པའི་སློབ་མ་བློ་གྲོས་དང་ལྡན་པ་དེ་ཚོས་ཀྱི་ལུས་བཅུ་བ་དང་། ཨ་ནི་ཀ་བ་ལ་བརྟེན་པ་ཟེར། ཀ་བ་ལ་བརྟེན་པ་ཟེར་ཀ་བ་ལ་བསྙེས་བསྡད་ཤོར་བ་དེ་དང་། ཀ་བ་དེ་གི་མཚོན་པ་ཙམ་ཡིན། ཀ་བ་གཅིག་པུ་མ་ཡིན། རྩིག་པ་ལ་དཔེ་བསྙེས་ནས་བསྡད་ནའང་འདྲ། ཨ་ནི་མི་ལ་བསྙེས་ནས་བསྡད་ནའང་འདྲ། དེ་ཚོ་ཚང་མ་དེའི་ནང་འདུ་གི་ཡོད་གསུངས་ཤག་ད་སོར་མོའི་ཚིགས་ནི་བགྲང་མི་བྱ་ཟེར་ཡ་དེ་གི་སོར་མོ་ཚིགས་ནི་བགྲང་མི་བྱ་ཟེར་ཡ་དེ་སོར་མོའི་ཚིགས་བཀས་པར་དུ་བྱས་ནས་སྒྲ་འབྱིན་ནས་དེ་འདྲ་བྱས་ཆོག་པ་དེ་བྱེད་རྒྱུ་ཡོད་མ་རེད་གསུངས་པ་རེད། ད་དེ་འགྲེལ་བཤད་དེ་ངས་རྗེས་ལ་ཞུ་གི་ཡིན་ད། རྗེ་ཙོང་ཁ་པ་ཆེན་པོའི་འགྲེལ་པ་དུ་བྱས་པ་ཡིན་ན་ཡང་ཨ་ནི་བླ་ག་རེ་རེད་ཟེར་ན་བླ་མའི་གི་མདུན་ལ་ཡང་བློ་ལྡན་གྱི་སློབ་མ་དེ་གིས་ལུས་ཕན་ཚུན་དུ་བཅུ་ཡག་དང་རེད་པ། འདུག་སེ་ཕར་བཅུ་ཚུར་བཅུ་བྱེད་ཡག་དང་། ཨ་ནི་ཀ་བ་དང་རྩིག་པ་ལ་སོགས་པ་ལ་རྒྱབ་གཏད་ནས་བསྡད་ཡག་དང་། སོར་མོའི་ཚིགས་བགྲང་བར་མི་བྱ། སོར་མོའི་ཚིགས་བགྲང་བར་མི་བྱ་ཟེར་ཡ་དེ། སོར་མོའི་གི་ཚིགས་ཟེར་ཡ་དེ་འདི་ད་ང་སོར་མོ་ལ་ཡ་ཚིགས་གསུམ་གསུམ་ཡོད་རེད་པ། སོར་མོ་རེ་ལ་ཚིགས་གསུམ་གསུམ་ཡོད་རེད། གཅིག་གཉིས་གསུམ་ཡོད་རེད་པ། དེ་ལ་ཚིགས་ཟེར་བ་རེད། བགྲང་བར་མི་བྱ་ཟེར་ཡ་དེ། ད་དེ་ལ་ཡ་བའོ་ག་ར་བཏགས་གྲ་ང་བགྲང་ཟེར་ཡ་གི་ཚིག་ཅིག་ཡོང་གི་འདུག་བ། སོར་མོའི་ཚིགས་བགྲང་བར་མི་བྱ་ཟེར་ཡ་དེ། ད་ཡིན་ན་ཡང་དེ་བགྲང་བ་ཟེར་ཡ་དེ་ག་འདྲ་རེད་ཟེར་ན། རྒྱ་འགྲེལ་གྱི་དགོངས་པ་དེ་བྱས་པ་ཡིན་ན་འདྲ། ད་ནང་བཞིན་ལེགས་སྦྱར་གྱི་རྒྱ་དཔེ་ལ་བལྟས་པ་ཡིན་ན་ག་རེ་རེད་འདུག་ཟེར་ན། མི་ཁ་ཤས་དེ་འདྲ་བྱེད་ཀྱི་ཡོད་པ་དེ། སོར་མོའི་ཚིགས་འཐེན་ནས་སོར་མོ་རེ་རེ་བཞིན་དུ་ཕར་འཐེན་ནས་ཁྲག་ཁྲག་སྐད་རྒྱག་ཤོར་བ། འོ་དེ་བྱེད་རྒྱུ་ཡོད་མ་རེད། བླ་མའི་མདུན་ལ་ཡ་ཅིག་ཁྲག་ཁྲག་སྐད་རྒྱག་སོར་མོ་འཐེན་ཅིག་ཁྲག་ཁྲག་ཁོ་ཚིགས་ལ་ཡ་ཁོ་སྐད་རྒྱག་ཤོར་བ། དེ་དང་ཡང་ཁ་ཤས་ཀྱིས་འདི་འདྲས་བྱས་ནས་ཡང་སྐད་རྒྱག་ཅིག་འདི་འདྲས་བྱས་ནས་མང་པོ་བྱས་ཞུས་པ། འོ་ད་དེ་བྱེད་རྒྱུ་ཡོད་མ་རེད། འདི་འདྲས་བྱས་ནས་སྐད་ཐོན་ཡག་འདྲ་པོ་དང་། ད་ནི་ཁ་ཤས་ཀྱིས་སོར་མོའི་ཚིགས་དེ་འཐེན་ཡོང་དུས་ཙང་ནས་ཨ་ནི་ཁོ་སྐད་རྒྱག་ཤོར་བ་དེ་ཚོ་བྱེད་རྒྱུ་ཡོད་མ་རེད་གསུངས་ཡོད་པ་རེད། ཅིག་རྐང་དེ་འདྲས་ཡིན་དུས་ཙང་ནས་ད་གང་ལྟར་རྐང་པ་དང་ཀ་བ་དང་རྩིག་པ་ལ་སོགས་པ་ལ་བསྙེས་ནས་བསྡད་ཡག་དང་། ད་ནི་ཅིག་སོར་མོའི་ཚིགས་འཐེན་ཡག་དང་། ཨ་ནི་ཅིག་གཟུགས་པོ་ཡར་བཅུ་མར་བཅུ་བྱས་ཡག་ཅིག་ཡོད་རེད་པ། ཕར་བཅུ་ཚུར་བཅུ་བྱས་ཡག་ཅིག་ཕར་བཅུ་ཚུར་བཅུ་བྱས་ཡག་ཅིག་འོ་དེ་ཚོ་བྱེད་རྒྱུ་ཡོད་མ་རེད་གསུངས་ཡོད་པ་རེད། ལགས་སོ། ད་དེ་མགོ་མ་ཚོས་པ་ཞེ་དྲག་ཡོད་མ་རེད་པ། ད་ལག་ལེན་བསྟར་ཐུབ་མ་ཐུབ་རེད་མ་གཏོགས། ད་དྲུག་པ་དེ་ལུས་ངག་གི་བསྙེན་བཀུར་བའི་ཁྱད་པར་བསྟན་པ་ཟེར་དེ་ཡིན་པ་རེད། དེ་ལ་ཡང་ཨ་ནི་ལུས་ཀྱི་བསྙེན་བཀུར་བའི་ཁྱད་པར་དང་ངག་གི་བསྙེན་བཀུར་བའི་ཁྱད་པར་གཉིས་ཡོད། ད་ད་གིན་གོང་དུ་ས་བཅད་གཞི་བཞག་བྱས་པ་ཡིན་ན་ཨ་ནི་དེ་རེད་བ། གུས་པ་ཇི་ལྟར་སྒྲུབ་པ་དེར་ནང་གསེས་བརྒྱད་ཡོད་པའི་ནང་ནས་ཨ་ནི་ལྔ་བར་དུ་ཞུས་ཟིན་པ་བྱས། ད་དྲུག་པ་དེ་ལུས་ངག་གི་བསྙེན་བཀུར་བའི་ཁྱད་པར་ཟེར་དེ་ལ་ཐུག་ཡོད་པ་ཡིན་པ་རེད། ད་ལུས་ངག་གི་བསྙེན་བཀུར་བའི་ཁྱད་པར་ཟེར་དེ་ལ་ཡང་། ལུས་ཀྱི་བསྙེན་བཀུར་བའི་ཁྱད་པར་དང་ངག་གི་བསྙེན་བཀུར་བའི་ཁྱད་པར་ཟེར་གཉིས་ཡོང་དེ་ཡོད། ད་དེའི་ནང་ནས་ལུས་ཀྱི་བསྙེན་བཀུར་བའི་ཁྱད་པར་དེ་ལ་ཡང་། རྐང་བཀྲུ་བ་དང་ལུས་བཀྲུ་དང་། དྲི་དང་མཉེ་བ་ལ་སོགས་ལ། ཕྱག་ནི་སྔོན་དུ་འགྲོ་བས་བྱ། དེ་བཞིན་མཐར་ཡང་ཅི་བདེར་བྱ་ཟེར་ཅིག་དེ་ཡིན་པ་རེད། ད་རྐང་བཀྲུ་བ་དང་ལུས་བཀྲུ་བ་ཟེར་དེ་གི་རྒྱ་འགྲེལ་གྱི་དགོངས་པ་དང་བྱས་པ་ཡིན་ན་ག་འདྲ་རེད་ཟེར་ན། རྐང་པ་བཀྲུ་བ་ཟེར་དེ་གི་ད་བླ་མའི་གི་ཞབས་བཀྲུ་ཡག་དེ་རེད་པ། བླ་མའི་གི་ཞབས་ཆུ་ཡི་གི་པའི་དྲི་མ་མེད་པར་བྱས་ནས་བླ་མའི་གི་ཞབས་ཀྱི་དྲི་མ་དེ་ཚོ་ནི་ཆུས་ཕར་བཀྲུ་ཡག་དེ་རེད་པ། དེ་ནས་ལུས་བཀྲུ་བ་ཟེར་ཆོས་རྐང་བཀྲུ་བ་དང་ལུས་བཀྲུ་ཟེར། ལུས་བཀྲུ་ཟེར་དེ་དངོས་གནས་བྱས་པ་ཡིན་ན་རྒྱ་གཞུང་ག་རེ་ཟེར། རྒྱ་འགྲེལ་གྱི་དགོངས་པ་བྱས་པ་ཡིན་ན་ལུས་ལ་ཡ་ཏིལ་མར་བྱུག་ཡ་ལུས་བསྐུ་བ་ཡིན་ཟེར། བཀྲུ་བ་ཡིན་ཟེར་མ་རེད། བའོ་ས་ཀ་བཏགས་སྐ་ཞབས་ཀྱུ་བསྐུ་འདྲ་པོ་ཅིག་ཡིན་པ་འདྲ། བའོ་ས་ཀ་བཏགས་སྐ་ཞབས་ཀྱུ་བསྐུ་འདྲ་པོ་ཅིག་ཡང་མིན་ན་བའོ་ཀ་ཞབས་ཀྱུ་བཀུ་འདྲ་པོ་ཅིག་ ལུས་བསྐུ་བ་མ་གཏོགས་ལུས་བཀྲུ་བ་དེ་མིན་པའི་བཟོ་ཞིག་འདུག་ག་རེ་ཟེར་ན། ཏིལ་མར་བྱུགས་ནས་ལབ་དང་ལུས་ལ་ཡང་སྣུམ་བྱུག་ཡ་འོ་ད་དེ་ལ་གོ་ཡ་ཡིན་པའི་ཕྱིར། དེ་འདྲ་ཡིན་དུས་ཙང་དེ་ཕལ་ཆེར་ར་བཏགས་ཐོས་པ་ཆགས་སུ་མེད་འགྲོ་བསམ་བསམ་རོགས་ཞིག་དེ་འདྲ་ཞིག་འདུག་ལུས་བསྐུ་བ་རང་མེད་འགྲོ་བསམ། བ་ཀ་ཞབས་ཀྱུ་བསྐུ། དང་པོ་དེ་དང་པོ་ལུས་བཀྲུ། རྐང་པ་བཀྲུ་ཟེར་ཡ་དེ་ཞབས་དེ་ཆུ་གིས་བཀྲུ་ཡ་དེ་བྱས། ལུས་བསྐུ་བ་ཟེར་ཡ་དེ་ལུས་ལ་ཡ་ཏིལ་མར་བྱུག་ཡ་དེ། ཏིལ་མར་ལ་སོགས་པ་དེ་འདྲས་ཀྱི་བའི་དཀར་ཆོས་སྐུ་གཟུགས་ལ་ཡ་ཕན་པའི་གི་ད་སྣུམ་བྱུག་ཡ་དེ་ཚོ་རེད་འདུག་བ། དྲིལ་བ་ཟེར་ཡ་དེ་ཨ་ནི་དཀར་ཆོས་ཀྱི་ཚིགས་དང་། ཞབས་ཀྱི་ཚིགས་དང་ལ་ཕྱག་ཚིགས་དེ་ཚོ་ལ་ཡང་ཅིག་དྲིལ་ཕྱིས་བྱེད་ཡ། མཉེ་བ་ཟེར་ཡ་དེ་ད་ཁོ་དེང་སང་མ་སཱཇ་བཏང་སྦྱོར་བ། མ་སཱཇ་བཏང་བྱས་ཨ་ནི་བསྐུ་མཉེ་བྱེད་ཡ། ཅིག་ག་རེ་ཞུ། ལག་པའི་གི་དལ་བུར་ཕར་བཙིར་ཡ་དང་རེག་པར་བྱེད་ཡ་དེ་འདྲ་སྦྱོར་བ་དེ་རེད། ད་དེ་བྱེད་པའི་སྐབས་ལ་ཕྱག་ནི་སྔོན་དུ་འགྲོ་བས་བྱ་ཟེར་ཏེ། ཕྱག་ནི་སྔོན་དུ་འགྲོ་བས་བྱ་ཟེར་དེ་གི་ཨ་ནི་ག་རེ་ཟེར་ན་དེ་ཚོ་མ་བྱས་པའི་གོང་ལ་ཡང་སྔོན་ལ་ཡང་ཕྱག་འཚལ་དེ་ནས་ཨ་ནི་བྱེད་དགོས་རེད་གསུངས་ཡོད་པ་རེད། ཞབས་བཀྲུ་ཡག་ལ་སོགས་པ་དེ་ཚོ་ཚང་མ་ལོ་ཨ་ནི་ཕྱག་སྔོན་དུ་འགྲོ་བའི་སྒོ་ནས་བྱེད་དགོས་རེད། ཅི་བདེར་བྱ་ཟེར་དེ་ག་རེ་ཟེར་ན་བདེ་བ་ལས་མ་འདས་པའི་ཇི་ལྟར་རིགས་པར་བྱའོ། ཅི་བདེར་བྱ་ཟེར་དུས་ཙ་ན་ཇི་ལྟར་རིགས་པའམ་ད་གང་ཅིག་ག་ལ་ག་རེ་ཞུ་རེད་ཅིག་གང་ལ་གང་བདེ་རུ་བྱེད་དགོས་རེད། ད་དེ་ལ་ཡང་དཔེར་ན་བླ་མ་ཁ་ཤས་ཀྱི་ཞབས་དེ་ལ་ཡང་ཅིག་ཆུ་གིས་བཀྲུས་པ་ཡིན་ན་ཡང་ཅིག་སྐུ་གཟུགས་ཀྱི་གནས་སྟངས་རེད། སྙུང་གཞི་རུ་དམིགས་བསལ་ཡོད་པ་ཡིན་ན་ཨ་ནི་ཆུ་གིས་བཀྲུ་ཡ་མི་འདུག་བ། དེ་ལ་ཡང་ཨ་ནི་འཇིམ་པ་དེ་འདྲས་ཀྱི་འཇིམ་པ་སོགས་པ་འདག་པ་གི་དུ་བྱུག་བྱས་བཀྲུ་ཡ་དེ་འདྲ་ཡོང་བསྡད་ཀྱི་འདུག་བ། འོ་དེ་འདྲས་བྱས་ཡ་དེ་འདྲས་བྱས་ན་འགྲིག་གི་རེད། ཡིན་གཅིག་མིན་གཅིག་ཡིན་གཅིག་མིན་གཅིག་ཆུ་གིས་བཀྲུ་དགོས་ཡ་གང་ཡང་ཡོད་མ་རེད་གསུངས་ཡོད་པ་རེད། ཅི་བདེར་བྱ་ཟེར་དེ་གི། ད་དེ་རེད། རྗེ་ཙོང་ཁ་པ་ཆེན་པོའི་འགྲེལ་པ་གཞིར་བཞག་བྱས་པ་ཡིན་ན་ཨ་ནི་བླ་མའི་གི་ཞབས་དང་། ཨ་ནི་སྐུ་ལུས་ཧྲིལ་པོ་ཆུ་ཡིས་བཀྲུ་ཡག་དང་སྐུ་ལ་དྲིལ་ཕྱིས་བྱེད་ཡག་དང་། སྐུ་མཉེ་བྱས་པ་ལ་སོགས་པ་དེ་ཚོ་ཚང་མ་ལོ་ཨ་ནི་ཕྱག་སྔོན་དུ་འགྲོ་བའི་སྒོ་ནས་བྱེད་དགོས་རེད། ཨ་ནི་བྱ་བ་དེ་དག་བྱས་ཟིན་པའི་རྗེས་སུ་ཡང་ཕྱག་བྱེད་དགོས་རེད་གསུངས་ཡོད་པ་རེད། ད་དེ་ཕྱག་བྱས་ཟེར་དུས་ཙང་ཡང་ང་ཚོས་ངས་དེ་ཅིག་ཞུ་འདོད་བྱུང་། ང་ཚོས་ཕྱག་བྱས་ཟེར་ལབ་ཡོང་དུས་ཙང་ལམ་སང་ཅིག་ནམ་རྒྱུན་ཅིག་ཡོད་རེད་པ། ད་ཡར་ལངས་བྱས་ཕྱག་འཚལ་ཡོད་རེད་པ། འོ་ད་ད་རང་ང་ཚོའི་སེམས་ནང་ལོགས་ལ་དེ་ཤར་ཡོང་འདུག་བ། ཡིན་ན་ཡང་རྒྱ་གར་གྱི་ལུགས་སྲོལ་ལ་ཡང་ཡར་ལངས་བྱས་ཕྱག་འཚལ་ཡོད་རེད་པ། ཕྱག་འཚལ་ཐེངས་གསུམ་འཚལ་བ་ཡིན་པ་ཡིན་ན་ཡར་ལངས་ཐེངས་གསུམ་བྱེད་དགོས་ཡ་ཅིག་ཡོད་རེད་པ། དེ་རྒྱ་གར་ལུགས་སྲོལ་ལ་དེ་ཡོད་མ་རེད་པ། སྔོན་མ། ཁོ་པུས་མོ་རང་བཙུགས་བྱས་ཁོ་ཕྱག་གསུམ་འཚལ་ཡ་ཅིག་མ་གཏོགས་ཅིག་ཡར་ལངས་ནས་ཕྱག་འཚལ་ཆོག་པ་དེ་ཕལ་ཆེར་ད་ཕྱོགས་གཅིག་ནས་རྒྱ་གར་ལ་ཡོད་འགྲོ། ཡིན་ན་ཡང་ད་ཡོངས་གྲགས་ལ་དེ་ཞེ་དྲག་མི་འདུག་བ། དཔེར་ན་གནས་བརྟན་སྡེ་པ་དེ་ཚོའི་གི་ཕྱག་ལངས་ནས་འཚལ་ཡ་ཆོག་པ་དང་ང་ཚོ་ནང་བཞིན་ཡར་ལངས་ཐེངས་གསུམ་བྱས་ནས་ཕྱག་འཚལ་ཡ་ཆོག་པ་དེ་མི་འདུག་བ། ཨ་ནི་བརྐྱངས་ཕྱག་ད་དེ་བས་ཀྱང་གི་ཡོད་མ་རེད་པ། བྱས་ཙང་ཡིན་ན་ཡང་ང་ཚོའི་བསམ་བློའི་ནང་ལོགས་ལ་ཕྱག་གསུམ་འཚལ་ལབ་དུས་ཙང་ལམ་སང་ཅིག་ནམ་རྒྱུན་ཕྱག་འཚལ་སྟངས་རབ་འདི་བློ་ངོ་ལ་ཤར་ཡོང་དུས་ཙང་ད་ཡང་ཅིག་བླ་མའི་ཞབས་དེ་འདྲ་བཀྲུ་དེ་འདྲ་བྱས་ཏེ་ཕྱག་དེ་འདྲ་གསུམ་འཚལ་དུ་དགོས་ན་ཅིག་རྙོག་དྲ་ཚ་མདོག་ཁ་པོ་ཅིག་འདུག་བ། དེ་ཅིག་ལས་ཀ་ཐོལ་པ་ཞིག་འདུག་བ། ཡིན་ན་ཡང་སྐབས་འདི་ལ་ཡ་ད་ང་ཚོའི་བསམ་བློའི་ནང་ལོགས་ལ་ག་རེ་དྲན་དགོས་ཟེར་ན་རྒྱ་གར་ཕྱག་འཚལ་སྟངས་བྱས་ན་ཁོ་ལས་སླ་པོ་ཞིག་རེད། ག་རེ་ཟེར་ན་ཁོ་པུས་མོ་རང་བཙུགས་པུས་མོ་ད་རང་བཙུགས་བཙུགས་ཁ་ལ་ཡ་འདུག་བྱས་བྱས་ག་རེ་ཞུ་རེད། སྤྱི་བོ་དེ་ས་ལ་ཅིག་གཏུགས་བཞག་ན། ཐལ་མོ་སྦྱར་ཅིག་སྤྱི་བོ་དེ་ས་ལ་གཏུགས་བཞག་ན་ཁོ་ཕྱག་འཚལ་ཕྱག་དེ་ཡོད་རེད་པ། དེ་འདྲ་བ་ཅིག་བསམ་བློ་བཏང་པ་ཡིན་ན། འོ་དེ་འདྲ་བའི་ཕྱག་དེ་ཁོ་ནམ་རྒྱུན་ག་རེ་ཅིག་དཔེར་ན། འགྲོ་ཞོར་སྡོད་ཞོར་ལ་ཡ་དེ་འདྲ་བྱས་བྱས་ཁོ་ཕྱག་འཚལ་ཡ་དེ་ཁོ་ལས་སླ་པོ་ཞིག་འདུག་ག། ད་ནང་བཞིན་གྱི་དཔེར་ན་ད། ངས་གོ་མྱོང་ཡོད། ཐའི་ལེན་ལ་ཡང་ཐའི་གི་མ་སཱ་ཇི་ཟེར་ཡ་ད་སྐད་གྲགས་ཆེན་པོ་རེད་ཅེས་པ། ཐའི་མ་སཱ་ཇི་ཟེར་ཡ་དེ། ཐའི་མ་སཱ་ཇི་དེ་ཚོ་ལ་ཡང་ཁོ་སྔོན་མ་རྒྱལ་པོ་དེ་ཚོ་ལ་ཡང་མ་སཱ་ཇི་དེ་འདྲ་བྱེད་དགོས་རེད་བ། རྒྱལ་པོ་ལ་མ་སཱ་ཇི་བཏང་ཡ་ཅིག་ཡོད་རེད་བ། རྒྱལ་པོ་ལ་མ་སཱ་ཇི་བཏང་དུས་ཙང་ནས་ཨ་ནི་དཔེ་གུས་ཞབས་ཞེ་པོ་བྱེད་དགོས་རེད་ཟེར་འདུག་བ། དཔེ་དེ་དཔེ་ཕྱག་འཚལ་ཅིག་བྱས་འདྲ་མི་འདྲ་བྱེད་དགོས་རེད་ཟེར་འདུག་དང་པོ་ངས་ལ་དཔེ་མ་སཱ་ཇི་མ་བཏང་གོང་ལ་སྐུ་མཉེ་མ་བྱས་གོང་ལ་ཕྱག་འཚལ། དེ་ནས་སྐུ་མཉེ་བྱས་ཚར་ནས་ཕྱག་འཚལ་འདྲ་མི་འདྲ་བྱེད་དགོས་རེད་ཟེར་འདུག་བ། འོ་ད་དེའི་བཟོ་འདྲ་བྱས་བྱས། ཡང་ཁོ་དེ་འདྲས་ཀྱི་ལུགས་སྲོལ་དེ་འདྲས་ཡོད་པ་འདྲ། བསྐལ་པ་སྔ་མ་ནས་དེ་འདྲས་ཀྱི་ལུགས་སྲོལ་དེ་འདྲས་ཡོད་པ་འདྲ། ད་ནང་བཞིན་གྱི་ཡང་བོད་ལ་ཡང་དེ་འདྲས་བླ་མའི་གི་དབུ་སྐྲ་བསིལ་བའི་སྐབས་ལ་ཡང་དབུ་སྐྲ་བསིལ་ནས་ཅིག་དབུ་སྐྲ་བཞར་བའི་སྐབས་ལ་ཡང་ཅིག་དབུ་སྐྲ་བཞར་མཁན་དེ་གིས་དབུ་སྐྲ་མ་བཞར་གོང་ལ་ཡང་ཕྱག་འཚལ། དབུ་སྐྲ་བཞར་ཚར་མ་བཞར་གོང་ལ་ཕྱག་འཚལ་ཡ་རེད་པ། དེ་འདྲས་ཀྱི་ལུགས་སྲོལ་ཡོད་རེད་ལབ་འདུག་བ། འོ་ད་དེའི་བཟོ་འདྲ་བྱས་པ་འདྲ། ད་གང་ལྟར་ཅིག་ བླ་མ་ལ་ཡ་དེ་འདྲའི་གི་བའི་ཅིག་ག་རེ་ཞུ་བ་ཡ་དམིགས་བསལ་གྱི་ག་རེ་ཞུ་བ་ཡ། སྐུ་ལུས་འཁྲུ་ཡག་ལ་སོགས་པ་དེ་འདྲའི་གི་ཡང་བཀུར་སྟི་དམིགས་བསལ་དེ་འདྲ་ཞུ་བའི་སྐབས་ལ་ཡ་སྔོན་ལ་ཡ་ཅིག་སོ་སོའི་གུས་ཞབས་དང་ལྡན་པའི་སྒོ་ནས་རེད་པ། ད་ག་ཅིག་ག་རེ་ཞུ་བ་ཡ། མ་བྱས་པ་ཅིག་དེ་ལ་ཡ་ད་ང་རང་ཚོ་འདི་སེ་རེ་མོ་ནི་ཟེར་མ་རེད། ད་ཅིག་ང་རང་ཚོ་འདི་མ་སོང་ན་ག་རེ་ལབ་དགོས་རེད། ད་ཅིག་ཆོ་ག་ཕྱག་ལེན་ཟེར་ན་འདྲ་འདུག་དེ་ཁྱད་པར་དུ་འཕགས་པ་འདྲ་པོ་ཅིག་ཡིན་པ་མཚོན་ཡག་གི་ཆེད་དུ་ཨ་ནི་ཕྱག་འཚལ་ཡག་དེ་བྱེད་ཀྱི་ཡོད་པ་འདྲ། གཞན་མ་ད་ཕྱག་འཚལ་དགོས་ཡག་ཟེར་གྱི་ཡོད་མ་རེད། ཡིན་ན་ད་དེ་ཁྱད་པར་དུ་འཕགས་པ་ཅིག་དང་རྩ་ཆེན་པོ་ཡིན་པ་ཅིག་མཚོན་ཡག་གི་ཆེད་དུ་ད་དེ་འདྲས་ཀྱི་ཅིག་ཕྱག་འཚལ་ནས་དེ་འདྲས་ཀྱི་བའི་ཆོ་གའི་རྣམ་པ་ཟེར་ན་འདྲ་འདུག་ད་གང་ལྟར་ཕྱག་ལེན་གྱི་རྣམ་པ་དེ་འདྲས་ཀྱི་ཡོད་པ་དེ་ལ་བརྟེན་བྱས་ནས་ཨ་ནི་ད་ལྟ་བྱེད་ཡག་གི་དེའི་རྗེས་ལ་བྱེད་ཡག་གི་བྱ་བ་དེ་ཁོ་རང་དམིགས་བསལ་གྱི་ཅིག་ཁྱད་པར་དུ་འཕགས་པ་ཡིན་པ་ཅིག་དང་། དམིགས་བསལ་ཅིག་ཡིན་པ་མཚོན་ཡག་འདྲ་པོ་ཅིག་དེ་འདྲ་ཅིག་ཡིན་ས་རེད། ལགས་སོ། ད་དེ་ནས་དེའི་རྗེས་ལ། ངག་གིས་བསྙེན་བཀུར་བའི་ཁྱད་པར་ཟེར་དེ་རེད། ངག་གིས་བསྙེན་བཀུར་བའི་ཁྱད་པར་དེ་ལ་ཡང་། དེ་ནི་མཚན་སྨོས་བརྗོད་ནས་ནི། མིག་མཐར་ཞལ་སྔར་བསྟན་པར་བྱ། གཞན་དག་གུས་པར་བྱ་བའི་ཕྱིར། ཁྱད་པར་ཅན་བྱས་ནས་ཚིག་ཀྱང་བརྗོད་ཟེར་ཏེ། ཨ་དེ་རྒྱ་འགྲེལ་གྱི་དགོངས་པ་དེ་བྱས་པ་ཡིན་མིན་ན། ད་མཚན། དེ་ལྟར་རྒྱ་འགྲེལ་དེའི་ནང་ལོགས་ལ། ཡང་ཁོ་ཚིག་མི་འདྲ་ཞིག་འདུག་མཚན་དེ་བཟུང་ནས་མི་བརྗོད་ཅེས་ཟེར་དེ་འདྲ་ཞིག་འདུག་གང་ལྟར་དེ་འདྲ་བྱས་ནས་བླ་མའི་གི་མཚན་དངོས་ནས་སྨོས་ཡ་ཡོད་མ་རེད། བླ་མའི་གི་མཚན་ཁོ་རང་དམར་རྗེན་ཁོ་རང་བརྗོད་བཞག་ན་འགྲིག་གི་མ་རེད། དེ་འདྲ་ཡིན་དུས་ཡིན་གཅིག་མིན་གཅིག་དེ་ལ་ཡ་མཚན་གྱི་མཐའ་ལ་ཡ་ཞལ་སྔ་ཟེར་ཡག་གི་ཚིག་དེ་སྦྱར་དགོས་རེད། མཚན་གྱི་མཐའ། མཚན་གྱི་མཐའ་ཟེར་ཡག་དེ་ཁོ་མཚན་གྱི་མཐའ་དང་ཞལ་སྔའི་སྒྲ་མཉམ་པ་སོན་པ་དེ་འདྲ་ཞིག་དགོས་རེད། མཚན་གྱི་མཐའ་མ་དེ་ལ་ཡ་ཨ་ནི་ཞལ་སྔ་ནས་ཟེར་ཡག་གི་ཚིག་དེ་དགོས་རེད། དཔེར་ན། དཔལ་རིན་ཆེན་འབྱུང་གནས་ཞི་བ་ཟེར་ཡག་ཅིག་བླ་མ་དེ་གི་མཚན་ལ་དཔལ་རིན་ཆེན་འབྱུང་གནས་ཞི་བ་ཟེར་ལབ་ཀྱི་ཡོད་ན། ཞི་བའི་ཞལ་སྔ་ནས་ཟེར་བྱས་བྱས་དེ་འདྲ་བརྗོད་དགོས་རེད། ད་གལ་སྲིད་ཞི་བའི་ཞལ་སྔ་ནས་ལབ་ཡིན་ན། ཕ་རོལ་པོ་དེ་གིས་དེ་ནི་གང་ཟག་སུ་ལ་བརྗོད་ཀྱི་ཡོད་པ་དེ་གོ་ཐུབ་ཀྱི་མེད་པ་ཡིན་ན། ཨ་ནི་ག་རེ་བྱེད་དགོས་རེད་ཟེར་ན། གང་ཟག་གཞན་གྱིས་གོ་བར་བྱ་བའི་ཆེད་དུ་ཨ་ནི་ཁྱད་པར་ཅན་གྱི་ཚིག་བརྗོད་དགོས་རེད། ཚིག་ཁྱད་པར་ཅན་དེ་འདྲ་བརྗོད་བྱས། དཔེར་ན། ཕ་རོལ་ད་ག་རེ་ཞུ་བ་ཅིག་གནས་ཆེ་གེ་མོ། ད་ག་ནང་བཞིན་གྱི་སྤྱོད་ལམ་ཆེ་གེ་མོ། ཉེ་འཁོར་ཆེ་གེ་མོ། དེ་ནས་དཀར་བ་དང་གནག་པ་དང་རིང་བ་དང་ཐུང་བའི་གི་དེ་འདྲའི་གི་ཁྱད་པར་གྱི་ཚིག་སྦྱར་ནས་ཨ་ནི་ཕ་རོལ་པོ་དེ་གོ་བར་བྱེད་དགོས་རེད་གསུངས་ཤག་དོན་དག་རྡོག་རྡོག་དེ་ག་རེ་ཟེར་ན། ཨ་ནི་ཕ་ཅིག་ཅིག་སོ་སོའི་གི་བླ་མ་དེའི་གི་མཚན་ལ་ཡང་རིན་ཆེན་འབྱུང་གནས་ཞི་བ་ཟེར་ལབ་ཀྱི་ཡོད་པ་ཡིན་ན། བླ་མའི་གི་མཚན་ཁོ་རང་པའི་ཆ་ཚང་དངོས་སུ་སྨོས་ན་འགྲིག་གི་མ་རེད། དེ་འདྲ་ཡིན་དུས་ཙང་ད་བར་རིན་ཆེན་འབྱུང་གནས་ཞི་བ་ཟེར་ལབ་ཀྱི་ཡོད་པ་ཡིན་ན། ཚིག་མཐའ་མ་སྦྱོར་བ། མཚན་གྱི་མཐའ་མ་སྦྱོར་བ། ཞི་བ་ཟེར་ལབ་ཡ་སྦྱོར་བ། དེ་ཞི་བ་ཟེར་ཡ་དེ་སྨོས། མཚན་ཆ་ཚང་པའི་གསལ་པོ་མ་སྨོས་པ་བྱས། ཨ་ནི་ཞི་བ་ཟེར་ཡ་དེ་སྨོས། ཨ་ནི་ཞི་བ་ཟེར་ཡ་དེ་གི་གཞུག་གུ་དེ་ལ་ཞལ་སྔ་ནས། ཞི་བའི་ཞལ་སྔ་ནས་འདུག་སེ་སྨོས་དགོས་རེད། ད་འོ་ན་ཞི་བའི་ཞལ་སྔ་ནས་ལབ་ན་ད་ཕ་རོལ་པོ་དེ་གི་ག་བ་ལབ་ཀྱི་ཡོད་པ་དེ་ཧ་མ་གོ་ན་ག་རེ་བྱེད་དགོས་རེད་ཟེར་ན། ད་དེ་ལ་ཡ་ཁོ་ཁྱད་པར་ཅན་གྱི་ཚིག་སྦྱར་བྱས་ཕ་རོལ་པོ་ཧ་གོ་ཡག་ཆེད་དུ། དཔེར་ན་ག་རེ་ཟེར། རྒྱ་གར་ཤར་ཕྱོགས་པ་ཞི་བའི་ཞལ་སྔ་ནས་ཟེར་ཡག་རེད་པ། ཡང་ན། ག་རེ་ཞི་བ་ཆེན་པོའི་ཞལ་སྔ་ནས་ཟེར་ཡག་སོགས་དེ་འདྲས་ཀྱི་ཚིག་དམིགས་བསལ་དེ་འདྲ་བཅུག་བྱས། ཨ་ནི་དེའི་གི་ཕ་རོལ་པོ་གི་སུ་ལ་ལབ་ཀྱི་ཡོད་པ་དེ་གོ་བ་བྱེད་དགོས་རེད་གསུངས་ཡོད་པ་རེད། ད་དེ་ལ་ཡང་འདི་འདྲ་བོའི་གི་གནས་སྟངས་ཅིག་ང་ཚོ་འདུལ་བའི་ནང་ལ་ཡོང་བསྡད་འདུག་བ། དཔེར་ན། སློབ་དཔོན་ཤཱཀྱ་འོད་ཀྱིས་མཛད་བཞག་པའི་གི་འདུལ་བ་300་པའི་གི་ཚིག་ལེའུར་བྱས་པའི་ནང་ལོགས་ལ་ཡང་ཁོ་རྩ་ཚིག་གི་ནང་ལོགས་ལ། དོན་སོགས་སྨོས་པའི་ཉེ་བའི་ཚིག་བྱ་སྟེ། འདུད་ཅིང་མཁན་པོར་གྱུར་པའི་མིང་དག་བརྗོད། རྒན་ལ་བཙུན་པ་ཉེ་བའི་ཚིག་གིས་བརྗོད། གཞོན་ལའང་ཚེ་དང་ལྡན་པའི་ཉེ་ཚིག་གིས། དེ་འདྲ་གསུངས་ཡོད་རེད་པ། ད་དེ་དོན་དག་དེ་ག་རེ་ཟེར་ན། ད་ལྟ་འདི་འདུལ་བ་300་པའི་གི་རང་འགྲེལ་འོད་ལྡན་གྱི་ནང་ལོགས་ལ་ཡ། ཨ་ནི་མཁན་པོའི་གི་མཚན་སྨོས་པའི་སྐབས་ལ་དོན་གྱི་སླད་དུ་ཟེར་ཡག་གི། ག་རེ་ཞུ། མཚན། མཁན་པོའི་མཚན་མ་སྨོས་གོང་ལ་དོན་གྱི་སླད་དུ་ཟེར་ཡག་དེ་སྨོས་དགོས་རེད། ཉེ་ཚིག་སྦྱར་ནས་སྨོས་དགོས་རེད། དེ་ཡང་གུས་ཞབས་དང་བཅས་པའི་སྒོ་ནས་ཨ་ནི་མཁན་པོའི་མིང་བརྗོད་དགོས་རེད། མ་གཏོགས་ཅིག་དེ་འདྲས་ཀྱི་ཡང་དོན་གྱི་སླད་དུ་ཟེར་ཡག་གི་ཉེ་ཚིག་མ་སྦྱར་བ་བྱས་བྱས་ཨ་ནི་མཁན་པོའི་མིང་པའི་དམར་རྗེན་ཁོ་རང་བརྗོད་པ་ཡིན་ན་འགྲིག་གི་མ་རེད་གསུངས་རེད། ད་ག་ནང་བཞིན་ད་མཁན་པོ་ལས་གཞན་དུ་གྱུར་པའི་གི་བསླབ་པ་རྒན་པ་དེ་ཚོ་ལ་ཡང་བཙུན་པ་ཟེར་བྱས་བརྗོད་དགོས་རེད། ཨ་ནི་བསླབ་པ་གཞོན་པ་དེ་ཚོ་ལ་ཚེ་དང་ལྡན་པ་ཟེར་བྱས་བརྗོད་དགོས་རེད། ཨ་ནི་གཞན་ལ་ཡང་གནས་བརྟན་ལ་སོགས་པ་དེ་འདྲས་ཀྱི་པའི་ཚིག་གིས་བརྗོད་དགོས་རེད་གསུངས་ཡོད་པ་རེད། དེའི་ད་གོ་བ་དེའི་དོན་དག་དེ་དོན་དག་རྡོག་རྡོག་ག་རེ་གསུང་བ་རེད་ཟེར་ན། དཔེར་ན་སོ་སོའི་གི་ད་མཁན་པོ་ཅིག་འདུལ་བའི་ནང་ལོགས་ལ་ད་སོ་སོའི་གི་མཁན་པོ་ཅིག་ཡོད་རེད་པ། འོ་ད་མཁན་པོ་དེ་རྩ་ཆེན་པོ་ཞེ་པོ་བརྩི་གི་ཡོད་རེད་པ། མཁན་པོའི་གི་མཚན་མ་སྨོས་པའི་གོང་ལ་ཡ། དོན་གྱི་སླད་དུ་མཚན་ནས་སྨོས་ཏེ་སྨོས་ན། དཔེར་ན་ཁོའི་མཁན་པོའི་གི་སོ་སོའི་མཁན་པོའི་གི་མཚན་ལ་ཡ་ད་དཔེར་ན། ད་ཅིག་ཀརྨ་བློ་གྲོས་སེང་གེ་ཟེར་ཅིག་ལབ་ཀྱི་ཡོད་པ་ཡིན་ན། ཨ་ནི་དོན་གྱི་སླད་དུ་མཚན་ནས་སྨོས་ན། བདག་གི་མཁན་པོ་ཀརྨ་བློ་གྲོས་སེང་གེ་ཞེས་བྱ་བ་ཟེར་ཅིག་དེ་འདྲ་ལབ་དགོས་རེད། ད་ནང་བཞིན་ཡང་འདུལ་བའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། སོ་སོའི་གི་མཁན་པོ་མ་ཡིན་པ་ལ་ཡང་མཁན་པོ་ཟེར་ཅིག་འབོད་ཆོག་གི་མ་རེད། སོ་སོའི་མཁན་པོ་མ་ཡིན་པ་ལ། ཨ་ནི་མཁན་པོ་ཟེར་ཡ་དེ་ད་ཕྱིས་སུ་ད་མཁན་པོ་ཟེར་ཡ་དེ་ཀོ་དེར་བྱེད་པ། ཤེས་ཡོན་གྱི་བསླབ་པ་མཐར་སོན་པའི་གི་ད་མིང་ཚིག་འདྲ་པོ་ཆགས་སོང་རེད་མ་གཏོགས་ཅིག་གི་གཞན་བསྐལ་པ་སྔ་མོ་ད་ཤེས་ཡོན་བསླབ་པ་མཐར་སོན་པའི་མིང་ཚིག་འདྲ་པོ། ཡང་མིན་ན་མཚམས་མཚམས་གོ་གནས་འདྲ་པོ་ཆགས་འགྲོ་བ། ཅིག་དགོན་པའི་མཁན་པོ་ཟེར་ལབ་དུས་གོ་གནས་འདྲ་པོ་ཆགས་སོང་བ་མ་གཏོགས། བསྐལ་པ་སྔ་མོ་ཡིན་ན་ད་ཁོ་སོ་སོ་ལ་ཡང་འདུལ་བའི་ནང་གཞི་བཞག་བྱས་པ་ཡིན་ན། ད་འདུལ་བའི་གི་བསླབ་པ་ནང་གི་མཁན་པོ་དེར་གོ་གི་ཡོད་རེད་བ། དེ་འདྲ་ཡིན་དུས་སོ་སོའི་མཁན་པོ་མ་ཡིན་པ་ལ་ཡང་མི་གཞན་དག་ལ་མཁན་པོ་ཞེས་འབོད་ཆོག་མ་རེད། ཡིན་ན་ཡང་མི་ཁ་ཤས་ལ་དང་པོ་ནས་ཁོ་རང་མཁན་པོ་ཟེར་ཡག་མིང་ཐོགས་ཏེ་ཡོད་པ་ཡིན་ན། དང་པོ་ཁོ་རང་ནས་མི་ཚང་མས་གི་ཅིག་མཁན་པོ་མཁན་པོ་ཟེར་བྱས་ལབ་ཡག་ལུགས་སྲོལ་ཡོད་པ་ཡིན་ན། ཡང་དེ་ལ་ཡང་མཁན་པོ་ཟེར་ལབ་བཞག་ན་སྐྱོན་ཟེར་མཁན་ཡོད་རེད་ཡོད་མ་རེད། གཞན་མ་གཏོགས་ཅིག་སོ་སོའི་མཁན་པོ་མ་གཏོགས་པའི་གཞན་དག་ལ་ཡང་ཨ་ནི་ཅིག་བསླབ་པ་རྒན་པ་ཡིན་ན་བཙུན་པ་ལབ་ཡག་བསླབ་པ་གཞོན་པ་ཡིན་ན་ག་རེ་ཚད་དང་ལྡན་པ་ལབ་ཡག་མ་གཏོགས་ཅིག་གིས་ཨ་ནི་མཁན་པོ་ཟེར་ཅིག་ལབ་ཆོག་མ་རེད། དེ་འདྲ་གསུངས་འདུག་བ། ད་ནང་བཞིན་གྱི་སྔོན་གྱི་བོད་ཀྱི་བླ་མ་རྣམས་ཀྱི་ཕྱག་བཞེས་ལ་ཡང་ག་རེ་ཡོང་བསྡད་ཡོད་རེད་ཟེར་ན། སོ་སོའི་གི་ད་བླ་མ་ཡིན་ན་འདྲ་མཁན་པོ་ཡིན་ན་འདྲ་དེ་ཚོའི་གི་མཚན་སྨོས་ཡོང་བའི་སྐབས་ལ་ཡང་། མཚན་བརྗོད་པར་དཀའ་བ། དགོས་པ་དང་དོན་གྱི་སླད་དུ་མཚན་ནས་སྨོས་ན། ཡང་ན་མཚན་བརྗོད་པར་དཀའ་བ་དོན་གྱི་སླད་དུ་མཚན་ནས་སྨོས་ན། ལབ་དུས་ཀ་ད་མཚན་བརྗོད་པར་དཀའ་བ་ལབ་དུས་མཚན་དེ་བརྗོད་ཐུབ་ཀྱི་མ་འདུག་ད་བ་གལ་རྩ་ཆེ་ཐག་ཆོད་གལ་ཆེ་ཐག་ཆོད་ཨ་ནི་མཚན་བརྗོད་ཐུབ་ཡ་མེད་པ། ཡིན་ན་ཡང་ད་དོན་གྱི་སླད་དུ་ཟེར། ད་རྒྱུ་མཚན་ཅིག་ཡོད་པ་བྱེད་ཅིག་དགོས་པ་ཅིག་ཡོད་པ་ཡིན་དུས་ཙང་དེའི་གི་དབང་གིས་ད་མཚན་མ་སྨོས་རང་སྨོས་ཆགས་ཡོང་གི་འདུག་ཟེར་ཡ་རེད་པ། དེ་འདྲ་ཅིག་རེད་འདུག་བ། དེ་འདྲ་བའི་ད་ག་ད་མཚན་བརྗོད་པར་དཀའ་བ་དོན་གྱི་སླད་དུ་མཚན་ནས་སྨོས་པ། ཡང་ན་དགོས་པ་དང་དོན་གྱི་སླད་དུ་མཚན་ནས་སྨོས་ན་ཟེར་ཅིག་དེ་འདྲའི་གི་ཚིག་སྦྱར་ནས་ཨ་ནི་གཞི་ནས་སོ་སོའི་བླ་མ་ཡིན་ན་འདྲ་མཁན་པོ་ཡིན་ན་འདྲ་དེའི་གི་མཚན་སྨོས་ཡ་ཅིག་ཡོང་གི་འདུག་བ། ཡང་ཕྱག་ལེན་གཅིག་ལ་ག་རེ་ཡོང་བསྡད་ཀྱི་རེད་ཟེར་ན། བླ་མ་ཞལ་བཞུགས་པའི་སྐབས་ལ་མཚན་བརྗོད་པར་དཀའ་བ་ཟེར་ཡ་དེ་ལབ་སྲོལ་ཡོད་མ་རེད། བླ་མ་ཞལ་གཤེགས་ཟིན་པའི་རྗེས་སུ་ཨ་ནི་གཞི་ནས་མཚན་བརྗོད་པར་དཀའ་བ་ཟེར་ཡ་དེ་གི་ག་རེ་ཞུ་རེད། ལབ་སྲོལ་ཡོད་རེད། བླ་མ་ཞལ་བཞུགས་པའི་སྐབས་ལ་ཡང་དགོས་པ་དང་དོན་གྱི་སླད་དུ་མཚན་ནས་སྨོས་ན་ཟེར་ཡ་དེ་གཅིག་པུ་སྦྱར་ཡ་མ་གཏོགས་ཅིག་གི་མཚན་བརྗོད་པར་དཀའ་བ་ཟེར་ཡ་དེ་མ་སྦྱར་བྱས། བླ་མ་ཞལ་གཤེགས་ནས་དགོངས་པ་རྫོགས་ཟིན་པའི་རྗེས་ལ་ཨ་ནི་གཞི་ནས་མཚན་བརྗོད་པར་དཀའ་བ་དགོས་པ་དང་དོན་གྱི་སླད་དུ་མཚན་ནས་སྨོས་ན། ཡང་ན་དོན་གྱི་སླད་དུ་མཚན་ནས་སྨོས་ན་ཟེར། ད་དུང་འབོད་ཡག་གི་ལུགས་སྲོལ་དེ་འདྲ་ཡོད་པ་ཡིན་པ་རེད། ད་དེ་ག་རེ་མཚོན་གྱི་རེད་ཟེར་ན། སོ་སོའི་བླ་མ་དང་མཁན་པོ་ཟེར་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་ཅིག་དེ་ལ་དད་གུས་ཆེན་པོ་ཞེ་པོ་ཅིག་ཡོད་པ་ཅིག་དེ་འདྲ་ཅིག་མཚོན་བྱེད་ཅིག་རེད་འདུག་བ། གང་ལྟར་ཡང་ད་མཚན་ནས་སྨྲ་བརྗོད་བྱས་ནས་བཤད་ཡ་དེ་ཁོ། དཔེར་ན་འཛམ་བུ་གླིང་གི་མི་རིགས་མང་པོའི་ཅིག་གི་ནང་ལོགས་ལ་ཡ་དེ་ཁོ་མཚན་ནས་དངོས་སུ་སྨོས་ཡ་དེ། ལྷག་པར་དུ་སོ་སོའི་གི་ད་བླ་མ་དེ་ཡིན་དེ་ཡིན། སོ་སོའི་ཕ་མ་དེ་ཡིན་དེ་ཡིན། ཅིག་སོ་སོ་ལས་ཏོག་ཙམ་ག་རེ་ཟེར། བསླབ་པ་རྒན་པ་ཡིན་ན་འདྲ། ཡང་ན་ཅིག་ཡོད་སོ་སོ་ལས་ཅིག་ལོ་རྒན་པ་དེ་ཚོ་ལ་ཡ་མཚན་ནས་མིང་དངོས་སུ་འབོད་ཡ་དེ་འདྲ་ཡོང་གི་མི་འདུག་བ། དཔེར་ན་དེང་སང་འདྲ་ཅིག་ཡིན་པ་ཡིན་ན། ཚང་མ་ལོ་ལ་ཅིག་རྒན་ལགས་རྒན་ལགས་ཟེར་ལུགས་སྲོལ་ཅིག་ཡོད་རེད་པ། ད་བོད་ལ་ཡ་རྒན་ལགས་རྒན་ལགས་ཟེར་ཅིག་སོ་སོར་ཏོག་ཙམ་ལོ་ཆེ་དེ་ཚོ་ལ་ཡ་རྒན་ལགས་རྒན་ལགས་ཟེར་ཅིག་ཡོད་རེད་པ། ད་ནང་བཞིན་གྱི་སོ་སོ་ལ་ལོ་ཆེ་དེ་ཚོ་དེ་སྤུ་གུ་ཕུར་འདུག་དེ་འདྲ་ཡོད་པ་ཡིན་ན་ད་པཱ་ལགས་ཟེར་རོ་དང་། ད་ནང་བཞིན་ཡང་དེ་ལོ་རྒན་པ་དེ་འདྲ་བུ་མོ་དེ་འདྲ་ཡོད་པ་ཡིན་ན་ཨ་མ་ལགས་ཟེར་རོ་དེ་འདྲ་ཞིག་ལུགས་སྲོལ་ཡོད་རེད་པ། ད་ཡིན་ན་ཡང་དེང་སང་ཡང་དེ་གཟབ་གཟབ་མ་བྱས་ན། རྒན་པ་ཡིན་ཚད་ཚང་མ་ལ་པཱ་ལགས་ལབ་ན་མིག་ཆེན་པོ་གདངས་ཡོང་གི་ར། ང་པཱ་ཆགས་ཚར་འདུག་ཟེར་ད། རྒད་པོ་མཐོང་གི་འདུག་ཟེར་ལབ་ཀྱི་འདུག་བ། ད་དེང་སང་མིག་ཆེན་པོ་གདངས་ན་ང་དེ་འདྲ་རྒད་པོ་ང་ཕོ་གསར་ཡིན་ཟེར་ལབ་ཀྱི་འདུག་བ། ཡང་དེ་ཡང་དེ་ལྟ་ཡག་བྱས་ནས་བཤད་དགོས་འདུག་མ་གཏོགས་ཡང་ཅིག་པཱ་ལགས་དང་སྤོ་ལགས་དང་རྨོ་ལགས་དང་ཨ་མ་ལགས་ཟེར་ཡ་དེ་ཚོ་ལབ་དུས་ཙང་ནས་ཡང་དེང་སང་ཡང་དེ་གཟབ་གཟབ་བྱས་ལབ་དགོས་འདུག་ལྷག་པར་དུ་དེ་གར་དེ་བུ་མོ་དེ་ཚོ་ལ་ཡང་ལབ་དུས་ཙང་ནས་ད་ཅིག་དེང་སང་དེ་རྒྱ་ནག་ཚོ་བ་ཅིག་མཛེས་མ་ནས་ཅིག་ལབ་དགོས་འདུག་བ། མཛེས་མ་ལགས། མཛེས་མ་ཟེར་ལབ་བཞག་ན་ནི་མི་གང་ག་ལོ་དགའ་ཐག་ཆོད། མཛེས་པོ་ཡོད་ན་མེད་ན་རེད་བ། མཛེས་པོ་ཡོད་ན་མེད་ན་མཛེས་མ་ཟེར་ལབ་ནས་པ་ འབོད་བཞག་ན་དེ་ནི་དཔེ་དགའ་ཐག་ཆོད་འགྲོ་གི་རེད། ཨ་ནི་ཟ་ཁང་དང་ཚོང་ཁང་དང་དེ་འདྲའི་ནང་ལོགས་ལ་འགྲོ་དུས་ཙང་ནས་མཛེས་མ་ལབ་དགོས་འདུག་བ། ཡང་དེ་འདྲའི་བྱས་ནས་ཁོ་མཛེས་མ་ཁོ་ཡི་ཞེ་དྲག་ཅིག་མཐོང་དུ་མེད་པ་ཆགས་འགྲོ་འདུག་གང་ག་ལ་མཛེས་མ་རྐྱང་རྐྱང་ཆགས་ན། བྱས་ནས་གང་ལྟར་དེ་ཁོ་དེ་འདྲའི་ཅིག་གི་ད་གུས་ཞབས་འདྲ་བོ་ཅིག་བསམ་པར་ད་མི་ད་ཕྱོགས་གཅིག་ནས་གུས་ཞབས་ཟེར་ཡ་དེ་དེ་རེད་འདུག་བ། མི་གཞན་དག་ལ་བསམ་བློ་གཏོང་ཡ་དེ་རེད་འདུག་བ། དོན་དག་རྡོག་རྡོག་དེ། སོ་སོ་གཅིག་པུ་སོ་སོའི་གི་འཚོ་བ་དང་སོ་སོའི་གི་ག་རེ་ཟེར་ཅིག་སྣང་ཚུལ་གཅིག་པུ་ལ་ཡ་གཙོ་བོ་མ་བྱས་པ་བྱས། མི་གཞན་དག་གི་ཚོར་སྣང་དང་མི་གཞན་དག་གི་ལ་ཡ་བསམ་བློ་མང་ཙམ་བཏང་པ་ཡིན་ན་ད་བཏང་མི་གུས་ཞབས་བྱས་ཏེ་གཙོ་བོ་དེ་རེད་འདུག་བ། མི་གཞན་དག་ལ་བསམ་བློ་མང་ཙམ་བཏང་ཡ། མི་གཞན་དག་གི་ཚོར་སྣང་ག་འདྲ་ཡོང་གི་ཡོད་པ་དེ་ལ་ཡ་བསམ་བློ་བཏང་ཡ་དེ་རེད་འདུག་བ། གུས་ཞབས་ཟེར་ཡ་དེ་རེད་འདུག་བ། དེ་འདྲ་ཡིན་དུས་ཙང་ནས་ད་ཁོ་རང་དེ་འདྲ་བྱས་པ་ཡིན་ན་མཚམས་མཚམས་གུས་ཞབས་བྱས་པ་ཡིན་ན་མི་གཞན་དག་ཅིག་དགའ་འགྲོ་གི་རེད་བསམ་བསམ་རོགས་ཅིག་དང་། མི་གཞན་དག་ལ་ཏོག་ཙམ་ཅིག་སྟབས་བདེ་པོ་ཡོང་གི་རེད་ཡོང་ཡ་ཅིག་ཡོད་པ་ཅིག་རེད་བ། ད་གུས་ཞབས་ཟེར་ཡ་དེ་གཙོ་བོ་དེ་འདྲ་ཞིག་རེད་འདུག་བ། ད་དེ་འདྲ་ཡིན་དུས་ཙང་ནས་ད་ལྟ་ཅིག་བླ་མ་མཁན་པོ་ལ་གུས་ཞབས་བྱས་ཟེར་ཡ་དེ་དེ་འདྲ་ཅིག་རེད་བ། ད་བླ་མ་མཁན་པོ་དེ་ཚོ་ཐུགས་མཉེས་ཡ་དང་ཁོ་རང་ཚོ་ཅིག་ཐུགས་སྟབས་བདེ་པོ་ཡོང་ཡ་དང་། ཁོ་རང་ཚོ་ལ་ཅིག་རྙོག་དྲ་མི་བཟོ་ཡ་དང་དེ་འདྲ་ཅིག་རེད་འདུག་བ། ད་གཞི་རྩ་འདྲ་པོ་དེ་དེ་འདྲ་ཅིག་རེད་འདུག་བ། འོ་ད་དེ་འདྲའི་གཞི་རྩ་དེ་འདྲའི་ཅིག་གི་ཐོག་ནས་བསམ་བློ་གཏོང་སྟངས་དེ་འདྲའི་ཅིག་གི་ཐོག་ནས་ང་ཚོས་བྱེད་དགོས་ཡ་ཅིག་རེད་འདུག་བ། མ་གཏོགས་ཡང་ཅིག་དེ་འདྲའི་གི་ཅིག་གནད་འགག་འདྲ་པོ་དེ་མ་ཤེས་པ་བྱས་ད་ག་ཅིག་གུས་ཞབས་བྱེད་ཡ་དང་ལུགས་སྲོལ་ཙམ་ཅིག་ཕྱིའི་རྣམ་པ་ཙམ་ཞིག་ཆགས་པ་ཡིན་ན་ཨ་ནི་ཞེ་དྲག་ཆོག་ས་གང་མི་འདུག་བ། ཕྱོགས་གཞན་དག་གུས་ཞབས་ཡོད་པ་དེ་ཡག་པོ་རེད། ཡིན་ན་ཡང་དེ་འདྲའི་གི་གནད་འགག་མ་ཤེས་པ་བྱས་ད་ག་ཕྱིའི་རྣམ་འགྱུར་ཙམ་ཅིག་སེམས་ལ་ཡ་དེ་འདྲའི་གི་ཚོར་སྣང་གང་མེད་པ་ཅིག་ཕྱིའི་རྣམ་འགྱུར་ཙམ་ཡིན་ན་ད་ཞེ་དྲག་ཞེ་དྲག་བྱ་མི་འདུག་བ། ཞེ་དྲག་ཞེ་དྲག་དགའ་ས་གང་མི་འདུག་བ། ཁོ་ཁ་ཤས་ཁ་ཤས་ཁོ་དངོས་གནས་དྲང་གནས་སྙིང་འདི་སེམས་གཏིང་ནས་གུས་ཞབས་ཡོད་མེད་ཟེར་ཡ་ཁོ་མཐོང་གི་འདུག་བ། ཁ་ཤས་ཀྱིས་ཅིག་གུས་ཞབས་ཡོད་མདོག་མདོག་བྱས་བྱས་ན་ཕར་ལྟ་དུས་ནས་ཁོས་ཅིག་གུས་ཞབས་བྱེད་སྟངས་འདི་ད་ག་སེ་ཅིག་ཁོ་འཁྲབ་བསྡད་མཁན་བཟོ་འདྲ་ཅིག་རེད་བ། དེ་སྐད་ཡན་ཆོད་ཅིག་ཡོད་རེད་བ། ང་ཚོ་སྐད་ཡན་ཆོད་ཀྱི་སྐད་ཆ་བཤད་ཟེར་ཡ་ཡོད་རེད་བ། ད་སྐད་ཡན་ཆོད་ཀྱི་ད་ཡིན་མདོག་མདོག་རེ་བྱ་བྱས་མ་གཏོགས་ཅིག་ཁོག་པའི་ནང་ལ་ད་ག་འདྲ་དྲན་གྱི་ཡོད་པ་དེ་ང་ཚོས་ག་ལ་གང་འཚམ་ཧ་གོ་ཐུབ་འདུག་བ། འོ་ད་དེའི་བཟོ་འདྲ་ཅིག་ཅིག་སེམས་གཏིང་ནས་དེ་ཚོར་བ་དེ་མེད་པ་ཅིག་ཡིན་ན་རྣམ་འགྱུར་དེ་ཡིན་མདོག་ཁ་པོ་བྱས་བསྡད་ནས་ཞེ་དྲག་ཆོག་ས་གང་མི་འདུག་བ། དེ་འདྲ་ཡིན་དུས་ད་གཙོ་བོ་གཙོ་བོ་དེ་སེམས་གཏིང་ནས་དད་གུས་ཡོད་པ་ཅིག་དད་གུས་ཡོད་པ་ནང་བཞིན་གྱི་ལུས་ངག་གི་རྣམ་འགྱུར་གྱི་ཐོག་ལ་ཡང་དེ་ཐོན་ཐུབ་པ་རེ་བྱུང་བ་ཡིན་མིན་ན་ཨ་ནི་དམིགས་བསལ་ཅིག་འདུག་བསམ་དྲན་འདུག་དེ་ཡང་སྔོན་མ་དེ་མི་བསྐྱོད་རྡོ་རྗེ་གི་གསུང་ཅིག་ནང་ངས་མཇལ་མྱོང་ཡོད། ང་རང་ཚོ་དད་པ་དང་མོས་གུས་ཟེར་ཡ་ཡོད་རེད་བ། དེའི་ཁྱད་པར་ཡོད་རེད་བ། དད་པ་ཟེར་ཡ་དེ་ནི་བསྟན་བཅོས་ཀྱི་ཐ་སྙད་རེད། གཞུང་དང་བསྟན་བཅོས་དེ་ཚོའི་ནང་ལོགས་ལ་ད་མང་ཡོང་བསྡད་ཡོད་རེད། མོས་གུས་ཟེར་ཡ་དེ་མན་ངག་གི་ཚིག་རེད། མན་ངག་གི་ཐ་སྙད་གསུངས་པ་རེད། ད་མན་ངག་གི་གཞུང་དེ་ཚོའི་ནང་ལོགས་ལ་ཡང་མང་པོ་ཡོང་བསྡད་ཡོད་རེད། ད་ནང་བཞིན་མོས་གུས་དེ་ལ་དམིགས་བསལ་ཅིག་ག་རེ་ཡོད་རེད་ཟེར་ན། ཁོ་རང་དད་པ་ལས་ལྷག་ག་རེ་ཅིག་ག་རེ་ཟེར་ན་མོས་པ་དང་གུས་པ་ཟེར་ཅིག་ཡོང་གི་འདུག་བ། མོས་པ་ཟེར་ཡ་དེ་ཁོ་དད་པ་དད་མོས་དད་པ་དང་མོས་པ་དེ་ལ་གོ་ཆོག་གི་རེད་བ། གུས་པ་ཟེར་ཡ་དེ་གིས་ག་རེ་ཐོན་ཐུབ་ཀྱི་རེད་ཟེར་ན་ལུས་ངག་གི་ནུས་པ་ཅིག་ཡོད་པ་ཅིག་ཐོན་ཐུབ་ཀྱི་འདུག་བ། སེམས་ལ་ཡང་མོས་པ་ཡོད་པ་ཙམ་དུ་མ་ཟད་པའི་དེ་ལུས་ངག་གི་ཅིག་ག་རེ་དད་པའི་གི་སྟོབས་དེ་གིས་ཨ་ནི་ལུས་ངག་གི་རྩོལ་བ་ཡང་འདྲེན་ཐུབ་པ་འདྲ་པོ་ཅིག་དེ་འདྲ་ཅིག་ཡོད་པ་ཅིག་མཚོན་ཐུབ་ཀྱི་འདུག་བ། གུས་པ་ཟེར་ཡ་དེ་གིས། བྱས་ཙང་ཁོ་ཏོག་ཙམ་མོས་གུས་ཟེར་ཡ་དེ་དད་པ་ལས་ལྷག་ག་འདྲ་པོ་ཅིག་ཁོ་དད་པ་དེ་གཙོ་བོ་དེ་སེམས་ཟེར་བ་རེད་པ། སེམས་ཀྱི་ཁོ་རང་རྣམ་འགྱུར་ཅིག་རེད། ད་ཡིན་ན་དེ་སེམས་ལ་ཡང་ཉར་ཅིག་མ་བསྡད་པ་བྱས་ཅིག་དེ་ལུས་ངག་གི་རྣམ་འགྱུར་ཐོག་ལ་ཐོན་ཐུབ་པ་ཅིག་དང་དེ་ཡང་སྟོབས་ཆེན་པོ་ནུས་པ་ཆེན་པོ་ཅིག་ཐོན་ཐུབ་པ་རེ་བྱུང་བ་ཡིན་མིན་ན་ཨ་ནི་མོས་གུས་ཟེར་ཡ་དེ་ཡོང་བསྡད་འདུག་བ། དེ་ང་རང་རྗེ་བཙུན་མི་ལ་རས་པའི་རྣམ་ཐར་ཐོག་ནས་ང་ཚོས་གསལ་པོ་ཞིག་མཐོང་ཐུབ་འདུག་བ། རྗེ་བཙུན་མི་ལ་རས་པ་དེ་ཁོ་ལྷོ་བྲག་མར་པ་ལ་ཡ་དད་པ་ཡོད་པ་ཙམ་རེད་བྱས་བྱས་ཅིག་ཁོ་ཡིད་ཆེས་ང་ཚོས་མི་གཞན་དག་གི་ཕར་ཡིད་ཆེས་བྱས་ནས་ག་རེ་རེད་དེ་འདྲ་རེད་བྱས་བྱས་ལབ་བཞག་པ་ཙམ་མ་ཡིན་པ་ཁོ་རང་གི་ལུས་ངག་གི་རྣམ་འགྱུར་ཐོག་ལ་ལྷོ་བྲག་མར་པ་ལ་དད་པ་མོས་གུས་ག་ཚོད་ཡོད་པ་དེ་དཔེ་མངོན་གསལ་དོད་པོ་བྱས་ནས་མཐོང་ཐུབ་ཡག་ཅིག་དང་དཔེ་ལུས་ངག་གི་རྣམ་འགྱུར་ཐོག་ལ་ཡང་ཆ་ཚང་ལོ་ང་ཚོས་ཀྱི་གསལ་གསལ་ཐིང་ཐིང་ཧ་གོ་ཐུབ་ཡག་ཅིག་འདུག་བ། འོ་ད་དེ་ལ་མོས་གུས་ཟེར་ལབ་དགོས་རེད། བྱས་ཙང་མོས་གུས་ཆེན་པོ་ཡོད་པ་ཡིན་ན་རང་བཞིན་གྱིས་ཁོ་རང་ལུས་ངག་གི་རྣམ་འགྱུར་ཐོག་ལ་ཡང་དེའི་གི་ཤུགས་དེའི་གི་ནུས་པ་འདྲ་པོ་དེ་ཆ་ཚང་ཅིག་ང་ཚོས་མཐོང་ཐུབ་ཀྱི་འདུག་བ། བྱས་ཙང་མོས་གུས་ཆེན་པོ་ཡོད་པ་ཡིན་ན་རང་བཞིན་གྱིས་བླ་མ་ལ་ཡང་གུས་པ་ཡོད་པ། བླ་མ་ལ་སྲི་ཞུ་ཡོད་པ། བཀུར་སྟི་ཡོད་པ་ཁོ་རང་བཞིན་གྱིས་ཡོང་ཐུབ་ཡག་ཅིག་རེད་འདུག་བ། ད་དད་པ་ཡོད་པ་ཡིན་ན་ཏན་ཏན་ཞེ་དྲག་ཡོད་མ་རེད། ད་ཁོ་སེམས་འདི་དགའ་ཡ། དཔེར་ན་ཅིག་དང་བའི་དད་པ་ཟེར་ཡ་དེ་ཅིག་སེམས་དགའ་ཡང་འདྲ་པོ་ཅིག་སེམས་སྐྱིད་སྐྱིད་ལྷང་ལྷང་འདྲ་པོ་བྱུང་བ་ཡིན་ནའི་ད་དེ་ག་ལ་གང་འཚམ་རེད། དད་པ་རེད་ཟེར་ལབ་པ་ཡིན་ན་འགྲིག་གི་འདུག་བ། ད་ དེ་འདྲ་ཞིག་རེད་འདུག་བ། ལགས་སོ། དེ་རིང་འདི་ག་ཚོད་མཚམས་བཞག་པ་ཡིན་ནོ།